སྤྱི་ཚོགས་ལས་འགུལ་གང་ཡང་བྱེད་མ་ཐུབ་ན་གང་ཡང་ཕན་གི་མ་རེད། ཉི་མ་གཅིག་ངོ་སོ་ཁ་ནས་མཛུབ་མོ་བཙུགས་དགོས་ལས་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དང་མ་བཞུགས་མི་མང་ལ་རག་ལས་ཀྱི་རེད་ད། དེ་ལྟར་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་གི་ཐུགས་སེམས་གནང་དགོས་ཡག་དུས་ཚོད་སླེབས་བསྡད་ཡོད་རེད། ད་ལྟ་གྲོས་ཚོགས་ནང་ཡོང་མཁན། ན་བཟའ་དམར་པོ་གྱོན་མཁན་དེ་ཚོ་ག་རེ་གནང་གི་འདུག་ཨོ་ང་ཚོ་དུས་ཚོད་ད་དགོས་ཡ་མི་འདུག་ཟེར་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་མ་ཟད་དོ། གཞན་ང་ཚོ་གང་ཡང་ཞུ་དགོས་ཡ་ཡོད་མ་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་དམངས་གཙོ་ལུགས་དང་མཐུན་པའི་སྒྲིག་འཛུགས་དུ་གཏུག་བྱེད་མི་དེ། ཆ་ལག་ཡན་ལག་དང་མཐུན་པ་གཏུག་བྱེད་མི་དེ་རང་འཇགས་གནས་ཐུབ་ནས་འགྲིག་གི་ཡོད་རེད། ད་དེའི་དགོངས་པ་བཅག་ནས་ལོ་གསུམ་ཙམ་ཅིག་ལ་སློང་ཐུབ་ཡོད་མ་རེད། ད་གཞི་ནས་ཚུན་ཆད་བར་དེ་སློང་ཐུབ་པ་རེད། ད་དེ་སློང་ཐུབ་པ་ཙམ་ཞིག་རེད་མ་ཟད་དུ་ཚུན་ཆད་བར་ལ་ལག་བསྟར་བྱེད་ཡག་གི་ཁྲིམས་ཀྱི་འགྲོ་ལུགས་ཚང་མ་བཅའ་ཁྲིམས་ནང་ཡོད་པ་དེའི་ཆེ་བ་གསུང་མོ་དྲག་ཏུ་སེང་གེ་ཚང་མ་མེད་པ་བཟོས་བཞིན་ཡོད་རེད། ད་ལྟ་བོད་མི་མང་ཚང་མ་ཨ་མཆོག་ཡག་པོ་ཉོས་མ་གཏོགས་ང་ཚོ་སྐྱབས་བཅོལ་ལ་ཡོང་མཁན་མི་མང་ཉོས་མ་གཏོགས་ཁྲིམས་ལ་ལག་པ་བསྡམས་བཞིན་ཡོད་རེད། ད་ཁྲིམས་ལ་དོགས་ཟོན་མེད་ཟེར་ན་ཁྲིམས་ཀྱི་ཐག་གཅོད་བྱེད་ཐུབ་མ་རེད། པད་མ་འབྱུང་གནས་དང་ཨ་ཙརྱ་ཡེ་ཤེས་ཕུན་ཚོགས་དང་། ཨ་ནི་དེ་ད་སོང་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་དང་ཁོ་ཚོ་མེད་པ་བཟོ་རྒྱུ་རེད་འདུག་ཨ། དེ་ཚོ་ཡར་སློང་མ་ཐུབ་ན་ཁྲིམས་ལ་གང་ཡང་བྱེད་ཡ་མེད་པ། ད་ལྟ་ཁྲིམས་སྒྲིག་དེ་ཐོག་ནས་སྤྱི་དམངས་གཏུག་བཤེར་གྱི་ཐོག་ལ་ཟླ་གསར་པ་ཞིག་བཟོ་བཞིན་འདུག་ཨ། བཀའ་སྤྱི་གཉིས་དེ་ནང་ལ་ཟླ་བ་8ཕྱིན་སོང་ན་དེ་ཁྲིམས་གཏུག་བྱེད་མ་ཐུབ་ལབ་ན་མི་མང་དཀྱུས་མ་ཁྲིམས་ཁོ་རང་གཏུག་ཐུབ་ཡ་རེད་མི་འདུག་ཨོ་ཁེ། བཀྲ་ཤིས་བདེ་ལེགས་མི་མང་། སོ། ད་ལྟ་འདི་པཱ་ལགས་འཇམ་དབྱངས་རེད། པཱ་ལགས་འཇམ་དབྱངས་ཀྱིས་ལབ་ཀྱི་འདུག་ཨ། ཁྲིམས་ལ་གཏུག་ཡ་མེད་པ་བཟོས་ཚར་བཞག་ལབ་ཀྱི་འདུག་ཨ། ཁོ་རང་ཚོ་ཁེ་ཏིང་ཁེ་དྲག་ནི་མ་རེད་ད། འདི་ཨ་ཙརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་འདི་ཁེ་ཏིང་ཁེ་དྲག་ནས་ཨ་ནི་ཁྲིམས་ལ་སྡུག་ཅག་བཟོས་པའི་སྐད་ཆ་མ་རེད། ཁོ་ཚོ་ག་འདྲ་རེད་ལབ་ན་ཕ་གིའི་ནང་ལ་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་འཁོར་ནས་ལོ་མང་པོ་ཅིག་མི་ཚེ་གང་ཕ་གི་ལ་སྐྱེལ། ཨ་ནི་ཁོ་རང་ཚོ་གི་དེ་ཁྲིམས་དང་སྒྲིག་གཞི་ག་འདྲ་ཡིན་དང་མེད་ཀྱི་ཧ་གོ་ནས་དེ་གི་སྒང་ལ་ཁོ་རང་ཚོ་གི་ངན་པ་བྱེད་དགོས་ཀྱི་འདུག་ན་ག་འདྲས་བྱེད་དགོས་ཀྱི་འདུག་ལབ་ནས་ཁོ་རང་ཚོ་མི་ལ་ཁྲིམས་ཚ་རྒྱུ་རེད། པད་མ་འབྱུང་གནས་དང་ཨ་ཙརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་མི་དེ་ཚོ་མི་དེ། ཕྱི་ལོགས་ཀྱི་ཆབ་སྲིད་ནག་པོ་ལ་ཁྲིམས་ཚ་རྒྱུ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་ཆབ་སྲིད་ལབ་དུས་སྒང་ལ་ཨ་ནི་པད་ཁོ་ར་རྒྱ་མི་ལ་རྐྱང་རྐྱང་ལྟ་གི་འདུག་ཨ། རྒྱ་མི་ལ་རྒྱ་མི་ང་ཚོ་དགྲ་རེད། དེ་ཡིན་ག་རེད། ཡིན་ནའི་རྒྱ་མི་གིས་དེ་འདྲའི་དགྲ་བྱེད་ནས་ཚང་མ་བྱེད་ཐུབ་ཀྱི་ཡོད་རེད་པས་ལབ་ན་རྒྱ་མི་གིས་གཅིག་པུ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བར་ལ་ང་རང་ཚོ་གི་གྲོགས་པོ་ཡིན་མདོག་མདོག་བྱས་ནས་ཨ་ནི་ཡག་པོ་བྱས་ཡིན་མདོག་མདོག་བྱས་ནས་ཨ་ནི་དགྲ་བསགས་མཁན་དེ་འདྲའི་མང་པོ་ཡོད་རེད། དེ་ཡིན་དུས་སྒང་ལ་ངས་ནམ་ཞག་རྒྱུན་དུ་ནས་ལབ་ཡ་དེ། དགྲ་དེ་སུས་བྱེད་ཐུབ་ཀྱི་རེད་ལབ་ན་དགྲ་དེ་ཁྱེད་རང་གི་ཉེ་པོ་གིས་བྱེད་ཐུབ་ཀྱི་རེད་མ་གཏོགས་ཐག་རིང་པོ་ཡོད་རྒྱུ་དང་སྐད་ཆ་ཁོ་རང་ཁ་མ་གྲགས་མཁན་དེ་ཚོ་གིས་དགྲ་བྱེད་ཕོད་ཀྱི་མ་རེད། ཁོ་ཚོ་ག་རེ་རེད་ལབ་ན་རྨོངས་དད་རེད། ཐག་རིང་པོ་ཡོད་མཁན་དེ་ཚོ་རྨོངས་དད་རེད། ཧ་གོ་ར་གོ་གི་ཡོད་མ་རེད། སྐད་ཆ་མགོ་ཚོས་ཀྱི་ཡོད་མ་རེད། མགོ་ཚོས་སྙིང་བྲོ་གི་ཡོད་མ་རེད། ཌའི་ལོག་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁོ་ཚོ་རྨོངས་དད་རེད། ཡིན་ནའི་སྐད་ཆ་མགོ་ཚོས་མཁན་དེ་གིས་ཨ་ནི་ཁོ་རང་ཚོ་ལ་སྟབས་བདེ་ཡ་ཅིག་ག་འདྲས་ཆགས་ཀྱི་འདུག་ལབ་ནས་དེ་གི་བརྒྱུད་ནས་དགྲ་བྱེད་ཀྱི་རེད་ལབ་ནས་ངས་ལབ་ཡིན། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པའི་དེ་ཚོ་གི་མང་ཆེ་གི་དྲང་བདེན་ལ་རྒྱབ་སྐྱོར་ཡོད་ལབ་ཀྱི་ཡོད་རེད། དྲང་བདེན་རྩོད་ནི་དྲང་བདེན་ཅིག་ཡོད་རེད་པས། དྲང་བདེན་རྩོད་ནི་དྲང་བདེན་དེ་ཡོད་པ་ཡིན་ན་ཞེ་དྲག་ཐག་རིང་པོ་ལྟ་དགོས་མ་རེད། ང་ཚོ་འདི་འདས་པའི་ལོ་4འདི་ནང་ལོགས་ལ་དྲང་བདེན་དཔེ་མང་པོ་རྩོད་པ་རེད། ཡིན་ནའི་དྲང་བདེན་རག་སོང་བས། ཁ་ཤས་ལ་ང་རྩ་ནས་དྲང་བདེན་དགོས་ཡོད། ང་རྩ་ནས་དཔང་རྟགས་ཡིན་ན་ཅིག་དགོས་ཡོད་ལབ་ནས་ངས་དྲང་བདེན་དང་དཔང་རྟགས་གང་ག་སྤུངས་ཡིན། ཁྱེད་རང་ཚོ་ག་ཚོད་ལ་དྲང་བདེན་དང་དཔང་རྟགས་མགོ་ཚོས་སོང་རག་སོང་། ངས་དྲི་བ་ཡིན། རེད་བ། ཡིན་ནའི་དེ་འདྲའི་གང་ག་ཧ་མ་གོ་བཞིན་དུ་ད་དུང་ཡིན་ནའི་ཅིག་བྱེད་ཀྱི་འདུག་ལབ་ན་འདི་ཆབ་སྲིད་ནག་པོ་རང་རེད། ངས་ཉི་མ་དང་པོ་ནས་ལབ་ཡིན། མི་མང་ཁྱེད་རང་ཚོ་དྲན་གྱི་འདུག་བས། ངས་ཐེངས་གཅིག་Exile Voice ནང་ལ་Emergency ལབ་ནས་ལའིབ་ཅིག་འགྲོ་ཡིན། སྤྱི་ཟླ་3པ་ཏ་རིག་27་28དེ་བ་ལ། ད་དེ་རིང་ཉིན་མོ། ད་དེ་རིང་གི་ཉིན་མོ་ལ་ང་ཚོ་Facebook ལ་ལྟ་ག་འགྲོ་བ་ཡིན་ན་དེ་ལའིབ་དེ་མཐོང་ཡ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་Exile Voice གི་སྡིངས་ཆ་དེ་བསུབ་ཚར་དུས་སྒང་ལ་དེ་མཐོང་ཡ་ཡོད་མ་རེད། དེ་དུས་སྒང་ལ་ངས་ག་རེ་ལབ་ཡིན་ལབ་པ་ཡིན་ན་དེ་CNN དང་ཁོ་རང་CNN ས་དེ་ག་ལབ་དགོས་རེད། CBN News གིས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཁེ་ན་ཌ་དང་ཨ་རི་དང་འདི་ཕྱོགས་དེ་བ་ནི་ཨ་ནི་རྒྱ་མི་གིས་ག་ལབ་དགོས་རེད། སོ་པ་བཏང་བཞག་ཨ་ནི་དེ་ནས་རྒྱ་མི་གིས་སོ་པ་བཏང་ཡོང་དུས་སྒང་ལ་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། སྤྱི་ཚོགས་མང་པོ་ཅིག་ནང་ལོགས་ལ་རྒྱ་མི་གིས་ཨ་ནི་སོ་པ་དང་ཨ་ནི་རྐང་བཙུགས་ནས་ང་རང་ཚོ་དཀྲུག་ཤིང་རྒྱབ་ཡ་བཏང་བཞག་ལབ་ངས་ལབ་ཡོད། ད་ང་ཚོ་བསྡད་མ་ཚུགས་ན་ཨ་ནི་ཨེ་འདྲ་ཡོང་གི་རེད་ལབ་ཞིག་འདུག་དེ་ད་ག་རང་རེད། ད་རྒྱ་མི་ཡ་བསྡད་ཚུགས་ཀྱི་ཡོད་མ་རེད་ཕྱོགས་གཅིག་ནས། ཡིན་ནའི་ཕྱོགས་གཅིག་ནས་གཞན་པ་གིས་འདི་ནང་ལོགས་ལ་རྐང་བཙུགས་ནས་རྙོག་དྲ་བཙོང་གི་ཡོད་རེད་ད། དེ་ག་འདྲས་རེད་ལབ་པ་ཡིན་ན། ད་ས་རྒྱུས་རྡོ་རྒྱུས་བྱས་དྲགས་ན་ཨ་ནི་ཤི་ཡ་མ་གཏོགས་ལྷག་ཡོད་མ་རེད་ལབ་ཀྱི་འདུག་བ། ད་ག་རང་རེད། ག་ལབ་ན། ད་ ཕྱོགས་གཅིག་ནས་རྒྱ་མིས་ང་ཚོ་ལ་དགྲ་བྱེད་ཀྱི་ཡོད་རེད། འཛམ་བུ་གླིང་ལ་དགྲ་བྱེད་ཀྱི་ཡོད་རེད། ག་བ་ག་བ་ལ་བྱེད་ཀྱི་ཡོད་རེད། ཀོ་བིད་དེ་རྒྱ་ནག་ནས་བཏོན་ཡིན་ལབ་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཀོ་བིད་དེ་རྒྱ་ནག་ནས་བཏོན་ཀྱོག་མ་རེད། ཀོ་བིད་དེ་གཞན་པ་ཨ་རི་གི་ས་ཆ་གཅིག་ནས་བཏོན་ཀྱོག་རེད། ཨ་ནི་ཕ་དང་པོ་སྦྱང་དུས་སྒང་ལ་ཨ་རི་གི་ས་ཆ་གཅིག་ནས་སྦྱང་ཀྱོག་རེད། དེ་འདྲས་དེ་འདྲས་དེ་འདྲས་ལབ་ཀྱི་ཡོད་རེད། ད་གང་ལྟར་མེད། ཁྱེད་རང་ཚོ་རྩ་ཤེས་དང་རོ། ད་གང་ལྟར་མེད། ཁ་དེ་གང་ག་རྒྱ་མི་ལ་བཙུགས། ཨ་ནི་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་རྙོག་གླེང་བསླང་གི་ཡོད་རེད་ར། ཨ་ནི་ང་ཚོ་ནམ་ཞག་རྒྱུན་དུ་ནི་དབུ་མའི་ལམ་གྱི་ལམ་ཁ་ནི་ང་ཚོ་ཌའི་ལོག་བྱེད་ཀྱི་ཡིན་ལབ་ཡ་གི་སྐད་ཆ་དེ་བཤད་ས་མེད་པ་ཅིག་རྐང་བཙུགས་བཟོ་གི་ཡོད་རེད། མི་ཕར་ཕྱོགས་དེ་ལ་ང་ཚོ་གི་སྐད་ཆ་བཤད་པ་ཡིན་ན་ཕར་ཕྱོགས་ཀྱི་ཨམ་ཅོག་དེ་གྲ་སྒྲིག་བྱེད་དགོས་རེད་བ། ཨམ་ཅོག་དེ་གྲ་སྒྲིག་བྱེད་ཡ་ལ་སྐད་བཏང་དགོས་ཀྱི་ཡོད་རེད། སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། དེ་བཤད་དགོས་ར་བཅུག་གི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ། སྐད་ཆ་ག་ཚོད་བཤད་མ་བཤད་ཡོད་མ་རེད། ད་པཱ་ལགས་འཇམ་དབྱངས་ཀྱིས་དེ་བི་ཌི་ཡོ་ནང་ལབ་ཀྱི་འདུག་ད་གྲོས་ཚོགས་དེ་ཏོག་ཙམ་སྔོན་མ་ཙམ་ཞིག་ཡག་པོ་ཕྱིན་འདུག་ཡག་པོ་ག་རེ་ཕྱིན་འདུག་དྲང་པོ་བཤད་ད། ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད། ད་ལྟ་བར་དུ་ངས་སྤྱི་ཚོགས་ནང་ལོགས་ལ་ག་རེ་བཤད་བསྡད་ཀྱི་ཡོད་ར། དེ་གང་ཟག་ཁོང་ཚོ་གྲོས་ཚོགས་ནང་ལོགས་ལ་ཉ་ལི་སྒྲོལ་དཀར་ནས་བྱས་ནས། ཨ་ནི་ཀ་དྲག་དངོས་གྲུབ་ནས་བྱས་ནས། ཨ་ནི་ཨ་ཀྲུག་ཚེ་བརྟན་ནས། གའོ་ཧྥེང་ཏེ་ནས། ཀུན་དགའ་བསོད་སྟོབས་ནས་ཁོ་རང་ཚོ་གིས་བཤད་བསྡད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་གང་ག་ཡིན་ཚར་བའི་རྗེས་ལ་ང་རང་ཚོ་སོ་སོ་གི་བསམ་བློ་བཏང་ཡ་རེད། ད་རིང་ཀུན་དགའ་བསོད་སྟོབས་ཀྱིས་གྲོས་ཚོགས་ནང་ལོགས་ལ་ངས་ལབ་ཡ་དེ། ངས་ནམ་ཞག་རྒྱུན་དུ་ནི་དེ་ནས་མ་ཨ་ཝེར་ནེ་སི་སྤྲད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 ། ངས་སྡིངས་ཆ་དེ་བསུབ། ཁོ་རང་ཚོ་གི་དེ་སྐད་ཆ་དེ་གང་ག་ཡར་བཏོན། ད་ཁོ་རང་ཚོ་ཡག་པོ་ཡིན་པའི་སྐད་ཆ་སྟོན་གྱི་ཡོད་རེད། ད་ག་རང་རེད། ངས་ཉི་མ་དང་པོ། ད་ག་རང་རེད། ངས་ཉི་མ་དང་པོ་ནས་ལབ་ཡིན་པ། ང་ཚོ་ཡར་འགྲོ་གི་ཡིན་ལབ་ན་ཁོ་ཚོ་མར་འགྲོ་གི་ཡིན་ལབ་མཁན་དྲང་གི་རེད། ཁོ་ཚོ་མི་མ་རེད། ཁོ་ཚོ་ང་ཚོ་མཉམ་དུ་མཉམ་དུ་འགྲོ་ཐུབ་མཁན་གྱི་མི་ཁོ་རང་མ་རེད། དེ་ག་རེ་བྱས་ནས་རེད་ལབ་ན། དེ་རྐང་བཙུགས་བྱེད་དགོས། རྐང་བཙུགས་བྱེད་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཁོ་རང་ཚོ་ལ་དེ་བྱེད་དགོས་ཡ་གི་རྒྱུ་མཚན་ཡོད་རེད། མི་མང་། བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ཆབ་སྲིད་ནག་པོ་རེད། ད་ཆབ་སྲིད་ནག་པོ་ག་རེ་རེད་ལབ་པ་ཡིན་ན། ཁོ་རང་ཚོ་གི་ངོས་ནས་ཁོ་རང་ཚོ་དྲན་པའི་སྐད་ཆ་རེད་དེ། ཡིན་ན་ཡང་། གཞན་པ། ཕྱིར་འཛམ་བུ་གླིང་ད་ང་ཚོ་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་འདུག་དེ་གི་བརྒྱུད་ནས་དེ་ཆབ་སྲིད་ནག་པོ་རེད། དེ་གི་བརྒྱུད་ནས་དེ་ཆབ་སྲིད་ནག་པོ་ཡིན་དུས་སྒང་ལ། ད་གྲོས་ཚོགས་ནང་ལོགས་ལ། ད་ངས་ད་རིང་གྲོས་ཚོགས་ནང་ལོགས་ཀྱི་སྐད་ཆ་ཏོག་ཙམ་བཤད། གྲོས་ཚོགས་ནང་ལོགས་ལ་ད་ལྟ་ཀུན་དགའ་བསོད་སྟོབས་ཀྱིས་ལབ་བསྡད་ཀྱི་འདུག་ཨ། དེ་ཡུ་ཊུབ་པར་ཚོ་ལ་ཁ་བཀག་ཡ་ཡོད་མ་རེད་པས་ལབ་ཀྱི་འདུག་ཨ། ཁ་བཀག་ཡ་ཡོད་ན་ཁྱོད་རང་རྒྱ་རི་སྒྲོལ་མ་ལ་གཅིག་པོ་སྒུག་དགོས་མ་རེད། བཀའ་ཤག་ལ་གཅིག་པོ་སྒུག་དགོས་མ་རེད། ཁྱོད་རང་རང་རང་གཉིས་གཉིས་ཀྱིས་ཁ་ནས་བཤད་ཐུབ་ཀྱི་རེད། ཁྱོད་རང་ཡུལ་སྐོར་སྤྲོ་འཆམ་འདི་ག་བྱས་ཡིན་པ། དེ་བྱེད་ཤོག་བར་ལ་ཁྱོད་རང་གིས་འདི་སྒང་ནས་སྐད་ཆ་གཅིག་ཀྱང་བཤད་ཡིན་པས། འདི་ལ་ག་རེ་ལབ་དགོས་ལབ་ན་འགན་མ་འཁུར་བ་ལབ་དགོས་རེད། ཧ་གོ་ཡ། སྤྱི་འཐུས་ཁ་སྐམ་པོ་གི་མིང་གཅིག་པོ་རེད་མ་གཏོགས། ཁྱོད་རང་ཚོ་ཡུལ་སྐོར་སྤྲོ་འཆམ་བྱེད་ཡ་གི་སྡིངས་ཆ་ཅིག་བཟོས་ནས་བསྡད་ཡོད་རེད་མ་གཏོགས། ཁྱོད་རང་ཚོ་ཆབ་སྲིད་ནག་པོ་སྤེལ་ཡ་ལ་ཁྱོད་རང་ཚོ་ཕན་ཐོགས་ཡོད་རེད། མི་གི་ལྐོག་ཟ་རུལ་སུངས་དེ་ཁྱོད་རང་ཚོ་གིས་བྱས་བསྡད་ཡིན་ཙང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་སྐད་ཆ་དེ་ཚོ་སླེབས་ཀྱི་ཡོད་མ་རེད་མ་གཏོགས། ངས་ནམ་ཞག་རྒྱུན་དུ་ནས་འདི་ནས་མ། ཡུ་ཊུབ་པར་ཚོ་ཁ་བཙུམ། ཡུ་ཊུབ་པར་ཚོ་འགྲིག་གི་མི་འདུག་རྒྱ་རི་སྒྲོལ་མ་གོ་གི་འདུག་པས་ལབ་ནས་ངས་ལབ་ཡ་དེ། ངས་རྒྱ་རི་སྒྲོལ་མ་ལ་གཅིག་པོ་མ་རེད་བ། ཁྱོད་རང་ཡང་གྲོས་ཚོགས་ནང་གི་མི་ནག་ཅིག་ཆགས་ཀྱི་ཡོད་རེད། ཆབ་སྲིད་བཟོ་མཁན་ཅིག་ཆགས་ཀྱི་ཡོད་རེད། ཕ་གིར་གྲོས་ཚོགས་ནང་ལ་བསྡད་ནས་ཆབ་སྲིད་བཟོ་ཐུབ་ཀྱི་མི་འདུག་ན། སྐམ་སེ་སྐམ་ཡུལ་སྐོར་སྤྲོ་འཆམ་བྱེད་དུས་སྒང་ལ། ཡུལ་སྐོར་སྤྲོ་འཆམ་སྒང་ལ་ཁྱོད་རང་གིས་ལབ་དགོས་རེད་བ། ཡུ་ཊུབ་པར་ཚོ་བཙུགས་ཀྱི་སྡོད་ཨ་ལབ་ནས། ཕན་གྱི་འདུག་དང་གནོད་ཀྱི་འདུག་ཁྱོད་རང་གིས་ཧ་གོ་གི་འདུག་བ། ཧ་གོ་ཚར་བ་རྗེས་ལ་ཁྱེད་རང་གིས་ལབ་དགོས་ཀྱི་རེད་བ། འདི་བུ་མོ་སྦལ་སྟོང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱོད་རང་མོ་གི་ཨ་མ་དེ་ཁྱོད་རང་གི་མ་ཚབ་ཡིན་ན་ཅིག་ཡིན་ལབ་ཀྱི་འདུག་བ། ད་ཁྱོད་རང་གི་མ་ཚབ་ཡིན་ན་ཡིན། ག་རེ་ཡིན་ན་ཡིན། ཁྱོད་རང་ཚོ་སོ་སོ་ནང་གི་མི་འདྲ་བོ་ཅིག་ཡིན་བསམ་གྱི་ཡོད་རེད་བ། སོ་སོ་ནང་གི་མི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ལ་ཡང་ཁྱེད་རང་གིས་སྐད་ཆ་བཤད་ནས་གོ་ཡ་བླུག་ཐུབ་ཀྱི་རེད་བ། ད་རིང་ཡིན་ནའི་མོ་སྐྱེ་དམན་ལོ་50་མ་ཟིན་གྱི་སྐྱེ་དམན་དེ་ཕ་དེ་སྤུ་གུ་ལོ་ཆུང་བ་དེ་ཚོ་ལ་བརྙས་བཅོས་བཤད་འགྲོ་གི་འདུག་བ། སྤུ་གུ་ལོ་ཆུང་བ་གི་པར་དེ་ཚོ་བཀྲམ་ནས་འགྲོ་གི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་ཀ་སྡུག་རུས་ངན་ཚད་དེ་མོ་རང་གིས་བྱས། ད་དུང་མི་སྤུ་གུ་གི་པར་དེ་ཚོ་གང་ག་སྤྱི་ཚོགས་ནང་ལ་བཀྲམ་ནས་འགྲོ་གི་ཡོད་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲས་ཀྱི་ཁྱོད་རང་གི་ཡུ་ཊུབ་པར་དེ་ཚོ་ལ། ཕན་ཐོགས་ཀྱི་མི་འདུག་ན་ཕན་ཐོགས་ཀྱི་མི་འདུག་ལབ་ནས་ཁྱོད་རང་གིས་ཁ་གདངས་ནས་ལབ་ཐུབ་ཀྱི་རེད་བ། ལབ་མ་སོང་ཨ། ཁྱོད་རང་ཕར་བཞག་དང་། ཁྱོད་རང་ཚོ་མཉམ་དུ་གྲོས་ཚོགས་ནང་ལ་སྤྱི་འཐུས་45་ཡོད་ལབ་ཀྱི་ཡོད་རེད། སྤྱི་འཐུས་45་ནི་ཁྱོད་རང་ཚོ་མང་ཉུང་ལ་བལྟ་བ་ཡིན་ན་ཁྱོད་རང་ཚོ་23་འདུག་བ། 23་ཝར་སེས་22་ཆགས་འདུག་བ། ལབ་ན་ཁྱོད་རང་ཚོ་རོ་མང་ང་འདུག་བ། དེ་རོ་མང་ང་དེ་ཚོ་གིས་ཀོ་ཡུལ་སྐོར་སྤྲོ་འཆམ་འགྲོ་སྟངས་རེ་རེ་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་ལབ་ཐུབ་ཀྱི་མི་འདུག་བས་ཁྱོད་རང་ཚོ། དེ་གང་ག་བཀའ་ཤག་ལ་སྒུག་བསྡད་དགོས་ཡ་ཞིག་རེད་བས། འདི་ལས་ཀ་ངའི་རེད་དང་ཁྱོད་རེད་ལབ་བསྡད་བསྡད་རེད་བས། འདི་འདྲའི་ཅིག་གིས་ཨ་ནི་བོད་རྩ་དོན་སྒང་ལ་རང་བཙན་རྩོད་ས་རེད་བས། བོད་རྩ་དོན་སྒང་ལ་ང་རང་ཚོ་གི་བོད་མི་རིགས་ལ་ཤ་ཚ་བྱེད་ས་རེད་བས། སྙིང་རྗེ་བྱེད་ས་རེད་བས། སྐད་ཆ་འདི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་གྲོས་ཚོགས་དེ་ནང་ལོགས་ལ་ཉི་མ་དང་པོ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་དགུང་ལོ་90་ཟིན་པའི་གི་སྐུ་མདུན་གྱི་སྒང་ལ་ཨ་མ་གཅིག་ལས་གཅིག་སྙན་པ། གཅིག་ལས་གཅིག་ཞིམ་པ། གཅིག་ལས་གཅིག་ག་ལབ་དགོས་རེད། འདྲ་ཆགས་པོ་དོན་མེད་ཀྱི་སྐད་ཆ། བསྟོད་ར་བཏང་པའི་གི་སྐད་ཆ། རྒྱལ་བ་རིན་པོ་ཆེ་ལགས་ལ་བསྟོད་ར་འགྲོ་གི་ཡོད་མ་རེད། ཧ་ ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་ལ་བསྟོད་ར་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དྲང་པོ་ཡིན་པ་དེ་ཕབ་ཐུབ་ན་ཕབ་ལབ་ལབ་ཀྱི་ཡོད་རེད། ཧ་གོ་གི་ཡོད་ཨ། སྐད་ཆ་དྲང་པོ་བཤད། མི་ལ་ཡག་པོ་བྱེད། ལས་ཀ་བྱ་བ་ཡག་པོ་བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་ཕན་ཐོགས་ཐུབ་ཀྱི་མི་འདུག་ན་གནོད་མ་སྐྱེལ་ལབ་ནས་གསུང་གི་ཡོད་རེད། ག་ཚོད་གོ་གོ་གི་ཡོད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་བཏང་ག་བྱས་པ་རེད་མ་གཏོགས། འདི་དངོས་གནས་རྒྱལ་བ་རིན་པོ་ཆེ་ལགས་ལ་དགུང་ལོ་90་ཟིན་པའི་གི་སྐུ་མདུན་ལ་དངོས་གནས་ཐུགས་རྗེ་ལེགས་འབུལ་དང་མཉམ་དུ་བཀའ་དྲིན་རྗེས་དྲན་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ཁྱེད་རང་ཚོ་དགའ་ཤ་གཏམ་གྱི་ཐོག་མདའ་ཟེར་མཁན་འདི་དགོངས་དག་ཞུ། ནུ་མེད་ལ་བཏང་། ཧ་གོ་སོང་ཨ། འདི་བཏང་ཐུབ་ཀྱི་ཡོད་ན་བཏང་། འདི་བཏང་ཐུབ་ཀྱི་མེད་ན་མུར་གྱི་བཙུམ། རྒྱལ་བ་རིན་པོ་ཆེ་ལགས་ལ་བསྟོད་པ་ཕུལ་དགོས་ཡ་ཡོད་མ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་གྲོས་ཚོགས་ར་བ་ད་ག་རང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལགས་ལ་སྡུག་རིགས་ངན་ཚད་ལབ་མཚན་སྨད་ཞུ་ཨ། ད་རིང་གངས་སེང་དང་དེ་སྡིག་པ་ར་ས་ར་བོ་མི་དེ་ཚོ་ག་བ་ག་ས་ནས་ཡར་བླངས་བྱས་ནས་ཁམས་པ་གཅིག་པ་ཡིན། ཁམས་པ་རོབ་ཇོ་ཡིན་ལབ་ནས་ཨ་ནི་ཁྲ་ཚ་པོ་དེ་ཡར་བླངས་པའི་སྐད་ཆ། སྐབས་རེ་སྐབས་རེ་ཆོས་ལུགས་ཆོལ་ཁ་གི་ཁ་ནས་ཨ་ནི་རོ་གང་ག་ཡར་བྲུས་པའི་སྐད་ཆ། དེ་འདྲས་ཀྱི་སྒང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་དྲིན་བསྐྱངས་བཞག་རྒྱུ་དེ་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ནས་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ག་བ་ལ་འགྲིག་གི་འདུག་དེ་བ་རང་བསྡད་ཤོག་ཁྱོད་རང་ཚོ་ག་བ་ལ་འགྲིག་གི་འདུག་དེ་བ་ལ་འགྲོ་ཤོག་ཧ་གོ་སོང་ཨ། ག་རེ་ཤོང་གི་མི་འདུག་ཨ་ཁྱོད་ཚོ། དེ་ཆ་ཚང་ཡིན་ཚར་བ་རྗེས་ལ་ད་དུང་ཡིན་ནའི་ཁྱོད་རང་ཚོ། ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་བསྡད་ནས་རྒྱ་ནས་ལོངས་ནས། རྒྱ་ནས་ལོངས་ནས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གོ་དགོས་ཡ་དེ། དགའ་ཤ་གཏམ་གྱི་ཐོག་མདའ་དེ་དགོངས་དག་ཞུ་ནུས་མེད་ལ་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁྱོད་རང་ཚོ་སྤྱི་འཐུས་23་ཁྱོད་རང་ཚོ་རོ་དེ་ཚོ། ནམ་ཆ་རྒྱུན་དུ་ནི་ངས་ལབ་ཀྱི་འདུག་བ། ཁྱོད་རང་ཚོ་སྤྱི་འཐུས་23་རོ་དེ་ཚོ། ཁྱེད་རང་ཚོ་གི་ངོས་ནས། ཆུ་བཞི་སྒང་དྲུག་གིས་བརྩམས་བཞག་རྒྱུ། ཆུ་བཞི་སྒང་དྲུག་གི་ཡིན་ལབ་ཀྱི་ཡོད་རེད་བ། དགའ་ཤ་གཏམ་གྱི་ཐོག་མདའ་དེ། ཆུ་བཞི་སྒང་དྲུག་གིས་བརྩམས་བཞག་རྒྱུ། དེབ། དགའ་ཤ་གཏམ་གྱི་ཐོག་མདའ་དེ་དགོངས་དག་ཞུ་ནུས་མེད་ལ་བཏང་ལབ་ནས། དེ་གོ་ཡ་ལ་དཀའ་ལས་ཁག་པོ་ག་ཚོད་འདུག་དེ་ག་ནང་བཞིན་གྲོས་ཚོགས་ར་བ་ད་ག་རང་ནང་ལོགས་ལ་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་པའི་གི་སྐུ་མདུན་གྱི་སྒང་ལ་བསྟོད་ར་བཏང་ནས་གྲབས་ཆག་འཁྲབ་ནས་བསྡད་ཡོད་དུས་སྒང་ལ་སྤྱི་འཐུས་གཞན་པ་དེ་ཚོ་གིས་ཁ་སང་ནས་ལབ་དགོས་ཀྱི་རེད་བ། སྤྱི་ཚོགས་ནང་ལོགས་ལ་གོ་ཡ་འདུག་དགའ་ཤ་གཏམ་གྱི་ཐོག་མདའ་དེ་དགོངས་དག་ཞུ་ནས་ནུས་མེད་ལ་བཏང་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལགས་ལ་བཀའ་དྲིན་རྗེས་དྲན་དང་དགུང་ལོ་90་ཟིན་པའི་གི་ཨ་ནི་ང་ཚོ་དངོས་གནས་བརྟན་བཞུགས་ཅིག་ཕུལ་དགོས་ན་འདུག་སེ་ཕུལ་ཡ་ཡོད་རེད་བ། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་གསུང་ཞལ་གསུང་སྒང་ལ་དབུ་མའི་ལམ་གྱི་སྒང་ལ་འགྲོ་གི་ཡིན་ལབ་ནས། བརྟན་བཞུགས་ཅིག་ཕུལ་བ་ཡིན་ན་ད་ག་རང་ལ་འགྲིག་འགྲོ་གི་ཡོད་རེད་བ། གཞོན་སྐྱེས་ཚོ་གིས་བརྟན་བཞུགས་ཕུལ་བ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་ཆབ་སྲིད་ཀྱི་རྣམ་པ་ལ་ཡིན་པ་ཡིན་ན་རེད། དེ་དགའ་ཤ་གཏམ་གྱི་ཐོག་མདའ་དེ་དགོས་ཡ་མི་འདུག་དེ་དགོངས་དག་ཞུ་ནུས་མེད་ལ་བཏང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་དབུ་མའི་ལམ་ལ་འགྲོ་གི་ཡིན་ལབ་ནས་དེ་འདྲའི་ལབ་ནས། གཙང་ཨ་ནི་བརྟན་བཞུགས་ཕུལ་བ་ཡིན་ན་འགྲིག་གི་འདུག་བ། དགུང་ལོ་90་གི་ཨ་ནི་ཟིན་པའི་གི་བཀའ་དྲིན་རྗེས་དྲན་དེ་འདུག་སེ་བྱས་པ་ཡིན་ན་འགྲིག་གི་འདུག་བ་ལབ་ནས་ལབ་ཐུབ་ཀྱི་རེད་བ། ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། ག་རེ་རིགས་ལེན་ཐུབ་ཀྱི་ཡོད་མ་རེད་པས། ཡང་སང་ཉིན་གནངས་ཉིན་གཅིག་གིས་གཅིག་ལབ་ཀྱི་རེད། གཉིས་ཀྱིས་གཉིས་ལབ་ཀྱི་རེད་ལབ་ནས། ལབ་རིན་ཆོག་རེད། ག་རེ་ཡོད་རེད། ག་རེ་ཧང་སང་ཡོད་རེད། མི་རེ་རེ་ལ་ཁ་རེ་རེ་ཡོད་རེད། ཁ་དེ་ནང་ལོགས་ནས་སྐྱག་པ་དང་རྙང་མ་ནང་བཞིན་སྟོང་ཕྲག་མང་པོ་སྐད་ཆ་ཞིག་བཤད་མཁན་གྱི་མི་དེ་འདྲ་ཡོད་དུས་སྒང་ལ་ང་རང་ཚོ་འདི་སྐད་ཆ་ལ་འཛེམ་དགོས་ཡ་ཆགས་ཀྱི་ཡོད་མ་རེད། དམིགས་བསལ་གྱི་སྤྱི་འཐུས་ཆགས་ཚར་དུས་སྒང་ལ་སྤྱི་འཐུས་ཀྱི་རྐུབ་བཀྱག་ལ་ལངས་ཚར་དུས་སྒང་ལ་འགན་བཞེས་དགོས་ཀྱི་ཡོད་རེད། འགན་བཞེས་དུས་སྒང་ལ་རིགས་དང་མཉམ་དུ་སླེབས་ཀྱི་ཡོད་རེད། རིགས་འཁྱེར་དགོས་ཀྱི་ཡོད་རེད་ད། རིགས་མ་ལེན་པ་ལ་ང་རང་ཚོ་གི་ཅེ་ལེན་ཇི་གདོང་ལེན་བྱེད་ཐུབ་ཀྱི་མ་རེད། དེ་འདྲའི་གི་བསམ་ཤེས་མེད་པའི་གི་རྐྱེན་གྱིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གྲབས་ཆག་འདི་ཚོ་གི་གྲབས་ཆག་འཁྲབ་བསྡད་ཀྱི་ཡོད་རེད། ཆབ་སྲིད་ནག་པོ་ལབ་ན་འདིར་ད། པེ་རིས་ཀྱི་སྐྱེ་དམན་ཊི་བེ་ཊན་ཚེ་རིང་སྦག་སྟོང་ལབ་མཁན་དེ་གོ་གི་འདུག་གས། ཁྱོད་རང་གི་ཅོ་ཅོ་ཀུན་དགའ་ཚེ་སྟོབས་ཀྱིས་ག་རེ་ལབ་ཀྱི་འདུག་གྲོས་ཚོགས་ནང་ལོགས་ལ། ཡུ་ཊུབ་པ་ཙ་ར་པ་ར་དེ་ཚོ་གིས་ང་ཚོ་མགོ་ཕར་སྦྱར་ཚུར་སྦྱར་བྱས་ནས་ཨ་ནི་མིང་ཆད་མང་པོ་བཟོ་གི་འདུག་ཕན་པ་ལས་གནོད་པ་མང་པོ་བྱེད་ཀྱི་འདུག་ཧ་གོ་སོང་ཨ། འདི་གང་ག་ཤེས་ཀྱི་ཡོད་རེད། ད་རིང་ཉ་ལི་སྒྲོལ་དཀར་གྱིས་ལབ་ཀྱི་ཡོད་རེད། བུད་མེད་ནུས་སྟོབས་ཀྱི་སྒང་ལ་སྐད་ཆ་བཤད་པ་ཡིན་ན། བུད་མེད་ནུས་སྟོབས་ལབ་པ་ཡིན་ན་ཕ་ཕྱོགས་དེ་མ། བུ་མོ་དང་བུ་གི་སྒང་ལ་བུ་སྒང་ལ་བུ་དེ་ཚོ་མ་དམག་ཆགས་འགྲོ་གི་འདུག་གཅིག་ལ་ཡ་ནུས་སྟོབས་བཤད་པ་ཡིན་ན་མ་གི་ཕ་ཕྱོགས་དེ་མ་དམག་ཆགས་འགྲོ་གི་འདུག་ཆགས་ཀྱི་རེད། ག་ཅི་ལབ་ན་ཁྱོད་རང་ཚོ་གི་བསམ་བློ་བཏང་སྟངས་ཁོ་རང་དེ་འདྲས་རེད། ཧ་ལས་པའི་གི་ཐབས་སྐྱོ་པོ་རེད། སྐྱེ་དམན་བུ་མོ་ཆགས་ནས། ཧ་གོ་སོང་ཨ། ག་དུས་ཡིན་ནའི་ཐོབ་ཐང་ཐོབ་ཐང་རྐྱང་རྐྱང་རྩོད་རྩོད་གཉིས་ཀྱིས་ཁྱོད་རང་དེ་འདྲས་མཐོང་གི་ཡོད་རེད། གཞན་མ་གཏོགས་སྐྱེ་དམན་བུད་མེད་ཀྱི་ནུས་སྟོབས་ཟེར་མཁན་དེ་ཨ་མ་བུ་མོ་གི་ནུས་སྟོབས་རེད། དེ་བུ་ཡིན་ན་རེད། ཕོ་ཁྱོ་ག་ཡིན་ན་རེད། ཁྱོ་ག་ཡིན་ན་རེད། དེ་གང་ག་ཨ་མའི་གི་རྐུབ་ནས་སྐྱེ་གི་ཡོད་རེད། ཧ་གོ་གི་ཡོད་ན། ཨ་མ་ལ་ནུས་སྟོབས་རག་སོང་ན་སྤུ་གུ་ལ་ནུས་སྟོབས་ད་ག་ནང་བཞིན་རག་འགྲོ་གི་ཡོད་རེད། དེ་ཨ་མ་ཆེ་ཡ་དང་པ་ཕ་ཆེ་ཡ་ལབ་ནས་ང་ཚོ་གི་དེ་ལ་ རྩོད་ལེན་བྱེད་ཀྱི་ཡོད་མ་རེད། ཀམ་པི་ཊི་ཤན་བྱེད་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་སུའི་སྐད་ཆེན་པོ། སུའི་གི་པེན་སིལ་རིང་ང་ལ་ལ་གཉིས་ཀྱི། ཨ་ནི་དེ་འདྲའི་བྱས་ནས་ཐོབ་ཐང་རྩོད་རྩོད་གཉིས་ཀྱི་ཨ་ནི་ད། ག་རེ་ལ་ཡིན་ནའི་ཐོབ་ཐང་མཐོང་འགྲོ་གི་ཡོད་རེད། གཞན་སྐྱེ་དམན་བུ་མོ་གི་ནུས་སྟོབས་དེ། སྐྱེ་དམན་བུ་མོ་ཨ་མ་གི་ནུས་སྟོབས་གཅིག་པོ་མ་རེད་ད། དེ། མ་འོངས་པ་གི་སོན་རྩ། མ་འོངས་པ་གི་སོན་རྩ་ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡོད་དེ་ངས་པ་ཕ་ཨ་མ་སྤུ་གུ་བུ་ལབ་ས་མི་འདུག་ཨ་ཁུ་ཨ་ཞང་ལབ་ས་མི་འདུག་ཚང་མ་འདི་ནང་ལོགས་ལ་ཚུད་ཀྱི་ཡོད་རེད། ནང་གི་ཨ་མ་དང་སྐྱེ་དམན་བུ་མོ་ལ་ནུས་སྟོབས་སྤྲད་པ་ཡིན་ན། ནང་གི་པ་ཕ་ཐང་པོ་ཆགས་ཀྱི་ཡོད་རེད། ལས་ཀ་འགྲོ་ཐུབ་ཀྱི་ཡོད་རེད། བསམ་བློ་བཏང་ཤེས་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་པེ་རིས་ལ་སྤུ་གུ་ལོ་ཆུང་བ་དེ་ཚོ་གླ་གླ་གི་འདུག་ཨ། འོ་དེ་ཚོ་བདག་པོ་རྒྱབ་ཐུབ་ཀྱི་ཡོད་རེད། དེ་བྱས་ནས་ཨ་མ་བུ་མོ་ལ་ནུས་སྟོབས་སྤྲད་དགོས་དེ་གལ་ཆེན་པོ་རེད། ཨ་མ་བུ་མོ་ལ་ནུས་སྟོབས་སྤྲད་ཡ་ལབ་ཡ་དེ། ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལོགས་ལ་འབོ་དོན་རྒྱབ་ནས་ཁྲི་རྒྱག་དགོས་ཡོད་ལབ་ཀྱི་ཡོད་མ་རེད་ད། ཨ་མ་བུ་མོ་ལ་ནུས་སྟོབས་སྤྲད་ཡ་ལབ་ཡ་དེ་ཨ་མ་བུ་མོ་ལ་མཐོང་བྱེད་ཡ། ཨ་མ་བུ་མོ་གིས་ཤེས་ཀྱི་མི་འདུག་ན་བསླབ་ཡ། ཧ་གོ་སོང་ཨ། སྤུ་གུ་བདག་པོ་རྒྱབ་སྟངས་ནང་ཟིན་སྟངས། ནང་སྐྱོང་སྟངས་སྤུ་གུ་སྐྱོང་སྟངས། ད་ག་ནང་བཞིན་སོ་སོ་ཁྱོ་ག་དེ་སོ་སོ་བདག་པོ་རྒྱབ་སྟངས། དེ་གང་ག་བསླབ་དགོས་ཀྱི་ཡོད་རེད་སྐྱེ་དམན་བུ་མོའི་ནུས་སྟོབས། ཧ་གོ་སོང་ཨ། དེའི་ནང་ལོགས་ལ་ཐ་མ་ཐ་ཤུ་ལ་ཚིག་ཁ་ཤས་ཅིག་ཡ་མ་ཆགས་ཀྱི་འདུག་དེ་ཐ་སྙད་རག་གི་མི་འདུག་ལབ་ནས་ཤེས་རིག་ལ་ཡ་ལ་བཙུགས་པའི་སྐད་ཆ་ཁྱོད་རང་སོ་སོ་གིས་བཏོན་བཞག་རྒྱུ་གི་སྐད་ཆ་དེ་ནང་ལོགས་ལ་སྐད་ཆ་དེ་ག་བ་ལ་ཏག་ཏག་བསྡད་ཀྱི་འདུག་ཁྱེད་རང་ལྟ་དང་། ཁྱེད་རང་འདྲ་བོ་ཅིག་སྐྱེ་དམན་བུ་མོའི་ནུས་སྟོབས་ཀྱི་སྒང་ལ་སྐད་ཆ་བཤད་ཕོ་གསར་རེད་པས། ཁྱེད་རང་རང་རེད་བ། 2023ལ་གྲོས་ཚོགས་ར་བ་ད་ག་རང་ནང་ལ་སྤྱི་ཟླ་3པ་ལ་ཁྱོད་རང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐྱེ་དམན་བུ་མོ་ལ་བཙན་གཡེམ་བྱས་ནས་འགྲོ་བསྡད་མཁན་གྲྭ་ཆས་གྱོན་ནས་བཙན་གཡེམ་བྱས་ནས་འགྲོ་བསྡད་མཁན་དེ་ཁྱེད་རང་ཝའིཊ་ཝོཤ་བྱེད་ག་སླེབས་ར་གཙང་མ་བཟོ་ག་སླེབས་ར་བ། གྲོས་ཚོགས་འདི་ནང་ལ་ངོ་ཚ་ཡ་མེད་རྒྱོ། ད་ལྟའི་ཁྱོད་རང་ཞེ་པོ་ཅིག་ཡིན་བསམ་ནས་ད་ལྟའི་ད་རིང་ཉིན་མོ་ལ་སྐྱེ་དམན་བུ་མོ་གི་ནུས་སྟོབས་ཀྱི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། བཤད་པ་འདི་ལ་ཁྱོད་རང་སྐྱེ་དམན་བཤད་པ་འདི་ནང་ལོགས་ལ་ཁྱེད་རང་སྐྱེ་དམན་བུ་མོ་ནུས་སྟོབས་ལ་ཡ་བཀྱག་པ་འདི་སྒང་ལ། ཨ་ནི་ཕ་ཅོ་ཕོ་ཁྱོ་ག་དང་བུ་དང་ཨ་ཁུ་དང་ཨ་ཞང་དང་གྲྭ་པ་དང་ལས་འདི་ཚོ་གང་ག་དམག་ཆགས་ཀྱི་འདུག་ཧ་ལས་པ་ཞབས་འདྲེན་རེད་ད་ཁྱེད་རང་། ད་རིང་གི་ཉིན་མོ་ལ་སྤྲུལ་སྐུ་རིན་པོ་ཆེ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཨ་མའི་གི་ཟླ་བ་9གྲོད་ཁོག་ནང་ལ་སྐྱེ་གི་ཡོད་རེད། དེ་ཡིན་ཚར་བ་བྱས་ལ་ཨ་མ་ཟེར་མཁན་དེ་སྐྱེ་དམན་བུ་མོ་རེད། སྐྱེ་དམན་བུ་མོ་ལ་ང་ཚོ་གི་མཐོང་བྱེད་དགོས་ཀྱི་རེད། भारत माता की जय ལབ་ཀྱི་འདུག་ཨ། གོ་གི་མི་འདུག་ཨེ་ཁྱེད་ཚོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཔལ་ལྡན་ལྷ་མོ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་ནང་ལོགས་ལ་དེ་བི་ལབ་ནི་ལབ་ཀྱི་ཡོད་རེད། དེ་གང་ག་ལབ་ཚར་དུས་སྒང་ལ་དེ་ལ་མཐོང་ག་རེ་བྱེད་ཀྱི་ཡོད་རེད། དེ་གི་ང་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ང་ཚོ་ཨམ་རྗེ་བཙུན་སྒྲོལ་མ། མ་རྗེ་བཙུན་སྒྲོལ་མ་ལབ་ནས་ང་ཚོ་གི་འཛམ་བུ་གླིང་ཁོར་ཡུག་བདག་པོ་རྒྱག་མཁན་རེད། ད་ས་སྐྱ་གི་ས་སྐྱ་ཁྲི་འཛིན་རིན་པོ་ཆེ་གིས་གསུང་གི་འདུག་བ། རྗེ་བཙུན་སྒྲོལ་མ་གིས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལབ་ནས་འདི་གསོལ་དགོས་ཀྱི་རེད་ལབ་ནས། ག་རེ་ཡིན་པའི་སྐད་ཆ་རེད་འདི། འདི་ག་རེ་བྱས་ན་ང་རང་ཚོ་གི་འཛམ་བུ་གླིང་སྐྱོར་གྱི་ཡོད་རེད་བ། རྗེ་བཙུན་སྒྲོལ་མ་གིས། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནའི་ཡང་ཁྱོད་རང་ཚོ་འདི་གྲོས་ཚོགས་ར་བ་འདི་ནང་ལོགས་ལ། མི་ལ་མཛུབ་གུ་བཙུགས་ཡ་དང་ཡ་ལ་བཙུགས་ནས་ག་འདྲས་ཡིན་ནའི་ནག་པོ་བཟོ་མ་ཐུབ་པ་བསྡད་པའི་གི་ཆབ་སྲིད་ཅིག་རྩེ་གི་ཡོད་རེད་མ་གཏོགས་ཁྱོད་རང་ཚོ་དངོས་གནས་ང་རང་ཚོ་བོད་མི་མང་ལ་དགོས་ཡ་གི་ཆབ་སྲིད་རྩེ་གི་ཁོ་རང་མི་འདུག་ཆབ་སྲིད་བྱེད་ཀྱི་ཁོ་རང་མི་འདུག་ཧ་གོ་སོང་ན། ཡང་མིན་ན་བོད་ཡིག་བྲིས་མི་འདུག་དག་ཆ་བྲིས་མི་འདུག་ཡང་མིན་ན་བོད་སྐད་ཤེས་ཀྱི་མི་འདུག་བོད་སྐད་ཤེས་ཀྱི་མི་འདུག་ན་བོད་སྐད་བསླབ་ག་ཁྱེད་རང་ཚོ་རྒྱུགས་ད། འཛམ་བུ་གླིང་ནང་ལོགས་ལ་མི་མི་འདུག་ལབ་ཀྱི་ཡོད་རེད། ཁ་ཅིག་གིས་ལབ་ཀྱི་ཡོད་རེད། གྲྭ་པ་དེ་ཚོ་དགོན་པ་ནང་ལ་གྲྭ་པ་བོད་པའི་གྲྭ་པ་མི་འདུག་ལབ་ཀྱི་ཡོད་རེད། ག་འདྲས་སེ་ཡོང་གི་རེད། བོད་པ་ལ་བོད་པ་སྐྱེ་ཡི་ཁོ་རང་ཡོད་མ་རེད། བོད་པ་ཕོ་གསར་མོ་གསར་ཁ་ཡང་མི་ཡང་བྱས་ནས་བརླག་འགྲོ་གི་ཡོད་རེད། ཁ་ཤས་དུས་ཚོད་ཁོམ་གྱི་ཡོད་མ་རེད། ཁ་ཤས་སྤུ་གུ་བཟོ་གི་ཁོ་རང་ཡོད་མ་རེད། མི་ཚེ་སྐྱེལ་ཡག་དཀའ་ལས་ཁག་པོ་ཆགས་ཀྱི་འདུག་ལབ་ཀྱི་ཡོད་རེད། མི་ལ་མི་སྐྱེ་གི་ཡོད་མ་རེད། གྲྭ་ཚང་ག་ནས་བྱས་ནས་ཁེངས་ཀྱི་རེད། གྲྭ་ཚང་ག་འདྲ་ཞིག་ནས་ཁེངས་ཀྱི་རེད། ད་འདི་གྲྭ་ཆས་དམར་མོ་གོན་མཁན། ད་ལྟ་གྲོས་ཚོགས་ནང་ལ་ཡོད་བཞག་མཁན་གྱི་གུ་རི་རྒན་སྤྱི་འཐུས་གྲྭ་ཆས་དམར་མོ་གོན་བསྡད་མཁན་ཁོ་རང་ཚོ། ནང་ཟིན་མི་དགོས། སྤུ་གུ་སྐྱོང་མི་དགོས། སྐྱེ་དམན་ཁྲིད་མི་དགོས། འདི་ཚོ་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ། གྲྭ་ཚང་ནང་ལ་གྲྭ་པ་མི་འདུག་ཨ་ནི་བོད་སྐད་ཡག་པོ་རྒྱག་གི་མི་འདུག་བོད་ཡིག་ཡག་པོ་ཤེས་ཀྱི་མི་འདུག་རྐྱང་རྐྱང་བཤད་དུས་སྐོར་དེ་ཁྱོད་རང་ཚོ་གི་འགྲོ་ནས་ལབ་ན། ང་རང་ཚོ་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་དགེ་འདུན་པ་དང་གྲྭ་པ་དང་བླ་མ་དང་དེ་ཚོ་གི་ག་ཚོད་འཛིན་གྲྭ་ཁྲིད་ཀྱི་འདུག་ད་དེ་འཛིན་གྲྭ་དེ་ཁྲིད་ཡ་དེ་ནང་ལོགས་ལ་ཁྱོད་རང་ཚོ་གི་བོད་པ་བསྐྲུན་ནས་དག་སྐྱོ་དང་མ་དག་སྐྱོ་རྐྱང་རྐྱང་སྐད་ཆ་བཤད་པ་ཡིན་ན་སུ་ལ་སློབ་སྦྱོང་རག་དགོས་ཀྱི་རེད། སུ་ལ་སློབ་སྦྱོང་རག་དགོས་ཀྱི་མ་རེད། ཁྱོད་རང་ཚོ་ལབ་ད་ཡ། དེ་བྱས་ནས་སློབ་སྦྱོང་སྦྱང་མཁན་ནང་ལ་ཧི་མ་ལ་ཡ་རི་རྒྱུད་ཀྱི་སྤུ་གུ་སླེབས་ནས་སློབ་སྦྱོང་སྦྱངས་ནས་གྷི་རེ་ཇུ་ཨེཊ་ཐོན་ནས། མཐོ་སློབ་བཅས་ནས་ལས་ཀ་རག་གི་མི་འདུག་ལབ་དུས་སྒང་ལ་དེ་ཚོ་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། བཏང་གི་ཡོད་པས། དེ་འདྲའི་གི་འཆར་གཞི་ཅིག་ཁྱེད་རང་ཚོ་གི་གྲོས་ཚོགས་ནང་བཏོན་གི་ཡོད་པས། གཟའ་ཁ་སང་སྔོན་མ་འདི་བ་ལ། Radio Free Asia གི་བཏོན་སོང་ཨ། ཧི་མ་ལ་ཡ་གི་རི་རྒྱུད་ནས་ལ་དྭགས་ཀྱི་སྤུ་གུ་དང་ཤར་པ་གི་སྤུ་གུ་དེ་ཚོ་ཨ་ནི་བོད་ཡིག་སྦྱངས་ནས་བོད་ཡིག་གི་མཐོ་སློབ་བཅས་ཚར་དུས་སྒང་ལ་ལས་ཀ་རག་གི་མི་འདུག་ལབ་དུས་དེ་ཚོ་ལ་ལས་ཀ་རག་ཐབས་ག་འདྲས་བྱེད་ཀྱི་ཡིན་པས། ག་ལབ་ན་དེ་ཚོ་གི་ཡོད་པའི་ཡོན་ཏན་བོད་ཡིག་གི་སྒང་ལ་ཡོད་པའི་ཡོན་ཏན་དེ་ང་ཚོ་གི་གནས་སྐབས་རིང་ལ་པི་རི་སརབ་བྱེད་ཐུབ་པ་ཡིན་ནའི་མ་འོངས་པ་ལ་ང་རང་ཚོ་ལ་ཕན་ཐོགས་རེད་བ། ང་ཚོ་ད་རིང་གི་ཉིན་མོ་ལ་སྤུ་གུ་ལ་སྤུ་གུ་མ་སྐྱེས་ནས་སང་ཉིན་གནངས་ཉིན་སྤུ་གུ་ལ་སྤུ་གུ་སྐྱེས་ཡོང་དུས་སྒང་ལ་དེ་ཚོ་ལ་ཕན་ཐོགས་ཀྱི་རེད་བ། གནས་སྐབས་རིང་ང་ཚོ་མུ་མཐུད་ནས་འགྲོ་ཐུབ་ཀྱི་རེད་བ། དེ་ཚོ་སྒང་ལ་ཁྱོད་རང་ཚོ་གི་འཆར་གཞི་བཏོན་ནས་གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་ཨ་ནི་དེ་སྒང་ལ་གླེང་མོལ་བྱེད་ཀྱི་ཡོད་པས་བྱེད་ཀྱི་མེད་བ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་མི་ལ་ཡ་ལ་རྐྱང་རྐྱང་བཙུགས་ནས་འགྲོ་བ་ཡིན་ན་ཡ་ལ་བཙུགས་ཡས་ཀྱི་ལས་ཀ་དེ་ཕན་ཐོགས་ཀྱི་མ་རེད། དེ་གྲོས་ཚོགས་ར་བ་དེ་ནང་ལོགས་ལ་གང་ཐུབ་ཐུབ་བཟོ་ཡས་ཀྱི་ཐབས་ཤེས་བྱེད་རོགས་གྱིས་མ་གཏོགས་མི་ལ་སྐྱོན་འཛུགས་བྱེད་ཡ་དང་ང་ལ་ཁ་ཡོད་ལབ་པ་ཙམ་གྱིས་ཨ་ནི་ཁ་མ་རྒྱག་ཡ་དང་ཨ་ནི་སྐད་ཆ་བཤད་ཐུབ་ཚོད་ཀྱི་སྐད་ཆ་དེ་ཚོ་བཤད་ནས་ཆོ་ཡོད་མ་རེད། ང་ཚོ་སྤྱི་ཚོགས་དེ་སྦོ་ལུག་གི་འདུག་ལབ་དུས་སྒང་ལ་བཟོ་ཐབས་བྱེད་ཡས་ཀྱི་ཐབས་ཤེས་བྱེད་ཡ་རེད། ག་འདྲས་བྱས་ནས་ཡིན་ནའི་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སྤུ་གུ་དང་སྐྱེ་དམན་ཁྲིད་མི་དགོས་སྤུ་གུ་སྐྱོང་མི་དགོས་བྱས་ཡོད་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ཧ་ལ་མ་སོང་ན། དགོན་པ་ནང་ལ་བོད་པའི་སྤུ་གུ་གི་གྲྭ་པ་མི་འདུག་ལབ་ཡ་དེ་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཟོ་དགོས་ཀྱི་ཡོད་པ་བཟོ་འདྲ་ཅིག་དེ་ཤེས་རིག་གི་ཨ་ནི་བཀའ་བློན་ཐར་ལམ་སྒྲོལ་མ་གིས་བཟོ་དགོས་ཀྱི་ཡོད་པ་བཟོ་འདྲ་ཅིག་དེ་རྒྱ་རི་སྒྲོལ་མ་ལ་རག་ལས་དགོས་ཡ་ཅིག་ལབ་ཡ་གོ་ལ་མི་རྒན་གོག་དེ་ཚོ་པོར་ཏོ་སློབ་སྦྱོང་མེད་རྒྱུ། ཞ་ར་མི་མང་དང་ཞ་ར་མི་མང་ལབ་དགོས་རེད། ད་ག་རང་མི་རྒན་པ་དེ་ཚོ་གིས་མི་རིགས་སྐྱོང་ནས་ད་ལྟ་བར་དུ་ང་ཚོ་སླེབས་པ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་ལོ་ཆུང་ན་ཆུང་དེ་ཚོ་གིས་མི་རིགས་ག་རེ་སྐྱོང་བཞག་ཡོད། ག་རེ་བྱས་བཞག་ཡོད། ད་ག་གཅིག་པུ་ཚད་ཀྱི་མ་རེད། མི་རིགས་ག་རེ་སྐྱོན་བཞག་ཡོད། ག་རེ་བྱས་བཞག་ཡོད། ད་ག་གཅིག་པུ་ཚད་ཀྱི་མ་རེད། སྤུ་གུ་རེ་ཙམ་གཉིས་ཙམ་སྐྱེ་རྒྱུ་དེ་སོ་སོའི་རུ་ཏོ་སྤུ་གུའི་རུ་ཏོ་རྐྱང་རྐྱང་ཡར་བླངས་ཡོང་དུས་སྒང་ལ་ག་རེ་ཕན་ཐོགས་ཀྱི་འདུག་ཧ་ཡང་རྡིབ་རྒྱུ་འདྲ་བོ་ཅིག་ལ་བཟོ་ལྟ་ལྟ་ད། བཟོ་ལྟ་ལ་ལྟ་ད་ལབ་ཀྱི་འདུག་བ། མོ་རང་གི་བཟོ་ལྟ་ལ་ལྟ་ད། མོ་རང་ག་འདྲ་ཞིག་འདུག་མོ་རང་གི་བུ་མོ་ག་འདྲ་ཞིག་འདུག་དེ་གང་ག་ཡིན་ཚར་བའི་རྗེས་ལ། ད་དུང་ཡིན་ན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་གིས་འགྲིག་གི་མི་འདུག་ཐར་ལམ་སྒྲོལ་མ་གིས་འགྲིག་གི་མི་འདུག་རྒྱ་རི་སྒྲོལ་མ་གིས་འགྲིག་གི་མི་འདུག་རྐྱང་རྐྱང་བཤད་ནས་འགྲོ་བ་ཡིན་ན། ང་ཚོ་བོད་པའི་གི་སྤྱི་ཚོགས་འདི་གང་ག་ཁོ་རང་ཚོ་གིས་བཟོ་ཡ་མ་རེད་ད། ཧ་གོ་སོང་ན། བོད་པའི་གི་སྤྱི་ཚོགས་འདི་བཟོ་དགོས་ཀྱི་འདུག་ན་ང་ཚོ་མི་རེ་རེ་གཉིས་གཉིས་ཀྱིས་བཟོ་དགོས་ཀྱི་ཡོད་རེད། ང་རང་ཚོ་རེ་རེ་གཉིས་གཉིས་ལ་འགན་ཡོད་རེད། ང་ཚོ་གང་ག་གིས་བྱེད་དགོས་ཀྱི་ཡོད་རེད། ང་ཚོ་ག་ཚོད་ཀྱི་དོ་སྣང་བྱེད་ཀྱི་ཡོད། དེ་འདྲས་བྱེད་ཀྱི་མེད་ཡིན་ཙང་དེ་འདྲས་ཆགས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སོ་སོ་གི་སྒང་ལ་སླེབས་ཡོང་དུས་སྒང་ལ་ལྕགས་སྤྲེལ་ལག་དེ་ཡིན་ནའི་མ་དུས་ལབ་ནས་ལབ་མཁན་དེ་ཧ་ཡང་རྡིབ་རྒྱུ་མོ་རང་རེད་བ། ད་ད་རིང་གྲོས་ཚོགས་ནང་ལོགས་ལ་གོ་ཡ་འདུག་ཨ། ལྕགས་སྤྲེལ་ལག་དེ་ཡིན་ནའི་སོ་སོ་ལ་དགོས་དུས་སྒང་ལ་གཅིག་པོ་ཨ་ནི་བེད་སྤྱོད་བཏང་གི་ཡོད་བ། གཞན་མེད་ན་དགོས་ཀྱི་མེད་བ། ལོ་དང་ལོ་སྤྲད་ཀྱི་མེད་བ། ད་ག་གཅིག་པུ་ཚད་ཀྱི་མ་རེད། གཞུག་ལ་སོ་སོ་ལ་དགོས་དུས་སྒང་ལ་ཐོབ་ཐང་ཡིན། ང་འོས་བླུག་ཡ་ཐོབ་ཐང་ཡོད་ལབ་ནས་དེ་འདྲའི་བྱས་ནས། ཨ་ནི་ལྕགས་སྤྲེལ་ལག་དེ་བཟོས་ནས་ཡོང་གི་འདུག་ལབ་དུས་སྒང་ལ་ཧ་ལས་པའི་ངོ་ཚ་ཡ་རེད་མ་རེད། དེ་འདྲའི་བྱས་པའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐབས་གཅིག་ལ་ཁ་ནས་ཚིག་སྦོམ་པོ་ཅིག་བཤད་ཡོང་དུས་སྒང་ལ་བཤད་ག་བྱེད་ཀྱི་རེད། མི་གང་ག་ཧང་སང་ག་བྱེད་ག་བྱེད་ཀྱི་རེད། འདི་ལ་ཞེ་པོ་ཡག་པོ་རེད་ལབ་ཀྱི་རེད། ཨག་ས་རྟ་ལས་མགྱོགས་ག་ལབ་ཀྱི་འདུག་ད་ག་རང་རེད། ང་ཚོ་སྤྱི་ཚོགས། ང་ཚོ་སྤྱི་ཚོགས་འདི་ཨག་ས་རྟ་ལས་མགྱོགས་ག་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་ཡིད་ཆེས་བརླག་གི་ཡོད་རེད། ཨེ་ཀའུན་ཊེ་བི་ལི་ཊི་འདི་མེད་ཡིན་ཙང་ཨ་ནི་ང་རང་ཚོ་ནང་ལོགས་ལ་ཡིད་ཆེས་བརླག་གི་ཡོད་རེད། དེའི་རྐྱེན་གྱིས་འགྲིག་གི་ཡོད་མ་རེད། དེ་ཡིད་ཆེས་བརླག་བཅུག་མཁན་སུ་རེད། དེ་ཁྱེད་རང་ཚོ་གི་ཁ་ནས་བཤད་ཀྱི་བཤད་ཀྱི་ལག་ལེན་བསྟར་གྱི་མེད་ཡིན་ཙང་རེད། དེ་ངས་གྲོས་ཚོགས་གཅིག་པུ་ལབ་ཀྱི་མེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་དང་གང་ག་ལ་ལབ་ཀྱི་ཡོད། ཁ་ཅིག་ལབ་ཀྱི་ཡོད་རེད། བོད་ཡིག་བྲིས་ཀྱི་མི་འདུག་བོད་སྐད་ཤེས་ཀྱི་མི་འདུག་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་སྤུ་གུ་ལ་ཡག་པོ་བསླབ་མི་འདུག་ལབ་ཀྱི་ཡོད་རེད། ཕ་མ་དེ་ཚོ་ཕྱི་རྒྱལ་ཁབ་ལ་སླེབས་ཡ་དེ་མ་འོངས་པ་སྤུ་གུ་ལ་སྲུང་སྐྱོབ་ཡག་པོ་བྱེད་ཡ་དང་གསོ་སྐྱོང་ཡག་པོ་ཆགས་ཡ་ཆེད་དུ་ཨ་ནི་ཨ་རི་དང་ཕྱི་རྒྱལ་ཡོ་རོབ་ལ་སླེབས་ཡིན་ལབ་ཀྱི་ཡོད་རེད། ད་མདང་དགོང་ད་རིང་འདི་བ་ལ་ཀོ་ལི་གྷལ་གཞིས་ཆགས་ཀྱི་ཁྱབ་བསྒྲགས་ཅིག་བཏོན་ཤག་ཁྱབ་བསྒྲགས་དེ་ནང་ལོགས་ལ་ཡང་ག་རེ་མཐོང་ཡ་འདུག་ལབ་པ་ཡིན་ན། དབྱིན་ཇི་གི་ཡི་གེ་ཁེངས་བསྡད་ཤག་སྤྱི་ཚོགས་ནང་ལོགས་ལ་དེ་གོ་ཙི་བཤད་ཀྱི་ཡོད་རེད། བོད་ཡིག་བྲིས། བོད་ཡིག་བྲིས། བོད་ཡིག་བྲིས་རོགས་བྱེད་ལབ་ནས། རྡ་རམ་ས་ལ་གི་ཟ་ཁང་གི་སྒོ་གི་སྒང་ལ་ཡང་བོད་ཡིག་བྲིས་རོགས་བྱེད་ན་ཡག་པོ་འདུག་ལབ་ནས་ལབ་ཀྱི་ཡོད་རེད། ད་ཞེ་དྲག་མེད་ན་ང་རང་ཚོ་སོ་ཤལ་མི་ཌི་ཡ་ནང་ལོགས་ལ་གང་ཐུབ་ཐུབ་ཀྱི་བོད་ཡིག་ཅིག་བྲིས་རོགས་བྱེད་ན་འགྲིག་གི་ཡོད་རེད་བ། ད་གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཚོགས་གཙོ་ཡིན་ལབ་ཡ་དང་ཚོགས་མི་ཡིན་ལབ་ཡ་དེ་ཚོ་ནང་ལོགས་ལ་ཨིན་ཇི་རྒྱག་ཡོང་དུས་སྒང་ལ། ད་ཀོ་ལི་གྷལ་གི་གཞིས་ཆགས་ཀྱི་པེ་ཤག་དཔལ་འབྱོར་བསྡུས་ནས་གཞིས་ཆགས་ལ་དགོན་པ་བཙུགས་ཀྱི་ཡིན་དང་གཅིག་བཙུགས་ཀྱི་ཡིན་ལབ་ཡ་དེ་ཁ་སྐམ་པོ་གཅིག་པུ་རེད་མ་གཏོགས། མཐའ་མ་མཐའ་གཞུག་ལ་ཁོ་རང་ཚོ་རིག་གཞུང་འཛིན་ཡ་ལ་ཨ་ལེ་དང་པོ་བོད་ཡིག་བྲིས་རོགས་བྱེད་ཀྱི་ཡོད་མ་རེད། འདིའི་སྒང་ནས། འདིའི་སྒང་ནས། A for ball ལབ་མཁན་སྐྱེ་དམན་འདི་གི་པར་འདི་བླུགས་ནས། འདིའི་སྒང་ལ་A for ball ལབ་མཁན་སྐྱེ་དམན་འདི་གི་པར་འདི་བླུགས་ནས། ལག་པ་ལ་ཐ་མག་འཁྱེར་ནས་འདུག་སེ་བསྡད་རྒྱུ་གི་པར་འདི་བླུགས་ནས། ང་རང་ཚོ་གི་ན་གཞོན་ལ་མིག་དཔེ་ག་རེ་སྟོན་གི་རེད། མིག་དཔེ་ག་རེ་སྟོན་གི་རེད། སྐད་ཆ་འདི་རེད་བ། འདི་འདྲའི་འདྲ་བོ་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། གཞུང་དང་འབྲེལ་བ་མེད་པའི་གི་ཚོགས་པ་ཁག་ལབ་དགོས། ཕྱོགས་གཅིག་ནས་རིག་གཞུང་འཛིན་དགོས་ཀྱི་ཡོད་ན། ལག་ལེན་བསྟར་དགོས་ཀྱི་ཡོད་ན། ཁྱོད་རང་ཚོ་ལ་འགན་ཡོད་རེད། ཁྱོད་རང་ཚོ་གིས་ལག་ལེན་བསྟར་གྱི་མེད་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་པ་ཡིན་ན་ཚང་མ་སྲིད་སྐྱོང་སྤེན་པ་ཚེ་རིང་དང་ཨ་ནི་བཀའ་ཤག་གིས་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་སྟོན་ཡོང་དུས་སྒང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ད་རིང་འདི་ལ་བཀའ་ཤག་གི་སྒང་ནས་རྒྱབ་སྐྱོར་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ངས་ཡིན་པ་འདི་བཤད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ག་རེ་དང་ག་རེ་བྱེད་དགོས་ཀྱི་ཡོད་ན་སོ་སོ་ལ། ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་རེད་ལབ་ན་དེ་ང་ཚོ་ཚང་མ་ལ་ཡོད་རེད་ཡོད་མ་རེད། ད་རིང་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་དེ་ཁྲབ་ཁྲབ་སྦུག་སྦུག་བྱེད་ས་ནང་ལ་མི་ག་ཚོད་སླེབས་ཀྱི་འདུག་ངས་བལྟའོ། སུ་སུ་སླེབས་ཀྱི་འདུག་ཡ་ངས་བལྟའོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཌོ་ནེ་ཤན་སློང་ནས་མི་སྤུ་གུ་གང་ག་སྤྲང་པོ་བཟོ། ཡུ་ཊུབ་པར་གང་ག་སྤྲང་པོ་བཟོ་མཁན་དེ་གཞུང་འབྲེལ་མེད་པའི་གི་ཚོགས་པ་བརྒྱུད་ནས་ཐོན་པ་རེད་ལབ་ངས་ལབ་ཡིན་པ། ད་ག་རང་རེད་ད། དེ་ཚོ་གི་དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་སྐབས་རེ་སྐབས་རེ་དགོན་པ་བཞེངས་ཀྱི་ཡིན། སྐབས་རེ་སྐབས་རེ་སྐུ་འདྲ་བཞེངས་ཀྱི་ཡིན། སྐབས་རེ་སྐབས་རེ་ཅི་ཅི་ཅི་ལ་ཁ་རེ་བཟོ་དང་སྣ་རེ་བཟོ། ཅི་ཅི་གཞིས་ཆགས་ལ་ཁང་པ་བཟོ་དགོས་ཡོད་དང་ལམ་ཁ་བཟོ་དགོས་ཡོད་ཀྱི་མིང་ལ་དེ་ཚོ་གང་ག་བཤད་ཀྱི་ཡོད་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། དེའི་སྒང་ནས་གའོ་ཧྥིན་ཏི་གི་ལབ་གི་ཡོད་རེད། མགོ་སྐོར་བཏང་ཡོང་གི་འདུག་ཁྱོད་རང་མགོ་སྐོར་ཐེབས་ཀྱི་འདུག་གས། གའོ་ཧྥིན་ཏི་ཁྱོད་རང་མགོ་སྐོར་ཐེབས་ཀྱི་འདུག་གས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མགོ་སྐོར་བཏང་མཁན་ཁྱོད་རང་རེད་ད། ཅར་ལི་པེང་ལ་ཆུ་བཞི་སྒང་དྲུག་གི་ལག་དེབ་སྤྲད་མཁན་ཁྱོད་རང་རེད། ཁྱོད་རང་ག་བ་ལ་མགོ་སྐོར་ཐེབས་སོང་། ཁྱོད་རང་ང་ཚོ་སྤྱི་ཚོགས་ནང་ལ་མགོ་སྐོར་བཏང་ཡིན་པ། ཁམས་པའི་གི་མི་རིགས་གང་ག་མགོ་སྐོར་བཏང་ཡིན་པ། ཁམས་པ་ཡིན་ཚད་ལ་ཆུ་བཞི་སྒང་དྲུག་ཆགས་དགོས་ཀྱི་ཡོད་པའི་གི་མགོ་སྐོར་བཏང་ཡིན་པ། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་གི་རྒྱབ་ལོགས་ནས་དེ་དོལ་རྒྱལ་གསོལ་ཡ་དེ་ཡག་ད་སྡུག་ག་རང་མ་རེད་མདོག་མདོག་བྱས་ནས་ཁྱོད་རང་ཚོ་ཁྱི་དང་ཕ་རག་དང་གང་ག་ཡར་ལངས་ནས་སླེབས་ཡིན་པ། མགོ་སྐོར་བཏང་མཁན་ཁྱོད་རང་རེད་ད། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་རེད་མགོ་སྐོར་བཏང་མཁན། ད་དུང་ང་ཚོ་སྤྱི་ཚོགས་ནང་ལ་མགོ་སྐོར་ཐེབས་སོང་། ཁྱོད་ག་བ་ལ་མགོ་སྐོར་ཐེབས་སོང་། ཁ་ནས་ཚིག་དྲག་ཤོག་ད་ཡ། ཁྱོད་ག་བ་ལ་མགོ་སྐོར་ཐེབས་སོང་། ག་རེ་སྒང་ལ་མགོ་སྐོར་ཐེབས་སོང་། ག་འདྲས་མགོ་སྐོར་ཐེབས་སོང་ལབ་ནི། ཧ་གོ་སོང་། ཁྱོད་རང་ལབ་ཀྱི་ཡོད། གའོ་ཧྥིན་ཏི་ཁྱོད་རང་། མཐོང་གི་མི་འདུག་ཁྱོད་རང་ཁ་སང་ངའི་པར་འདི་བཀྲམ་འདུག་བ། ཁྱོད་རང་། ད་རིང་། བལ་ཡུལ་ནང་ལོགས་ལ་ཇེན་ཛི་ཆགས་ཀྱི་འདུག་བ། ད་ག་རང་ཇེན་ཛི་སྤུ་གུ་འདྲ་བོ་དེ་ཚོ་གང་ག་སྐད་འབོད་རྒྱག་རྒྱུ་གི་པར་དེ་ཚོ་བེད་སྤྱོད་བཏང་ནས་ཁོས་གི་ཕེ་སི་བུག་ནང་ལ་ག་ཚོད་རྒྱང་འདུག་དེའི་ནང་ལོགས་ལ་ཁོ་གི་གཞས་ཞབས་བྲོ་བླུགས་ནས། ངས་ལབ་སོང་བ། ས་ནི་བསོད་ནམས་ཀྱི་པར་ཡན་ཆད་མི་འདུག་ཁོ་གི་རྒྱ་མི་གི་གཞུང་ཚབ་ཀྱི་མདུན་ལ་མའི་ཀྲོ་ཕོན་འཁྱེར་ནས་སྐད་ཆ་བཤད་བསྡད་རྒྱུ་དེ་སྒང་ལ་ཁོས་རྒྱབ་ལོགས་ནས་གཞས་བླུགས་ནས་གཞས་བཏང་བཞག་གོ་ད་ཡག་པོ་གོ་གི་འདུག་པས། ཀྱག་ཀྱག་མ་རེད་པས། ངས་ལབ་སོང་བ། ས་ནི་བསོད་ནམས་ཁྱོད་རང་ཚོད་ཟིན་མ་ལབ་ནས། ཁྱོད་རང་རྒྱ་མི་གི་ཨེམ་བྷ་སི་མདུན་ལ་འགྲོ་གི་ཡིན་ན་རྒྱུགས། རྒྱལ་བ་རིན་པོ་ཆེ་གི་སྐུ་པར་འཁྱེར་ནས་འགྲོ་དགོས་ཡ་མེད། ཧ་གོ་སོང་ཨ། ང་ཚོ་བོད་ཀྱི་རྒྱལ་དར་དེ་འཁྱེར་ནས་འགྲོ་དགོས་ཡ་མེད། ཁྱེད་རང་ཚོ་TYC་ཡིན་ན་ཡིན། NYSFT་ཡིན་ན་ཡིན། ཧ་གོ་སོང་ཨ། སུ་དང་སུ་ཡིན་ན་ཡིན། གཞུང་འབྲེལ་མེད་པའི་ཚོགས་པ་ཡིན་ན་ཡིན། ཁྱེད་རང་ཚོ། ཁྱོད་རང་ཚོ་གང་ག་ཆབ་སྲིད་ནག་པོ་གི་ཉོས་བཞག་རྒྱུ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཚང་མས་ཀྱི་ཆབ་སྲིད་ནག་པོ་དང་ཆབ་སྲིད་ནག་པོ་ལབ་ཀྱི་ཡོད་རེད། ཆབ་སྲིད་ནག་པོ་ལབ་ན་ག་རེ་རེད། Deep State་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་Deep State་དེ་ག་རེ་རེད་འདུག་ཁྱོད་རང་ཚོ་གི་གུ་གལ་ཕྱིན་བཙལ་ཤོག་དེ་གང་ག་རྩད་གཅོད་བཏང་པ་ཡིན་ན་གཞི་ནས་ཧ་གོ་གི་རེད། ད་རིང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གང་ག་ཨར་མ་ནི་དང་གུ་ཅི་དང་ལུའི་བུ་ཊོན་དང་ཚང་མ་བྷི་རེན་ཌེ་རྐྱང་རྐྱང་གོན་དགོས་ཀྱི་འདུག་ཨ། ཁྱོད་རང་ཚོ་བེ་ལེན་ཤི་ཨ་ག་ལ་ཆེན་པོ་དེ་འདྲས་གོན་དགོས་ཀྱི་འདུག་ཨ། འོ་འདི་དང་རོ་ལེག་སི་དང་། ག་རེ་ཟ། རོལ་སི་རོའི་དང་། དེ་ནས་རོ་ལེག་སི། རོལ་སི་རོའི། རོཐ་ཆའིལ་ཌི། ཨ་ནི་དེ་ནས་རོ་ཀི་ཧྥེ་ལར། འདི་ཚོ་གང་ག་ག་བ་ལ་ཐུག་འདུག་ཁྱོད་རང་ཚོ་ལྟ་དང་། ཧ་གོ་གི་འདུག་ཨ། ག་རེ་ཨར་ནི་སླེབས་ཀྱི་འདུག་ཨ། དེ་གང་ཚ་ག་བ་ལ་ཚུགས་ཀྱི་འདུག་ཁྱེད་རང་ཚོ་ལྟ་དང་། ང་ཚོ་སྐབས་གཅིག་ལ་ལབ་ཀྱི་ཡོད་རེད། བོ་ལི་ཝུཌ་ལ་ཅིག་ཀ་རན་ཇོ་ཧར་སྐྱེས་རེད། ཀ་རི་ན་ཀ་པུར་སྐྱེས་རེད། ཅི་ཅི་མ་མ་སྐྱེས་རེད། ཁོང་ཚོ་གི་མིང་དེ་ཚོ་ཡིན་གཅིག་མིན་གཅིག་སྐྱེས་ནས་ཐོན་དགོས་ཀྱི་འདུག་ལབ་དུས་སྒང་ལ། དེ་ཚོ་དེ་དུས་ནས་ཁོ་རང་ཚོ་ལ་ཏོག་ཙམ་ཨའི་ཌི་ཡ་ཡོད་པའི་རྐྱེན་རེད་བ། ད་རིང་འདུག་ལྟ་ཡོང་དུས་སྒང་ལ་ཨོ། འཛམ་བུ་གླིང་གི་ཆབ་སྲིད་འདི་ནང་ལོགས་ལ་ཨར་ལབ་ཡ་འདི་ལས་གཅིག་འདུག་ཨ་ལབ་ཡ་ཅིག་ཆགས་ཀྱི་འདུག་ཨ། དོན་ན་ཡོད་པའི་མི་མང་། ཁྱེད་རང་ཚོ་རྩད་གཅོད་བཏང་ཤོག་འདི་ཡ་མཚན་པོ་ཅིག་ཡོད་རེད་ད། ཡ་མཚན་པོ་ཅིག་ཡོད་རེད། ཧ་གོ་སོང་། དོལ་རྒྱལ་ཚོགས་པ་ཁྱོད་རང་ཚོས་ཉན་ཤོག་འདི་ཡ་མཚན་པོ་ཅིག་ཡོད་རེད། གོ་ཐབས་བྱེད། ཧ་གོ་སོང་ཨ། ང་རང་ཚོ་སྤྱི་ཚོགས་ནང་ལ་གཅིག་པུ་འགྲིག་གི་མི་འདུག་ལ་རྙོག་དྲ་མ་བཤད། ང་རང་ཚོ་བོད་མི་སྒྲིག་འཛུགས་འདི་གི་འོག་ལ། 59ནས་བྱས་ནས་རྒྱ་གར་ནང་ལོགས་ལ་སླེབས་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་དཀའ་ལས་རྒྱག་རྒྱག་ག་རེད་མ་གཏོགས་ཁྲག་དང་རྣག་ལུས་ལུས་ག་རེད་མ་གཏོགས་དཀའ་ལས་མ་རྒྱག་པ་མ་རེད་ད། ད་དུང་ཡིན་ནའི་འགྲིག་གི་མི་འདུག་ལབ་པ་ཡིན་ན། དེ་མ་འགྲིག་པ་གི་རྒྱུ་བ་རྒྱུ་མཚན་དེ་བྱུང་དགོས་ཡ་དེ་རྒྱ་ཆེ་ས་ནས་ག་བ་ནས་བྱུང་འདུག་རྒྱ་མི་ང་ཚོ་གི་དགྲ་རེད། རྒྱ་མི་ང་ཚོ་གི་དགྲ་རེད། ལབ་གི་ཡོད་རེད། ཡིན་ན་ཡང་རྒྱ་མི་གཅིག་པོ་མེད་པ་བྱས། དགྲ་དེ་ང་ཚོ་ལ་ཁ་ཡི་དྲག་རུ་བྱེད་ཀྱི་ཡོད་མ་རེད། ང་ཚོ་ལ་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ང་ཚོ་ལ་དགག་པ་རྐྱང་རྐྱང་རྒྱག་གི་ཡོད་རེད། དེ་ཡིན་ག་རེད། དེ་མ་ཟེར་བ། ང་ཚོ་ལ་དགྲ་སུ་སུ་འདུག་ད་ནི་ཡག་པོ་བྱས་ནས་ལྟ་ཤོག་ཨ་ནི་ང་ཚོ་ལ་དགྲ་བྱེད་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་རེད་འདུག་ལྟ་ཤོག་ག་ཅི་ལབ་ན་ང་ཚོ་ལ་དགྲ་བྱེད་དགོས་ཡ་གི་རྒྱུ་བ་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་བཟང་སྤྱོད་སྤེལ་མཁན་གྱི་མི་རེད། ང་ཚོ་ནང་ཆོས་སྤེལ་མཁན་གྱི་མི་རེད། ད་ག་ནང་བཞིན་ང་རང་ཚོ་ཡ་རབས་བཟང་སྤྱོད་ལ་ཡིད་ཆེས་བྱེད་འགྲོ་མཁན་གྱི་མི་ཡིན་དུས་གང་ལ། ང་ཚོ་མི་ཡག་པོ་ལབ་ཀྱི་ཡོད་ཨ། ང་ཚོ་ཕྱི་རྒྱལ་ཨ་རི་ལ་ཨ་ས་ལམ་དང་སི་ཊི་ཛན་རག་ཡ་དེ་ག་རེ་བྱས་ནས་རེད་ལབ་ན། ང་ཚོ་མི་ཡག་སྟེང་ཡག་དྲགས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ཆེད་ནས་ང་ཚོ་རག་གི་ཡོད་རེད། ད་ག་རང་ལ་ང་ཚོ་ལ་དགྲ་བྱེད་ཀྱི་ཡོད་རེད། ཧ་གོ་ཅི། ཧ་གོ་སོང་ཨ། ངས་ཁ་སང་ལབ་ཡིན། འདི་འདྲེ་དང་ལྷ་གི་རྙོག་དྲ་རེད། འདི་ཡག་སྡུག་གཉིས་ཀྱི་རྙོག་དྲ་རེད། ཧ་གོ་སོང་ཨ། ད་ང་ཚོ་གི་ལྷ་ལ་བརྩི་གི་མེད་ལབ་ཀྱི་ཡོད་རེད། ལྷ་ཟེར་མཁན་དེ་ཡོད་མ་རེད་ལབ་ཀྱི་ཡོད་རེད། གང་ག་བྱུང་བ་ནས་བྱུང་ཀྱོག་རེད་ལབ་ཀྱི་ཡོད་རེད། ངས་འདི་བྱུང་བ་ནས་བྱུང་བ་ཙམ་ལ་འདི་ལ་ངས་ལྷ་བརྩི་གི་ཡོད། ཧ་གོ་སོང་ཨ། ཁྱེད་རང་ཚོ་ལབ་ཀྱི་འདུག་ལྷ་སོ་སོ་དང་བདུད་སོ་སོ། ལྷ་ཡིན་དང་འདྲེ་ཡིན་ལབ་ཀྱི་འདུག་ཨ། ད་ཡག་པོ་གང་ཡག་པོ་ཡིན་ཚད་དེ་ལྷ་ཡིན་པ་ཡིན་ན་དེ་ལྷ་རེད། མ་འགྲིག་པ་མ་དག་མ་འགྲིག་པ་གང་ག་ང་རང་ཚོ་གི་དཔེ་ཆ་གི་ནང་ཆོས་ལ་ཡིན་ན་རེད། ང་རང་ཚོ་གི་བཟང་སྤྱོད་ནང་ལོགས་ལ་ལབ་ཀྱི་འདུག་ཨ། ཅི་ཅི་ཅི་ཧ་རམ་རེད། གཉིས་གཉིས་ཧ་རམ་རེད། ཅི་ཅི་ཅི་སྡུག་ཅག་རེད། གཉིས་གཉིས་སྡུག་ཅག་རེད། སྡུག་ཅག་ཡིན་དགོས་ཚད་གང་ག་ཟུར་གཅིག་ལ་བཞག་ནས་ཁྱོད་རང་ཚོ་ལྟ་དང་། ག་རེ་འདྲེ་རེད་དོ་ཧ་གོ་གི་རེད། འོ་དེ་འདྲའི་བྱས་ནས་ང་རང་ཚོར་སྐྱོན་བྱེད་ཀྱི་ཡོད་རེད། ངས་དེ་ལབ་ཡིན་ད། སྒོ་ང་རུ་ཏོ་མཉམ་པོ་བསྡད་ན་སོ་སོའི་རུལ་གི་རེད་ད་ལབ་ནི། ད་རིང་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་གནས་སྟངས་སྒང་ལ། ཚང་མ་མིང་རག་ཡ་དང་། ཨིན་ཊར་ནེ་ཤ་ནལ་ཕེ་མས་ཆགས་ཡ་དང་དེ་འདྲས་ཀྱི་མིང་སྒང་ལ་མིང་ཆེ་རེ་ཆེ་ཟེ། སན་དུག་རུའིད་འདྲ་བོ་གི་མིང་ཐོན་ཡོང་དུས་སྒང་ལ་ཡ་མཚན་པོ་འདུག་ཨ། སན་དུག་རུའིད་ལབ་དེ་ངས་སྐབས་གཅིག་ལ་ངས་དེ་ནས་མ་ལའིབ་སེ་ཤན་ལ་ངས་བཏོན་པ་ཡིན། མི་དཔེ་ཡག་པོ་ཡོད་རེད། ཁོ་རང་འདྲ་བོ་ཡིན་པ་ཡིན་ན་ད་དངོས་གནས་ལྷ་ཁོ་རང་མི་ལ་སྤྲུལ་པ་ལེན་སླེབས་འདུག་ལབ་ན་འགྲིག་གི་རེད། ག་ལབ་ན་ཁོས་གི་མི་གི་མིག་མི་མང་པོ་གི་མིག་གཤག་བཅོས་བྱས་ནས་ཕན་ཐོགས་ཡོད་རེད་ལབ་ངས་དེ་འདྲ་བཤད་པ་ཡིན། ད་ད་རིང་གི་ཉིན་མོ་ལ་བལ་ཡུལ་གྱི་གནས་སྟངས་ནང་ལོགས་ལ་ཁོ་རང་གི་མིང་ཡིན་ནའི་ཚུད་ཡོད་རེད། ག་རེ་བྱས་ནས། ག་རེ་བྱས་ནས་ལབ་ན་སྒོ་ང་རུ་ཏོ་མཉམ་པོ་བསྡད་ན་སོ་སོ་རུལ་གི་རེད་ལབ་ཀྱི་འདུག་ཨ། འོ་དེ་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མི་ག་ཚོད་ཡོད། དེ་འདྲའི་མི་ག་ཚོད་ཡོད། ངས་སྒོ་ང་རུ་ཏོ་མཉམ་པོ་མ་འགྲོ་ཨ། རུལ་གི་རེད་ད་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་ཉན་མེད་བ། དེ་ཨེ་ཕོ་བོལ་དང་། བེག་དོང་དང་དེ་ཚོ་གང་ག་དེ་འདྲས་རེད་བ། ངས་དུས་ཚོད་བཏང་ནས་ཕོན་བཏང་ནས་ཡག་ག་དེ་ཡག་ག་རེད་ད། སྡུག་ག་དེ་སྡུག་ག་རེད་ད་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཁོ་ཚོ་རུལ་ག་ཕྱིན་པ་རེད་བ། ཁོ་ཚོ་གོ་ཡོད་མ་རེད་བ། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ཁམས་པ་དེ་ཚོ་རོབ་ཇོ་དེ་ཚོ་གོ་གི་འདུག་བས། ང་ཁམས་པ་ཡིན་ད། ངས་ཁྱོད་རང་ཚོ་ལ་ཤ་ཚ་ངང་ནས་བཤད་ཀྱི་ཡོད་ད། ཁྱོད་རང་ཚོ་ཆུ་བཞི་སྒང་དྲུག་དེ་ཚོ་ང་ཡང་ཆུ་བཞི་སྒང་དྲུག་ཡིན་ད། ཆུ་བཞི་སྒང་དྲུག་གི་ཧ་ལས་པའི་གི་ལས་ཀ་ཡག་པོ་བྱས་ཡོད་རེད་ད། བྱས་པ་དེ་བྱས་པ་སྒང་ལ་བཞག་ཤོག་དེ་དུས་མ་ཡོང་ལབ་ནས་ངས་ག་ཚོད་ལབ་སོང་། ད་ག་ནང་བཞིན་ངས་བོད་ནས་སླེབས་ཀྱོག་གི་མི་ལ་ཁ་རྡུང་བཏང་བ་ཡིན་ན། ངས་བཙན་བྱོལ་ནང་ལ་བསྡད་མཁན་མི་ལ་ཁ་རྡུང་བཏང་ཡིན། གཞིས་ཆགས་ཁག་ལ་འགྲེལ་ལོག་རྒྱག་བསྡད་མཁན་དེ་ཚོ་ལ་ངས་ཁ་རྡུང་བཏང་ཡིན། ད་ག་ནང་བཞིན་ངས་གྲོས་ཚོགས་ནང་ལོགས་ལ་བཀའ་ཤག་དང་སྤྱི་འཐུས་དེ་ཚོ་ལ་བཀའ་བཀྱོན་བཏང་བ་ཡིན་ན། ངས་ཀྱི་དེ་ག་ས་ཡུ་ཊུབ་པར་དེ་ཚོ་ལ་ངས་བཀའ་བཀྱོན་བཏང་བ་ཡིན། ཚང་མ་ལ་ངས་ལབ་ཡིན་པ། ཚོད་ཟིན་ལབ་ནས། བྱེད་དགོས་དེ་བྱེད་ཤོག་ལབ་ནས་ལབ་ཡིན་པ། ངས་སུ་ལ་དབྱེ་འབྱེད་བྱས་མེད་ད། ངས་ཀྱི་འདི་གང་ག་བཤད་དགོས་ཀྱི་ང་ལ་ཐོབ་ཐང་ག་རེ་ཡོད་ལབ་པ་ཡིན་ན། ག་རེ་བྱས་ལབ་ན་ང་དང་ང་འདྲ་བོ་དེ་ཚོ། ང་ཚོ་མི་རེ་རེ་གཉིས་གཉིས་ཀྱིས་དྲང་པོ་ཅིག་བཤད་པ་ཡིན་ནའི་དེ་ལས་ཁྱེད་རང་ཚོ། ང་དང་ང་འདྲ་བོ་མི་དེ་ཚོ་གིས་བུད་མེད་བཙན་གཡེམ་གྱི་སྒང་ལ་བཤད་པ་ཡིན་ན་དེ་ལས་ཆབ་སྲིད་ལབ་ནས་དྲུད་ཡོང་གི་འདུག་དེ་ལས་ཁྱོད་རང་ཚོ་གི་དཔུང་བསྒྲིགས་ནས་ཡུ་ཊུབ་པར་གྱི་ཕོ་ལོ་ཝར་ཁྲིད་ནས་ཡོང་གི་ཡོད་ཡིན་ཙང་། ང་སྐད་བརྒྱབ་ནས་འུ་ཐུག་ནས་ངས་སྐད་བརྒྱབ་ནས་ཁྱོད་རང་ཚོ་ལ་ངས་ཁ་རྡུང་བཏང་གི་ཡོད་རེད། དེའི་ནང་ལོགས་ལ་ཁྱེད་རང་ཚོ་ད་ག་ནང་བཞིན་རོབ་ཇོ་དེ་ཚོ་འཕག་འཚག་འཕག་འཚག་གློད་ནས་ང་ལ་ག་ཚོད་ལབ་ཡིན། ཁྱོད་རང་སྐད་ཆ་བདག་པོ་རྒྱག་གི་མ་རེད། ད་མཐོང་གི་འདུག་བ། ད་རིང་གྲོས་ཚོགས་ནང་ལོགས་ལ་ངས་སྐད་ཆ་རྐྱང་རྐྱང་བཤད་གི་ཡོད་རེད། ངས་བཤད་ཚར་རྒྱུ་རྐྱང་རྐྱང་བཤད་ཡོང་གི་ཡོད་རེད། ཧ་གོ་སོང་ཨ། ད་རིང་གའོ་ཧྥེན་དེ་བློ་ཕམ་གྱི་འདུག་མགོ་སྐོར་ཐེབས་འདུག་ལབ་ནས་ཁོ་རང་མགོ་སྐོར་ཐེབས་སོང་ལབ་ནས་བཤད་ག་བྱེད་ཀྱི་ཡོད་རེད། ག་རེ་གི་བེ་སི་སྒང་ལ་བཤད་ཀྱི་ཡོད་ལབ་ནས་ཁོ་ལ་དྲིས་དང་། ཁོ་ལ་དྲིས་དང་། ག་བ་ལ་མགོ་སྐོར་ཐེབས་སོང་ཁོ། ཁོ་ག་བ་ལ་ག་འདྲས་སུས་ཀྱི་མགོ་སྐོར་བཏང་སོང་ལབ་ནས། ཧམ་པ་རེད་ད་འདི་ཚོ་གང་ག་ངེད་ཀྱི་ཁ་གི་སྐད་ཆ་དེ་མ་འཐེན་ཁྲིད་ཁྲིད་ཁྱི་འགྲོ་གོ་རེད། ངས་ཁ་ཁུ་ར་མ་བཏང་ན་ཁྱོད་རང་ཚོ་ལ་དེ་བཤད་ཡ་མེད་ཨ། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། ཨོ་རི་ཇི་ནལ་དེ་ཨོ་རི་ཇི་ནལ་བཞག་ཤོག་ལབ་ཀྱི་འདུག་ཨ། ཀོ་པི་ཀེཊ་མ་བྱེད་ལབ་ཀྱི་འདུག་ཨ། རྒྱ་མི་གི་རེབ་ལི་ཀེཊ་འདྲ་བོ་དེ་ཚོ་མ་སྟོན་ལབ་ཀྱི་འདུག་ཨ། ཌུབ་ལི་ཀེཊ་དེ་ཚོ་མ་སྟོན་ལབ་ཀྱི་འདུག་ཨ། ག་རེ་ཤེས་ཀྱི་ཡོད། ད་ཤེས་ཀྱི་ཡོད་ན་ལབ་ད་ཡ། ད་རིང་ངས་ཌིབ་སི་ཊེཊ་གི་སྐོར་ལ་བཤད་ཀྱི་ཡིན། ཁྱེད་རང་ཚོ་གྲོས་ཚོགས་ནང་འདི་སྒང་ལ་བགྲོ་གླེང་བྱེད་ད། ང་རང་ཚོ་ཕྱི་རྒྱལ་ཁབ་ལ་འགྲོ་ནས་བོད་རང་བཙན་གཙང་མ་རེད་དང་མ་རེད་ད་འདི་གང་ག་སྐད་ཆ་བཤད་ནས་ཆོ་ཡོད་མ་རེད། ད་རིང་གི་ཉི་མ་ལ་དེ་ཆོག་ཅེས་ནས་ཆོ་ཡོད་མ་རེད་ལབ་ན་ཆོ་ཡོད་ཡོད་རེད། ཁ་ཅིག་ན་ནས་ཡིག་ཐོག་སྒང་ལ་བབས་ཡོང་གི་ཡོད་རེད། ཡི་གེ་ནང་ལ་བབས་ཚར་བ་དེ་བབས་ཚར་བ་རེད། གནས་སྐབས་རེ་ང་ག་འདྲས་ཡིན་ནས་སྐབས་ཅིག་ཉི་མ་གཅིག་ལ་ཕན་ཐོགས་ཀྱི་ཡོད་རེད། དུས་དང་ཚེས་གྲངས་ཉིན་མོ་རྒྱལ་རབས་ནང་ལ་བཀོད་ཚར་དུས་སྒང་ལ་དེ་ག་འདྲས་ཡིན་ནས་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་ད་རིང་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་ཕྱི་རྒྱལ་ཁབ་ལ་འདུག་བཤད་ནས་འགྲོ་གི་ཡོད་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་ཨ། མེག་རོན་ལ་ལབ་པ་ཡིན། ཕྱི་རྒྱལ་གྱི་སྲིད་འཛིན་དེ་ཚོ་ལ་ལབ་པ་ཡིན། ཁྱོད་རང་ཚོ་གི་རྒྱ་མི་ཨ་ཞང་ལ་གསོས་བསྡད་པ་རེད། དེ་ཚོང་ལས་ཀྱི་བརྒྱུད་ནས་ཁོ་ལ་མ་གསོས་པ་ཡིན་ན་ཁོ་རྒྱགས་པ་དང་ཆེན་པོ་ཆགས་ཀྱི་མ་རེད་བ་ཟེར་ནས་ལབ་ཡིན་ལབ་གོ། དེ་འདྲས་ཡིན་པ་ཡིན་ན་ད་ད་རིང་འདི་ཡས་ལབ་རོགས་གྱིས། ཁྱོད་རང་ཚོ་གི་གསོས་བསྡད་ཡ་འདྲས་ཅིག་འདུག་ཨ། འོ་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་འཛམ་བུ་གླིང་གཏོར་བཤིག་ཐེབས་ཀྱི་ཡོད་རེད། མེད་པ་དེ་ཡིན་པ་ཡིན་པ་དེ་མེད་པ་བཟོས་བཞག་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གང་ག་ཌིབ་སི་ཊེཊ་གི་བརྒྱུད་ནས་ཆགས་ཀྱི་ཡོད་རེད། དང་པོ་མེག་རོན་ཡིན་ནའི་དེ་བ་ལ་ག་རེ་ཟ། ཨི་སི་རལ་དེ་བ་འགྲོ་ནས་རྡོ་གཅིག་ལ་ལག་པ་བཞག་ནས་རེ་བྱེད་ཀྱི་འདུག་བ། ད་ཁོ་ཡི་ཕ་གི་ལ་དག་ཚར་བ་རེད། ད་ཧ་གོ་གི་ཡོད་ན། ད་ཁོ་ཡི་ཕ་གི་ལ་དག་ཚར་བ་རེད། འདྲེ་ལ་དག་ཚར་བ་རེད། ཧ་གོ་གི་ཡོད་ན། དེ་འདྲའི་འདྲ་བོ་གི་སྒང་ནས་ང་རང་ཚོ་ཨ་རི་ནང་ཁོ་རང་ལ་ཨ་རི་གི་མི་སེར་ག་ཚོད་ཤི་གི་འདུག་གཞན་པ་དམག་རྒྱག་ནས་ཤི་ཡ་དང་སྐད་འབོད་རྒྱག་ནས་ཤི་ཡ་དེ་སྐད་ཆ་ལོགས་ཀ་རེད་དེ། མི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སེ་དི་ལས་འདྲ་བོ་ཅར་ལི་ཀག་འདྲ་བོ་སྤུ་གུ་དེ་ཚོས་གྲོངས་ཡོང་དུས་སྒང་ལ་ཧ་ལས་པའི་གི་བློ་ཕམ་པོ་རེད་དམ་མ་རེད་པས། དེ་འདྲའི་ཕྱིན་ནས། མི་དངོས་གནས་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་གྱི་འདུག་གོ་བ་སེལ་གྱི་འདུག་ལབ་དུས་སྒང་ལ་དེ་ཚོ་སེལ་གྱི་ཡོད་རེད། དེ་ཚོ་གཏུབ་ཀྱི་ཡོད་རེད། ང་ཚོ་ད་གཞུང་ལ་ཞེ་མེད་ལོག་གི་འདུག་ལབ་ཡ་ཅོ། གཞུང་ལ་ཡིད་ཆེས་བརླག་གི་འདུག་ལབ་ཡ་ཅོ། ཧ་གོ་སོང་ཨ། ངས་འདི་བོད་མི་སྒྲིག་འཛུགས་ཀྱི་གཞུང་ལབ་ཀྱི་མེད། ངས་ཨ་རི་གི་གཞུང་ལ་ལབ་ཀྱི་ཡོད། ཨ་རི་གི་གཞུང་ལ་ང་ཡིད་ཆེས་བརླག་གི་འདུག་བརླག་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡག་པོ་མ་རེད། སོ་སོ་གི་རྒྱལ་ཁབ་དེ་ཡག་པོ་བྱས་ནས་ཡར་འཕེལ་ཡག་གི་ཚབ་ལ། ཕྱི་རྒྱལ་ཁབ་ལ་གནོད་པ་བྱས་ནས་ཨ་ནི་ང་རང་ཆབ་སྲིད་ནག་པོ་ཅིག་བཙལ་ཡོང་དུས་སྒང་ལ་དེ་ང་ཚོ་སུ་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་ཚང་མ་འཛམ་བུ་གླིང་ལ་ཕན་ན་གནོད་ན་བསམ་སླེབས་ཀྱི་ཡོད་རེད། ང་འདྲ་བོ་ཡིན་ན་ཨ་རི་ལ་ཨ་ས་ལམ་ཞུ་ག་དེ་ང་རྐང་བཙུགས་ནས་རྒྱ་གར་ལ་ང་ལ་ཐོབ་ཚོད་བཏང་གི་འདུག་ལབ་ནས་ང་དེ་ལས། ད་དེ་ལས་ཐུབ་ཚོད་དེ་འདྲ་བྱས་ནས་བཏང་གི་ཡོད། དྲང་པོ་བཤད་ནས་དྲང་པོ་ལ་བདེན་པ་རག་གི་མེད་ན་ང་ཚོ་དྲང་པོ་བཤད་ནས་ཆོ་མི་འདུག་ཨ། དེ་འདྲ་ཡིན་ན་ཨིན་སི་ཊི་ཊུ་ནང་ལོགས་ལ་དྲང་པོ་ལབ་ཡ་དེ་བཤད་རྒྱུ་མི་འདུག་ལབ་ནས་དང་པོ་ནས་ལབ་དགོས་རེད། ཧ་གོ་སོང་ཨ། སྐད་ཆ་དྲང་པོ་བཤད་ཀྱི་ཡོད་མ་རེད་ད། གྱོང་རག་གི་རེད་ད། སྲོག་ལ་ཉེན་ཁ་ཡོང་གི་རེད་ད་ཟེར་ནས་ལབ་དགོས་ཀྱི་རེད། ང་ཚོ་རྐང་བཙུགས་ནས་དེ་ལ་དམངས་གཙོ་ཡོད་རེད། དམངས་གཙོ་རྒྱལ་ཁབ་རེད་ལབ་ནས་ང་ཚོ་སླེབས་ཀྱི་ཡོད་རེད། དེ་ལ་དམངས་གཙོ་ཁོ་རང་མེད་པ་ཡིན་ན། ང་ཚོ་ག་རེ་བྱེད་ག་ཡོང་དགོས་རེད། ལབ་ཀྱི་འདུག་བ། གྲོས་ཚོགས་ནང་ལོགས་ལ་བོད་ནས་མར་ཡོང་དུས་སྒང་ལ་ང་ཚོ་ཟ་རྒྱུ་བཏུང་རྒྱུ་མ་རག་ནས་སླེབས་ཀྱི་ཡོད་མ་རེད་ད། ང་རྒྱ་གར་ནང་ལ་སྐྱེས་པ་ཡིན། རྒྱ་གར་ནང་ལ་འཚར་ལོངས་བྱུང་བ་ཡིན། ཟ་རྒྱུ་བཏུང་རྒྱུ་མ་རག་ནས་མ་རེད་ད། ང་ཚོ་གི་སྐད་ཆ་བཤད་ནས་བཤད་ནས་འགྲོ་ས་མི་འདུག་ཐུབ་ཚོད་བཏང་གི་འདུག་ཉན་མཁན་རག་གི་མི་འདུག་གང་ག་ཀ་རབ་ཤན་འདུག་ལབ་ནས་ང་ཚོ་དེ་སླེབས་ཀྱི་ཡོད་རེད། དེ་ལ་ཀ་རབ་ཤན་ད་ག་རང་ནང་བཞིན་ཡིན་ན། ཨ་རི་ལ་སླེབས་ནས་བདེ་བ་ཅན་གྱི་ཞིང་ཁམས་རེད་དེ་བས་ཨ་རི་ལ། ག་རེ་བྱས་ནས་མི་1000 1000 1000 དེ་འདྲ་བརྫངས་ཡོང་གི་ཡོད་རེད། གཞུང་དང་གཞུང་གི་གཞུང་འབྲེལ་གྱི་མིང་ལ། ཁོ་རང་ཚོ་ལ་དགོས་ཀྱི་ཡོད་ཡིན་ཙང་རེད། ཧ་གོ་སོང་ཨ། སྲོག་ཕུལ་གྱི་ཡོད་ཡིན་ཙང་རེད། ཧ་གོ་སོང་ཨ། ག་བ་ཡིན་ན། ག་བ་ཡིན་ནའི་དམར་གསོད་བཏང་ནས་ཁྲག་ལུད་ཀྱི་ཡོད་པའི་སྐད་ཆ་རེད། ང་རང་ཚོ་ག་ཚོད་ཀྱི་དོ་སྣང་བྱས་ཡིན་པས། དེ་ཨོ་བྷ་མ་དང་པོ་རྐུབ་བཀྱག་སྒང་ལ་སླེབས་ཡོང་དུས་སྒང་ལ་ཁོས་ཀྱིས་ག་རེ་ལབ་སོང་། 2011 12 དེ་བ་ལ། སོ་ཤལ་མི་ཌི་ཡ་ནང་ལོགས་ལ་ཡོད་ཚད་དེ་གང་ག་ང་རང་ཚོ་གི་ག་ལབ་ཀྱི་རེད། གཞུང་གི་སྒང་ལ་གང་ག་ཧ་གོ་ཡ་ཡོད་པ། ཁྱོད་ང་ཚོ་གི་པཱས་པོར་བཟོས་ནས་པཱས་ཝར་བཟོས་ནས་ག་ཚོད་སྦས་མ་སྦས་ཡོད་མ་རེད། གཞུང་གི་གང་ག་ཧ་གོ་གི་ཡོད་ལབ་ནས་ཧ་གོ་གི་ཡོད་པའི་གི་བཟོ་གི་ཡིན་ལབ་ནས་ལབ་ཚར་སོང་བ། དེ་དུས་སྐབས་ནས་ཧོ་ལི་ཝུཌ་དང་ བྷོ་ལི་ཝུཌ་ཧོ་ལི་ཝུཌ་དེ་བ་ལ་མི་ཆེ་རིགས་ཆེ་ཚད་དེ་ཚོ་གང་ག་ད། དེ་ཨ་རི་ནང་ལོགས་ལ་མི་སྐད་གྲགས་ཆེ་རིགས་ཆེ་ཚད་དང་མི་ཕྱུག་རིགས་ཕྱུག་ཚད་དང་གང་ག་ཁོ་རང་ཚོ་ག་རེ་ལབ་སོང་། དེ་འདྲས་ཡིན་པ་ཡིན་ན་ཡག་པོ་ཡོང་གི་མ་རེད། ང་ཚོ་ལ་གསང་བ་དགོས་ཀྱི་ཡོད་ལབ་ནས་ལབ་སོང་ཨ། ལབ་ཀྱི་ལབ་ཀྱི་ལ་ད་རིང་གི་ཉིན་མོ་ལ་ཧོ་ལི་ཝུཌ་ནང་ལོགས་ལ་མི་ག་ཚོད་ཤི་སོང་། མི་ག་ཚོད་འཕྲོ་བརླག་འགྲོ་སོང་། ང་ཚོ་ག་ཚོད་ཀྱི་དོ་སྣང་ཡོད། ང་ཚོ་རྡོག་རྡོག་ཆུང་ཆུང་བོད་རང་བཙན་བོད་རང་བཙན་བོད་རང་བཙན་ལབ་པ་གཅིག་པུ་རེད་མ་གཏོགས་དེ་ཚོ་གང་ག་ཁོ་རང་ཚོ་གི་ཆབ་སྲིད་ནག་པོ་རེད། བླངས་བཞག་རྒྱུ་རེད། ངས་ལབ་ཀྱི་འདུག་ཨ། ནམ་ཞག་རྒྱུན་དུ་ནི་ཁོ་རང་ཚོ་གང་ག་སྦ་གི་རྒྱང་འགྲོ་གི་ཡོད་རེད་ལབ་ནི། སྦ་གི་རང་རྒྱང་འགྲོ་གི་ཡོད་རེད་ད་ཁོ་ཚོ་གི། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ནས་བྱས་ནས་Black Lives Matters ལབ་ཡ་འདྲ་བོ་དང་རྙོག་དྲ་བཙོང་ཡོང་དུས་གང་ལ། སྤུ་གུ་ནག་རིགས་གཅིག་གི་ཨ་མ་དེ་གི་ནག་རིགས་སྤུ་གུ་དེ་ལ་ཟིན་ནས་ཚོད་ཟིན་སྐད་རྒྱག་གར་འགྲོ་དགོས་མ་རེད་ལབ་ནས་ག་ཚོད་འཐེན་གྱི་འདུག་དེ་ག་རེ་བྱས་ནས་ག་ལབ་ན་ཨ་མ་དེ་གི་ཧ་གོ་གི་ཡོད་རེད་དེ་ཡག་པོ་མེད་པ། དེ་འདྲའི་འདྲ་བོ་གི་རྙོག་དྲ་རྐང་བཙུགས་བསླང་གི་ཡོད་རེད། Black Lives Matters ལབ་ཡ་དེ་Gen Z འདྲ་བོ་འདུག་ཨེ། ང་རང་ཚོ་གི་SFT དང་TYC གི་བྱེད་སྟངས། བོད་རྒྱལ་དར་འཁྱེར་ནས་སྐད་འབོད་རྒྱབ་སྟངས་འདི་ཚོ་གང་ག་Gen Z འདྲ་བོ་འདུག་ཨེ། འདྲ་པོ་འདྲ་པོ་འདུག་ཨ། འདྲ་པོ་འདྲ་པོ་ལྷ་སའི་བར་སྐོར་ལ་འདུག་ཨ། དེ་འདྲས་ཆགས་ཡོད་རེད། ཡག་རྟགས་མ་རེད། རྒྱལ་བ་རིན་པོ་ཆེ་གི་རྐང་བཙུགས་ནས་Wisdom of Happiness ནང་ལ་ཞལ་རས་བཏོན་ནས་དེ་འདྲས་བྱས་ནས་ཡོང་ནས། I am not seeking independence ལབ་གསུང་གི་འདུག་གོ་གི་འདུག་ཨེ། གོ་དགོས་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ང་ཚོ་བོད་པ་ཚང་མ་གི་གོ་དགོས་ཀྱི་ཡོད་རེད། གསུང་དགོས་ཡ་ལ་རྒྱུ་མཚན་ཡོད་རེད། ཧ་གོ་སོང་ཨ། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཡི་གེ་སྒང་ནས་གསུངས་པ་ཡིན་ནའི་ཁྱོད་རང་ཚོ་གོ་གི་ཡོད་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ག་ཚོད་ཀྱི་ཨམ་ཅོག་ཡོད། མགོ་ཚོས་ཀྱི་ཡོད་མ་རེད། གང་ག་ཆབ་སྲིད་ཀྱི་མིང་ལ་ཆབ་སྲིད་ནག་པོ་དང་ཆབ་སྲིད་ནག་པོ་ལ་ཆབ་སྲིད་བཙལ་འགྲོ་གི་ཡོད་རེད། དེ་བྱས་ནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ག་ནང་བཞིན་2014་15་དེ་བ་ལ། 2014་15་དེ་བ་ལ་Color Revolution ལ་ཐོན་སོང་ཨ། དེ་Color Revolution དེ་ག་རེ་རེད། གེ། གེ་དང་lesbian དང་དེ་ཚོ་ལ་ང་ཚོ་སླར་གསོ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། དྲན་གྱི་འདུག་ཡ། ང་ཚོ་གི་པར་དེ་ཚོ་ལ་གང་ག་rainbow གི་གདོང་པ་ཡོད་རྒྱུ་དེ་འདྲ་བཟོས་ཡིན་པ། དེ་ནང་ལོགས་ལ་ང་ཡི་རྒྱབ་སྐྱོར་ཡོད། ང་ཡི་རྒྱབ་སྐྱོར་ཡོད་ལ་དར་སོ་བཏང་མཁན་སུ་མེད། ཚང་མ་ཡིན་པ། ཐོབ་ཐང་འདྲ་མཉམ་ཡིན་ལབ་ནས་ཚང་མ་ལ་ཐོབ་ཐང་གི་མིང་ལ་འཁྱེར་སླེབས་ཡིན་པ། དེ་ཐོབ་ཐང་རྩོད་འགྲོ་མཁན། དམངས་གཙོ་རྩོད་འགྲོ་མཁན་དེ་ཚོ་གང་ག་deep state གི་ཆ་ཤས་རེད་ད། དེ་རྐང་བཙུགས་ཆབ་སྲིད་ནག་པོ་ད་ག་རང་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་དམངས་གཙོ་དགོས་ཡོད། རང་དབང་དགོས་ཡོད་ཀྱི་མིང་ལ་དེ་ཚོ་གང་ག་ཆབ་སྲིད་ནག་པོ་ད་ག་རང་རེད། མགོ་ཚོས་ཀྱི་དེ་ངའི་སྐད་ཆ། ད་རིང་གི་ཉིན་མོ་ལ་ལྟ་ད། འཛམ་བུ་གླིང་ད་ག་རང་རེད། སྔོན་མ་ཕོ་ལི་མོ་ལི་ཡོད་མ་རེད། ད་ལྟ་ད་རིང་གི་ཉིན་མོ་ལ་ཕོ་ལི་མོ་ལི་ཡོད་པ་མ་ཟད་བུ་གང་ག་བུ་མོ་གི་དུག་ལོག་གོན། ཨམ་ཅོག་ལ་ཨ་ལོང་བཏགས་བྱས་ནས་སྐད་ཆ་བུ་མོ་ནང་བཞིན་བཤད་པ་ནི་ཧང་སང་ནས་འགྲོ་གི་ཡོད་རེད། དེ་གང་ག་རྐང་བཙུགས་ནས་མི་གི་ཀླད་པ་ལ་brainwash བྱེད་ཀྱི་ཡོད་རེད་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་SFT གི་བསྟན་རྡོར་གྱི། བསྟན་རྡོར་དང་ལྷ་སྒྲོན་བསྟན་དོན་གྱི་སྤུ་གུ་དེ་ཚོ་གི་ཨམ་ཅོག་ནང་ལོགས་ལ། རང་བཙན་རྒྱང་རྒྱང་ནས་ཨ་མ་རྗེ་བཙུན་པད་མ་ལགས་ལ་སྡུག་ཅག་བཟོས་བྱས་ཁོ་གི་རང་བཙན་རྒྱང་རྒྱང་ཡིན་ཙང་། ཧ་གོ་སོང་ཨ། ང་ཚོ་སྤུ་གུ་དེ་ཚོ་བརླག་བརླག་རྒྱུ་ནང་བཞིན་ག་རེ་ཆགས་ཀྱི་འདུག་རང་བཙན་ལབ་ན་སྨྱོ་རོགས་ག་བྱེད་ཀྱི་འདུག་ཨ། སྙན་ངག་ཡིན་པ་རང་བཙན། རང་བཙན་སྙན་ངག་རེད། ཧ་གོ་སོང་ཨ། ད་རིང་འཛམ་བུ་གླིང་ལ་ག་རེ་ཆགས་ཀྱི་འདུག་ཨ། དེ་ཕོ་ལོ་མོ་ལོ་དེ་ཚོ་གང་ག་དེ་འདྲས་རང་རེད། བསྟན་རྡོར་དང་ལྷ་སྒྲོན་བསྟན་དོན་ཁོ་ཚོ་གི་བྱེད་སྐྱོ་ནང་བཞིན་མི་གི་ཁོག་པ་ནང་ལོགས་ལ་རྐང་བཙུགས་ནས་brainwash བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། བུ་བུ་རང་སྐྱེ་སྐྱོ་རེད། བུ་མོ་བུ་མོ་རང་སྐྱེ་སྐྱོ་རེད། ཁོར་ཡུག་གི་སྒང་ནས་འགྲིག་གི་མི་འདུག་ན་བཟོ་ཐབས་བྱེད་ཡ་ཡོད་རེད། སྐྱེས་ནས་སོ་སོ་མཉམ་དུ་ག་རེ་དོན་ནས་སླེབས་སོང་ད་ག་རང་རེད་ཡིན་པ་རེད། ཧ་གོ་སོང་ཨ། གཞན་མེད་ན་ངས་ཧ་གོ་ས་ལ། ང་ཚོ་ཤི་ལོང་ལ་ཡོད་དུས་སྒང་ལ་ཨ་ཁུ་ཅིག་ཡོད། ང་ཚོ་ལས་རྒན་པ་རེད། ཁོ་སྐད་ཆ་བཤད་སྟངས་དང་གང་ག་བུ་མོ་ནང་བཞིན་རེད། ཡིན་ན་ཁོ་བུ་རེད། ཁོ་ལ་སྤུ་གུ་གསུམ་གསུམ་སྐྱེས་ཡོད་རེད་ད། སྤུ་གུ་ཧྲ་ཏག་ཏག་གསུམ་སྐྱེས་ཡོད་རེད། ཧ་གོ་སོང་ཨ། ད་ག་ནང་བཞིན་ཁོ་ཁོ་རང་པ་ཕ་བྱས་ནས་པ་ཕ་བྱས་ནས་འགྲོ་ཡ་ཐུབ་ཡོད་རེད། ཁོ་སྐད་ཆ་བཤད་སྟངས་བུ་མོ་འདྲ་བོ་ཡོད་རེད། ལག་པ་གཡུག་སྟངས་ཚོ་བུ་མོ་འདྲ་བོ་ཡོད་རེད། དེ་ཡིན་ནའི་ཁོ་གི་སྤུ་གུ་སྐྱེས་པ་མ་ཟད་སྤུ་གུ་གསུམ་གསུམ་སྐྱེས་ནས་སྤུ་གུ་གསུམ་ཧྲ་ཏག་ཏག་དེ་འདྲ་བཏོན་ཡོད་རེད། ཧ་གོ་སོང་ཨ། བུ་ལ་སྐྱེས་ཚར་རྗེས་ལ་བུ་རང་རེད། ཡིན་གཅིག་མིན་གཅིག་ཨ་ལོང་བཏགས་འཇག་མ་གྱོན་ཕྱིན་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ཚོ་གང་ག་brainwash རེད། དེ་ཚོ་གང་ག་རྐང་བཙུགས་ནས་བར་སྐབས་ཅིག་ལ། དྲན་གྱི་འདུག་མི་མང་། ང་ཚོ་ཨ་རི་སྡེ་བ་ལ་ཡིན་ནའི། བུ་དང་བུ་མོ་ལ་ལས་ཀ་རག་ཡ་གི། བུ་ལ་ལས་ཀ་རག་ཡ་དང་བུ་མོ་ལ་ལས་ཀ་རག་ཡ་ལས་མང་ང་མི་འདུག་ཕོ་ལོ་མོ་ལོ་ལ་ལས་ཀ་མང་ང་རག་གི་རེད། འདི་ཌི་ཛའི་ནར་ལབ་ན་ལབ། ལས་ཀ་ག་རེ་ལས་ཀ་ག་རེ་གི་མིང་ལ་ཡིན་ལབ་ན་ལབ། ཕོ་ལོ་མོ་ལོ་དེ་ཚོ་ལ་མང་ང་རག་གི་ཡོད་ཡིན་ཙང་ཁ་ཤས་ཀྱིས་རྐང་བཙུགས་ནས་འདི་རང་རང་གོ་སྐབས་ཟིན་ནས་ཕོ་ལོ་མོ་ལོ་ཡིན་མདོག་མདོག་བྱས་རྗེས་དར་སོ་ཕྱིན་པ་རེད། ཕྱིས་སུ། ངས་ཀྱི་དེ་ནས་མ་ལའིབ་བཤད་ཀྱི་བཤད་ཀྱི་ལ་མི་རིགས་ནག་པོ་གི་པར་ལ་ཁོ་རང་ཚོ་གི་མང་པོ་ཅིག་གི་མི་རིགས་ནག་པོ་སྐད་གྲགས་ཆེ་རིགས་ཆེ་ཚད་དང་སྙན་གྲགས་ཡོད་རྒྱུ་དེ་ཚོ་གང་ག་གི་ཨ་ནི། ཀ་ལར་རེ་ཝོ་ལུ་ཤན་སྒང་ལ་ཅིག་བཤད་ཀྱི་འདུག་ཕོ་ལོ་མོ་ལོ་སྒང་ལ་ཅིག་བཤད་ཀྱི་འདུག་ལབ་ནས་ངས་ཁྱེད་རང་ཚོ་ལ་དེ་ནས་མ་ལབ་ཡིན་པ། དེ་དུས་སྒང་ལ་པི་ཌི་ཌི་དེ་བཙོན་ཁང་ནང་ལ་བསྡད་ཡག་གི་རྒྱུ་བ་རྒྱུ་མཚན་དང་དེ་ཚོ་གང་ག་གི་རྒྱབ་བསྡད་པ་ལ་ག་རེ་རེད་འདུག་ལབ་ན་ཁོང་ཚོ་གི་རྐང་བཙུགས་ནས་བུ་ལ་བཙན་གཡེམ་བྱེད་ཀྱི་ཡོད་རེད། བུ་ལ་བཙན་གཡེམ་བྱེད་ཀྱི་ཡོད་རེད་ད། བུ་ལ་བཙན་གཡེམ་བྱེད་ཀྱི་ཡོད་རེད། བུ་གཅིག་པོ་མ་རེད། མི་ལ་བཙན་གཡེམ་བྱེད་ཀྱི་ཡོད་རེད། ཇ་སི་ཊིན་བི་བར་འདྲ་བོ། ད་ག་ནང་བཞིན་ང་རང་དེ་ཧོ་ལི་ཝུད་ནང་ལོགས་ལ་མི་ཆེ་རིགས་ཆེ་ཚད་མི་གི་མི་ལ་བཙན་གཡེམ་བྱེད་དེ་འདྲས་བྱས་ནས་བྷི་རེན་ཝོཤ་བྱེད། པེ་ཤག་སྤྲད་དགོས། མིང་སྐད་གྲགས་སྤྲད་དགོས། ཕེ་མ་སི་བཟོས་དགོས། དེ་འདྲས་ཀྱི་མིང་ལ་བུ་གི་བུ་ལ་བེད་སྤྱོད་བཏང་ཡོང་དུས་སྒང་ལ་དེ་ཚོ་གང་ག་བེད་སྤྱོད་བཏང་ནས་ག་རེ་རག་གི་རེད། ག་རེ་སྐྱིད་པོ་ཡོད་རེད་ལབ་ནས་ལ་ང་ཚོ་ལབ་ཀྱི་ཡོད་རེད། ཡིན་ནའི་དེ་ཚོ་གང་ག་འདྲེ་གསོད་ཡ་གི་རྒྱུ་མཚན་ཆགས་བསྡད་ཀྱི་ཡོད་རེད། འདྲེ་ཧ་གོ་སོང་ཨ། ས་ཊ་ནིག་ལུ་སི་ཕར། ཨི་ཝིལ་ལབ་ཀྱི་འདུག་ཨ། ཨི་ལུ་མི་ན་ཏི་ལབ་ཀྱི་འདུག་ཨ། འོ་འདི་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་འདི་གསོན་འགྲོ་བསྡད་ཀྱི་ཡོད་རེད། འདི་བྱས་ནི་དགག་པ་ཆགས་ཀྱི་འདུག་དམ་ཚིག་འཁྲུག་གི་འདུག་ལབ་ཡ་དེ། ཧ་གོ་སོང་ཨ། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་དེ་ཚོ་ག་འདྲས་སླེབས་ཀྱི་ཡོད་རེད་ལབ་ན་རང་བཙན་ཁ་ལ་འཁྱེར་ནི། ད་སྨྱོ་སི་དགུ་སི་བྱེད་ཀྱི་འདུག་ཨ། ད་ཁ་ཤས་བོད་ནས་གསར་པ་སླེབས་ཀྱོག་གུ་རི་གེང་འདྲ་བོ་དེ་ཚོ་ཁ་ཤས་ཅིག་ཡིན་པ་ཡིན་ན་མགོ་འཁོར་ཚུགས་ཀྱི་ཡོད་མ་རེད། ཞེ་པོ་འཇོན་ཡིན་ཞེ་པོ་ཤེས་ཡིན་བསམ་ནས་ཨ་ནི་རང་བཙན་རྩོད་ནས་ལབ་ག་ལས་ཀ་བྱེད་ག་བྱེད་ཀྱི་ཡོད་རེད། དེ་སྤྱི་ཚོགས་སྡིངས་ཆ་སྒང་ལབ་ག་བྱེད་ག་བྱེད་ཀྱི་ཡོད་རེད། ངས་ལབ་སོང་ཨ། ཁྱོད་རང་ཚོ་བོད་ཡིག་ག་ཚོད་ཤེས་ན་ཤེས་ཨ། ཆོས་ནང་ཆོས་ག་ཚོད་ཤེས་ན་ཤེས། ཕྱི་ལོགས་ལ་གཞན་པ་ག་རེ་ག་རེ་འདུག་ཧ་མ་གོ་བར་དུ་དེ་ཁྱོད་རང་ཚོ་སོ་སོ་ལ་དགོས་པའི་ཡོན་ཏན་གཅིག་པོ་གི་ཕན་ཐོགས་ཀྱི་མ་རེད། འདི་བྱས་ནི། སྐབས་གཅིག་ལ་ལབ་ཀྱི་ཡོད་རེད། Master of all། ག་ས། Jack of all, master of none ལབ་ཡ་འདི་ཕན་ཐོགས་ཀྱི་མ་རེད་ལབ་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཕན་ཐོགས་ཀྱི་རེད་ད། འདི་how you use it འདི་སྒང་ལ་ཕན་ཐོགས་ཀྱི་རེད། ཧ་གོ་སོང་ཨ། འཛམ་བུ་གླིང་ལ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། ང་བོད་པ་ང་གཅིག་པོ་ལབ་ནི་འགྲིག་གི་ཡོད་མ་རེད། བི་ཧ་རི་འདུག་རྒྱ་གར་འདུག་མང་པོ་འདུག་ནེ་པ་ལི་འདུག་འདི་ནེ་པ་ལི་ནང་ལོགས་ལ་མི་མང་པོ་དབྱེ་འབྱེད་མང་པོ་འདུག་ལབ་ནི་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་ཚོ་གང་ག་མགོ་ཚུགས་དགོས་ཀྱི་ཡོད་རེད། ང་རང་ཚོ་གི་ནང་ཆོས་འདི་ཡག་པོ་ཡིན། ཡག་པོ་རེད། ང་རང་ཚོ་གི་ནང་ཆོས་ལ། ནང་ཆོས་རེད་དེ། དེ་མ་ཟད་པ་གཞན་པ་ག་རེ་ག་རེ་འདུག་ཧིན་དུ་འདུག་ཇུ་ཡིཤ་འདུག་མུ་སི་ལིམ་འདུག་ག་རེ་ག་རེ་འདུག་གང་ག་ལྟ་དགོས་ཀྱི་ཡོད་རེད། མགོ་ཚུགས་དགོས་ཀྱི་ཡོད་རེད། ངས་ལབ་སོང་ཨ། ང་ཉམས་མྱོང་བཤད་ཀྱི་ཡོད་ལབ་ནི། ངས་ཁྱོད་རང་ཚོ་ལ་འདི་རང་རང་གི་སྡིངས་ཆ་སྒང་ནས་ཁྱོད་རང་ཚོ་ལ་སྐབས་གཅིག་ལ་ངས་སའིན་ཊོ་ལོ་ཇི་སྒང་ལ་བཤད་པ་ཡིན། དྲན་གྱི་འདུག་མི་མང་། ངས་སའིན་ཊོ་ལོ་ཇི་སྒང་ལ་བཤད་པ་ཡིན། སའིན་ཊོ་ལོ་ཇི་ལབ་ཡ་དེ་ག་རེ་རེད་ལབ་ན། ཆོས་ལུགས་ཀྱི་རིགས་གཅིག་ཡིན་ལབ་ཀྱི་ཡོད་རེད། དེ་གི་གཙོ་བོ་དེ་ཡང་ད་ཊོམ་ཀྲུ་སི་ཡིན་ལབ་ཀྱི་ཡོད་རེད། ཁོ་རང་ཚོ་ཡག་པོ་ཡིན་ལབ་ནས་སྡུག་ཅག་དེ་ཁྱེད་ཁོ་རང་ལེན་གྱི་ཡོད་མ་རེད། ཡིན་པ་ཆ། ཡིན་ནའི་ད་རིང་གི་ཉིན་མོ་ལ་ཉམས་བསྡད་ཡོད་རེད། ཁོ་རང་ཚོ་གི་བཟོ་ཡ་དེ་ག་རེ་བྱས་ནས་བཟོས་པ་རེད་ལབ་ན། ཕྱོགས་གཅིག་ནས་གཞུང་རྩ་ནས་ཁྲིམས་ཧྥི་རི་ལ་རག་ཡ། དེ་རྩ་ནས་དེང་གི་ཚོགས་པ་ཞིག་བཙུགས་པ་ཡིན་ན་ཚུར་སྒང་ལ་པེ་ཤག་རག་གི་རེད། དེ་གི་དངངས་སྐྲག་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་གི་ནང་ལོགས་ལ་མི་མང་ལ་བོད་མགོ་སྐོར་བཏང་ནས་མི་མང་གི་དཔལ་འབྱོར་དེ་ཚོ་ཚུར་བཀོག་ཡ། ཧ་གོ་སོང་ཨ། དེའི་ནང་ལོགས་ལ་ཁོ་རང་ཚོ་གི་དབྱིན་ཇི་གི་མི་རིགས་ནང་ལོགས་ལ་ཁོ་ཚོ་གི་ཆོས་ལུགས་ནང་ལོགས་ལ་འཛུལ་བསྡད་མཁན་དེ་ཚོ་ཁ་ཤས་མི་བསྡད། ང་ཚོ་ཆུ་ཚོད་8་དང་9་ལས་ཀ་བྱེད་པ་ལ་ཧང་སང་ག་འདྲ་བོ་བྱེད་ཀྱི་ཡོད་རེད། ཆུ་ཚོད་12་མ་རེད། ཆུ་ཚོད་24་ལས་ཀ་བྱེད་མཁན་དེ་འདྲས་ཡོད་རེད། དེ་འདྲས་ཀྱི་དཔལ་འབྱོར་གང་ག་བསྡུས་ནས། ཁོ་རང་ཚོ་གི་མི་རིགས་ལ་པེ་ཤག་ཨ་ན་ཞར་གོ་ཅིག་མ་སྤྲད་ནས་ཁོ་རང་ཚོ་གྲོད་ཁོག་ཁེལ་ཡོད་རེད། ད་སྲོག་ལ་ཉེན་ཁ་འདུག་ན་གྲོད་ཁོག་ཁེལ་ཡོད་རེད། དེ་སྒང་ལ་སྐད་ཆ་བཤད་ན་བཤད་ཆོག་གི་མེད་བ། དེ་འདྲས་ཀྱི་དམ་དྲག་མང་པོ་བྱས་ཡོད་རེད་ཁོ་རང་ཚོ་གི་ནང་ལོགས་ལ། དེ་ཚོ་ཁྱེད་རང་ཚོ་ཧ་གོ་གི་ཡོད་པས། གཞན་པ་གི་དཀའ་ངལ་མཐོང་ན་སོ་སོ་གི་དཀའ་ངལ་དེ་ག་ཡིས་ཚོར་གི་མ་རེད་ལབ་གི་འདུག་བ། ཕྱོགས་གཅིག་ནས་འདི་ལབ་ཡ་འདི་ལ་ཡ་སུ་ཨར་ཏི་གོ་ཡ་ཅིག་ཡོད་རེད། སེལ་ཕིཤ་གོ་ཡ་ཅིག་ཡོད་རེད། རང་འདོད་ཚ་ལ་ལབ་ཡ་ཅིག་ཡོད་རེད། ག་ཅི་ལབ་ན། གཞན་པ་ལ་དཀའ་ངལ་མཐོང་དུས་སྒང་ལ་ངའི་དཀའ་ངལ་འདི་ག་ཡི་རེད་མི་འདུག་ལབ་དུས་སྒང་ལ་གཞི་ནས་ང་བློ་བདེ་སོང་ལབ་མཁན་འདྲ་ཅིག་གོ་གི་རེད། ཡིན་ནའི་འདི་མ་རེད། སོ་སོ་སྐྱིད་པོ་ཡོད་དང་མེད་ག་དུས་ཧ་གོ་གི་རེད་ལབ་ན། སྡུག་པོ་མང་པོ་ཅིག་མཐོང་ཡོང་དུས་སྒང་ལ་ཨ་ནི་གཞི་ནས་ང་སྐྱིད་པོ་རེད་འདུག་དང་མེད་འདུག་ལབ་ནས་གཞི་ནས་ཧ་གོ་གི་རེད། ཧ་གོ་སོང་ཨ། ང་ཚོ་ད་ལྟ་བར་དུ་རྒྱ་གར་བལ་ཡུལ་སྡེ་བ་ལ་ཡོད་དུས་སྒང་ལ་ལུང་པ་ནང་ལ་ལུང་ཁུག་ནང་ལ་གཞིས་ཆགས་ནང་ལོགས་ལ་ཐུམ་ནས་བསྡད་ཡིན་ཙང་། ང་ཚོ་འཛམ་བུ་གླིང་མཐོང་ཡོད་མ་རེད་བ། དེ་རྐྱེན་གྱིས་ང་ཚོ་གིས་ཨ་ནི་ང་ཚོ་སྐྱིད་པོ་མི་འདུག་དྲན་གྱི་ཡོད། ཁྱོད་ཚོ་ཕྱིར་འཛམ་བུ་གླིང་ལ་སྐོར་ར་ཅིག་བརྒྱབ་ནས་མཐོང་ནས་ཉམས་མྱོང་ཅིག་བསགས་ཡོད་ན་ཨ་ནི་གཞི་ནས་ཧ་གོ་གི་རེད། ང་ཚོ་གཞིས་ཆགས་ནང་ལ་ཚགས་ཚུད་པོ་སྐྱིད་པོ་ཡག་པོ་བསྡད་བཞག་སྟེ་ང་ཚོ་བདེ་ཐང་ཤེས་མི་འདུག་བ་ལབ་ནས་གཞི་ནས་ཧ་གོ་གི་རེད། ད་ལྟ་ཡིན་ནའི་ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་ཡིན་ནའི་ཞེ་པོ་ལུའི་བུ་ཀྲོན་དང་ཅིག་མང་པོ་ཅིག་བར་བ་རི་དང་དེ་ཚོ་བསྟེན་འགྲོ་ག་བྱེད་ག་བྱེད་ཀྱི་ཡོད་རེད། ཁོ་ཚོ་གི་འཛམ་བུ་གླིང་མཐོང་ཁོ་ར་ཡོད་མ་རེད། ཁོ་ཚོ་རོ་དེ་ལ་མི་གི་གཡོག་པོ་གཡོག་ན་བྱས་ནས་གཡོག་པོ་རྒྱུ་དེ་དེ་ད་སོ་སོ་སེམས་པ་བདེ་བོ་སྐྱིད་པོ་ཆགས་ཡ་ཆེད་དུ་ཨ་ནི་ད་ག་རང་གི་སོ་སོ་ལ་བྷི་རེན་ཌེ་ཌི་གི་ཅ་ལག་ཉོས། ཨ་ནི་དེ་དེ་མི་ལ་སྟོན། མི་ལ་ཕྲག་དོག་བསླངས། ད་ད་རིང་གི་ཉིན་མོ་ལ་བལ་ཡུལ་ནང་ལོགས་ལ་ཇེན་ཛི་གི་སྐད་འབོད་རྒྱག་དགོས་ཡ་གི་རྒྱུ་མཚན་གཅིག་འདི་གང་ཆགས་བསྡད་ཡོད་རེད། ཕྲག་དོག་ལངས་ཡ་གང་ལ། གཅིག་རྒྱུ་དཔལ་འབྱོར་མང་པོ་ངོམ་ཡ་གང་ལ། ངས་ལབ་ཡ་དེ་ད་རང་རེད། རྒྱུ་དཔལ་འབྱོར་ཟེར་མཁན་དེ་ཁྱོད་རང་ལ་ཡོད་ན་ཡག་པོ་རེད། དེ་འདྲའི་ངོམ་ན་སྡིག་པ་རེད་ལབ་ཡ་དེ་ག་རེ་བྱས་ནས་རེད་ལབ་ན། ཁྱོད་རང་གིས་ད་སྡུག་ག་གས་བྱེད་ཀྱི་ཡོད་མ་རེད། ཡིན་ནའི་མི་ཕར་ཕྱོགས་ལ་ཕྲག་དོག་ལངས་ཚར་ན་སྡིག་པ་དེ་ཁྱོད་རང་ལ་ཡོད་རེད། ངས་ལབ་སོང་ཨ། ང་ཚོ་སྐྱེ་དམན་བུ་མོ་དེ་ཚོ་དེ་འདྲས་བྱས་ནས་སི་ལིབ་ལེ་སི་གྱོན་ནས་མ་འགྲོ་ཨ་ལབ་ནས་རྡོ་རྗེ་གདན་ལ་ངའི་ཨ་མ་གིས་ལབ་ཀྱི་རེད། རྡོ་རྗེ་གདན་ལ་ལབ་ཀྱི་རེད། ཁྱེད་རང་རྡོ་རྗེ་གདན་འགྲོ་དུས་ག་ལ་སི་ལིབ་ལེ་སི་གྱོན་ཆོག་གི་མེད། འཇའ་མ་གྱོན་ཆོག་གི་མེད་ལབ་ནས་ངའི་ཨ་མ་གིས་ལབ་ཀྱི་རེད། ག་རེ་བྱས་ནས་ལབ་ར། གྲྭ་པ་དེ་ཚོ་ལ་ཆགས་པ་ལངས་སོང་ན་སྡིག་པ་ཡོད་རེད་ད་ལབ་ཀྱི་རེད། ངས་རྐང་བཙུགས་ནས་ད་ཆགས་པ་ལངས་མེད། ང་དེ་སྣང་བ་རྣམ་རྟོག་མེད་ལབ་ནས་ངས་གོན་གྱི་རེད་ཨ། སི་ལིབ་ལེ་སི་གོན་ག་བྱེད་ཀྱི་རེད། ཡིན་ན་ཡང་གྲྭ་པ་བླ་མ་ལ་ཆགས་པ་ལངས་སོང་ན་སྡིག་པ་བསགས་པ་རེད་བ། འདི་རང་རང་གཉིས་གཉིས་ལ་གི་སྡིག་པ་འཁྱེར་དགོས་གོ། གཅིག་པ་གཅིག་རྐྱང་ཁྱོད་རང་ཚོ་གི་ཕ་ལོན་ཊིང་བྱེད་སྟངས་རེ་རེ་གཉིས་གཉིས་ཁྱོད་རང་ཚོ་ཞེ་པོ་ཅིག་ཡོད་པའི་གི་ཡོན་ཏན་ག་ལ་ལབ་པ་ཡིན་ནའི་ལབ་ཡོད་ལབ་པའི་གི་ལབ་སྟངས་ཡོད་རེད། དེ་ལ་there are procedure, you know, དེ་ལ་འགྲོ་སྟངས་ཡོད་རེད། པོ་རོ་སེ་སི་ཡོད་རེད། ཡིན་ནའི་ཁྱོད་རང་ཚོ་གི་བྱེད་སྟངས་དེ་པད་ཁོ་རང་ང་ལ་འདི་ཡོད། ང་ལ་ཕ་གི་ཡོད། ངའི་བུ་རྫིག་པོ། ངའི་བུ་མོ་རྫིག་པོ་ལབ་ནས་སྟོན་བཞག་དུས་ག་ལ་མི་ལ་ཕྲག་དོག་སྐྱེ་གི་ཡོད་རེད། མི་ལ་ཕྲག་དོག་སྐྱེ་དུས་ག་ལ་ནི་ཁྱེད་རང་ཚོ་ལ་སྡིག་པ་བསགས་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལྟ་ད། བོ་སན་བི་ལོག་ནས་བྱས་ནས་དེ་སྐྱེ་དམན་གདོང་ཉེ་པོ་དེ་ཚོ་གང་ག་མར་ཐོན་ནས་ཡོང་ནས་ནང་བདག་པོ་རྒྱབ་མ་ཐུབ་ཕྱི་ལོགས་ལ་རྐྱང་རྐྱང་ཁྲོམ་བཀྲམ་ཡོང་གི་འདུག་ཨ། དེ་ཚོ་གང་ག་གི་མི་གི་ཆགས་པ་ལངས་གོ། ཆགས་པ་ལངས་ཡ་ལབ་ཡ་དེ་ཡག་པོ་མ་རེད། ད་ད་རིང་འཛམ་བུ་གླིང་ལ་མི་རྫོགས་འགྲོ་གི་ཡོད་རེད། ཆགས་པ་ལངས་པ་ཡིན་ན་དངོས་གནས་བུ་དང་བུ་མོ་གི་བྱམས་པོ་བྱེད་སྟངས་སྒང་ལ་ལངས་ད། མི་ལ་ཡིད་ཆེས་སྐྱེ་སྟངས་སྒང་ལ་ལངས་ད། དེ་འདྲས་ཀྱི་ཆགས་པ་ལངས་ན་འགྲིག་གི་ཡོད་རེད། ཡིན་ན་ཡང་མ་གོ་བ་མི་ལ་ཕྲག་དོག་ལངས་ཡ་དང་ཨ་ནི་ཕྲག་དོག་གི་ངང་ནས་སེམས་པ་ནང་ལོགས་ལ་བུ་སུ་དོག་པོ་བཟོ་ཡ་དང་དེ་འདྲས་རྐྱང་རྐྱང་བྱེད་དུས་སྒང་ལ་ཨ་ནི་སྡིག་པ་སྡུག་བསགས་འགྲོ་གི་ཡོད་རེད། དེ་འདྲས་བྱས་ནི་འགྲིག་གི་ཡོད་མ་རེད་མི་མང་། ཧ་གོ་གི་ཡོད་ན། ད་དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་དེ་TYC་དང་SFT་དེ་ག་བ་ག་བ་ཚུད་མི་འདུག་ད་རིང་Gen Z movement་ནང་ལོགས་ལ་Free Tibet movement་ལབ་ཀྱི་འདུག་ཨ། དེ་Free Tibet movement་དེ་གང་ག་བསླང་མཁན་སུ་རེད། ལྷག་དོན་བཀྲས་མཐོང་ཅམ་སི་ངེ་འགྲོ་གི་འདུག་ཨ། ངས་མིང་ག་ཚོད་འབོད་ཀྱི་འདུག་ཅམ་སི་ངེ་འགྲོ་གི་འདུག་ཨ། ཞེ་དྲག་གུ་ད་ཆོད་ཡོད་རེད་མོ། སྐབས་གཅིག་ལ་ཕན་ཌིང་རག་གི་འདུག་པེ་ཤག་རག་གི་འདུག་བསམ་ནས་ག་རེ་བཤད་བཤད་བག་ཤ་འདྲ་བོ་བཤད་ནས་མིང་རྫིག་པོ་ཞེ་པོ་བཟོས་པ་རེད་བ། ད། ད་རིང་གི་ཉིན་མོ་ལ་ཐོན་ས་ཐར་ས་ལྷག་འདུག་བས། ཁོ་རང་ཚོ་ནང་ལོགས་ལ་ཆབ་སྲིད་ག་འདྲ་འདྲ་བོ་ཞིག་རྩེ་གི་ཡོད་ལབ་ན། ཁྱོད་ང་ལ་ནག་པོ་བཟོ་ད་ངས་ཁྱོད་རང་དམར་རང་སྤེལ་གྱི་ཡིན་གྱི་སྐད་ཆ་ལ་ཁོ་རང་ཚོ་འདི་གི་ཞེད་སྣང་གི་བྱས་ནས་ཁོ་ཚོ་གཅིག་གིས་གཅིག་ལ་ལབ་ཕོད་ཀྱི་ཡོད་མ་རེད། འདི་བྱས་ནས་མར་ཐོན་གྱི་ཡོད་མ་རེད་སྐད་ཆ། དངོས་ཡོད་གནས་ཚུལ་འདི་རེད། ཧ་གོ་སོང་ཨ། དེ་བྱས་ནས་ལབ་འོར་འདི་སྤྱི་ཚོགས་འདི་ནང་ལ་བཤད་མཁན་ཅིག་ཡོད་རེད་ལབ་ན་བཤད་མཁན་ང་རེད། འདི་ག་བ་ནས་སྐོར་ར་རྒྱབ་ཡིན་ནི་ཡིན་ན་ངས་སྤང་ཁ་ལ་བབས་བཞག་ཨ། དེ་ངེད་ཀྱི་ད་དཔེ་གོ་ལ་བཀོད་འདུག་ཨ་བསམ་ནས་ངས་མ་ལབ་རང་ལབ་རེད་ཨ་བསམ་ནས་ངས་ལབ་གི་ཡོད་རེད། ཧ་གོ་སོང་ཨ། དེ་ཚང་མས་ཀྱི་ལབ་ཐུབ་ཡས་ཀྱི་སྐད་ཆ་མ་རེད། དེ་ཧ་གོ་གི་ཡོད་མ་རེད་པས་ལབ་ན་ཁོ་རང་ཚོ་ནང་ལོགས་ལ་ཧ་གོ་ད་གོ། གང་ག་མཁས་དབང་དང་ཧར་ཝར་ཌི་གི་ཌིག་རི་འཁྱེར་རྒྱུ་རྐྱང་རྐྱང་རེད་བ། གང་ག་པྲོ་ཕེ་སར་དང་གང་ག་དེ་ཞྭ་མོ་ནག་པོ་གོན་མཁན་དེ་ཚོ་གང་ག་རེད་བ། དེ་ག་ཡིན་ཚར་བ་རྗེས་ལ་ཁོ་ཚོ་གི་དེ་ཚོ་མགོ་ཚོས་ཀྱི་ཡོད་མ་རེད་པས། ཧ་གོ་གི་ཡོད་མ་རེད་པས། ཡང་མིན་ན་འཛམ་བུ་གླིང་མཐོང་ཡོད་མ་རེད་པས། ཨ་རི་སླེབས་ནས་ཨ་རི་མཐོང་ཡོད་མ་རེད་པས། ཞེ་པོ་ཅིག་ཆབ་སྲིད་དང་ཆབ་སྲིད་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་འདུག་ཨ། བསོད་ནམས་ཊོ་རོན་ཊོ་གིས། བསོད་ནམས་ཊོ་རོན་ཊོ་ཇི་ཨོ་པོ་ལི་ཊིག་སི་ཌིབ་སི་ཊེཊ་ག་རེ་རེད་ཧ་གོ་ཡོད་མ་རེད་པས། ཁྱོད་རང་ནམ་ཞག་རྒྱུན་དུ་ནས་ཇི་ཨོ་པོ་ལི་ཊིག་སི་དང་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་འདུག་ཁྱོད་ཤེས་ཀྱི་མི་འདུག་ཨ། ཟ་རོགས། ད་ག་ཟེར་ད་དེ་ཚོ་ལྐུགས་པ་རྨོངས་དད་དེ་ཚོ་ང་ཚོ་མི་མང་ལ་གཡང་གི་ཡོད་རེད། མི་མང་མགོ་སྐོར་བཏང་གི་འདུག་ལབ་ན་དེ་བཏང་གི་ཡོད་རེད། ཧ་གོ་སོང་ཨ། ང་ཚོ་བསམ་བློ་བཏང་ཡ་རེད། དོ་གལ་ཁྱོད་རང་ཚོ་ཡིན་ནའི་བསམ་བློ་བཏང་ཡ་རེད། ཁྱོད་ཚོ་དོ་གལ་ལབ་ནས་ཇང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 ་ལབ་ནས་དེ་འབུབ་དང་རོལ་མོ་དང་གང་ག་བརྡུངས་ནས་གསོད་གི་ཡོད་པས། I don't think so. I don't think so. ཁྱོད་ཚོ་ད་ག་དོ་གལ་ཁ་སྐམ་པོ་ལི། འདི་བྱས་ནས་ཤ་ཚ་སྙིང་རྗེ། ག་གུ་ཅིག་ཤེས་ཀྱི་མི་འདུག་ཁྱོད་ཚོ་བྱེད་ཀྱི་ནི་ཡོད་མ་རེད། ཁྱོད་ཚོ་མི་གྲོངས་དུས་སྒང་ལ་ནི། འདོན་པ་གང་ག་ཁོང་ཚོ་ཁྱོད་རང་ཚོ་ང་ཚོ་འདོན་དེ་འདོན་པ་དེ་འདོན་གི་འདུག་ཨ། ཁྱོད་ཚོ་དོ་གལ་གསོག་གི་ཡོད་པ་ཡིན་ན་དོ་གལ་ཁྱོད་རང་ཚོ་ལ་ཁྱོད་རང་ཚོ་གི་ཞབས་བརྟན་ཡོད་ཀྱི་རེད་བ། ང་ཚོ་གི་འདོན་དགོས་ཡ་གི་ཞབས་བརྟན་དེ་ཁྱོད་རང་ཚོ་ག་ཅིག་སྐྱོ་གི་ཡོད། ག་ལ་ཁྱོད་ཚོ་ལ་ཡོད་མ་རེད། དོ་གལ་ཟེར་མཁན་དེ་ད་ག་ཚོད་ཨ། ངོ་ཙམ་བསྟན་པ་རེད། ངོ་ཙམ་བསྟན་པ། རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་རེད། ཁྱེད་བཀོད་ཀྱི་མ་རེད། དེ་ཡིན་ཙང་ཁ་རུ་བསྡད། སྙིང་རྗེ་གི་ཡུལ་རང་རེད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་རེད། ཤེས་ཀྱི་ཁོ་རང་ཡོད་མ་རེད། མཉམ་དུ་ཡོང་ན་ ཕན་གི་རེད་ད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་ར་ད་ག་ར་རེད། ཁྱོད་རང་ཚོ་ལས་ལྷག་ཙམ་ཅིག་ད་རིང་དེ་སྤྱི་ཟླ་9་པ་ནང་ལོགས་ལ་ཁྲག་དང་མི་བསད་ག་ཚོད་བྱས་སོང་ཨ། ཁྲག་ག་ཚོད་ལུས་སོང་། མི་ག་ཚོད་བསད་སོང་ཨ། འདི་གང་ག་ག་རེ། ཁྲག་ཕུལ་བ་རེད། སྲོག་ཕུལ་བ་རེད། སྲོག་བྲིན་པ་རེད། སྲོག་བཙོང་བ་རེད། སྲོག་བཙོང་བ་ལ། བཙོང་བའི་གི་བཙོང་གླ་སྤྲད་དགོས་ཀྱི་ཡོད་རེད་བ། སོ་སོ་གི་སྲོག་དེ་སྤྲད་མ་ཐུབ་དུས་གང་ལ་ཚབ་བཙོང་གི་ཡོད་རེད། སྲོག་གི་སྲོག་ཚབ་བཙོང་གི་ཡོད་རེད། ཧ་གོ་ཅི། ཧ་གོ་སོང་ཨ། འཛམ་བུ་གླིང་ལ་འདི་འགྲོ་གི་ཡོད་རེད། མགོ་ཚོས་ཅི། ཧ་གོ་སོང་ཨ། འདི་གང་ག་མགོ་ཚོས་གི་མི་འདུག་ལབ་ན། ཁྱོད་རང་ཚོ་མི་ལུས་རིན་ཆེན་གསེར་ལབ་ནས་ངོ་སྐོར་ཤེས་ཡོད་མ་རེད། མི་ཡུལ་འདི་ལ་སླེབས་ནས་སྐད་ཀུ་ཅིག་ཧ་གོ་ཡོད་མ་རེད། ཧ་གོ་སོང་ཨ། མགོ་ཚོས་ཟེར། དེ་ལྷག་བསམ་མི་ཆུང་ཏིག་ལེ་ལས་ཞིག་འདུག་ཨ། དེ་འདྲ་བོ་མི་དེ་ཚོ་ད་རོ་ཨ་དཀོན་མཆོག་གསུམ་ཁྲོན་པའི་ནང་གི་སྦལ་པ་རང་རེད། ག་དུས་ག་དུས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་SFT་དང་TYC་གི་གཅིག་ལབ་ཀྱི་འདུག་ཨ། རྒྱ་མི་གི་གཅིག་སྐད་ཆ་གཅིག་སླེབས་སོང་ན་རྒྱ་མི་རེད། གཉིས་གཉིས་གཉིས་སླེབས་སོང་ན་རྒྱ་མི་རེད། གསུམ་གསུམ་གསུམ་སླེབས་སོང་ན་རྒྱ་མི་རེད་ལབ་དུས་གང་ལ་དེ་བློ་བཟང་སེང་གེ་དེ་ཞེ་པོ་འཕག་འཚག་ལོག་གི་འདུག་ཨ། མི་སི་ཊར་ཧ་ཝར་དེ་ཞེ་པོ་འཕག་འཚག་ལོག་གི་འདུག་ཨ། ཁོ་ག་རེ་བྱས་ནས་འཕག་འཚག་ལོག་གི་ཡོད་རེད། ཁོ་གི་རྐང་བཙུགས་ནས་ནེ་རེ་ཤན་ཅེན་ཇི་བྱེད་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་། ཁོ་གི་རྐང་བཙུགས་ནས་ནེ་རེ་ཤན་ཅེན་ཇི་བྱེད་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད། དེ་གང་ག་མི་གང་ག་གིས་ཁོ་རང་ཚོ་ལ་དོགས་པ་མ་སྐྱེས་ན་བསམ་ནས་ཁོ་རང་ཚོ་གང་ག་དྲན་གྱི་ཡོད་རེད་ད། དྲན་གྱི་འདུག་ངས་ལབ་སོང་ཨ། བློ་བཟང་སེང་གེ་སྔོན་མ་དཔེ་སྙིང་རྗེ་པོ་ཡོད། དཔེ་ཤ་ཚ་པོ་ཡོད། ངས་སྐད་ལབ་མྱོང་། བློ་བཟང་སེང་གེ་གི་པར་དེ་ཊི་ཤར་ལ་བཟོས་ནས་ང་ཚོ་གི་སྲིད་སྐྱོང་ང་བྲིས་ནས་ང་གོན་ནས་འགྲོ་སྙིང་བྲོ་གི་འདུག་ལབ་ངས་ལབ་མྱོང་། ཨ་འདྲས་ཕེ་སི་བུག་ནང་ངས་བྲིས་མྱོང་། ད་རིང་ཉིན་མོ་ལ་དེ་ག་ས་ལོ་དེ་མི་ཆུང་ཏིག་ལེགས་ལབ་ཀྱི་འདུག་ཨ། ཁོས་ལབ་ཡིན། གང་ག་ཁོས་བྱས་ཡིན་ལབ་ཀྱི་འདུག་ཧམ་པ་རེད་ད། དེ་ངས་སྐབས་གཅིག་ལ་ལབ་མྱོང་། ཧ་གོ་སོང་། བློ་བཟང་སེང་ང་ཚོ་སྲིད་སྐྱོང་དཔེ་ངོམ་སོ་ཡོད་ལབ་ནས་དེ་དུས་གང་དང་པོ་ལ་རེད། སྲིད་སྐྱོང་དང་པོ་འཛུལ་དུས་གང་ལ་སྲིད་སྐྱོང་གི་གདོང་ལྟ་ད། དེ་ནས་བྱས་ནས་ཁོ་ག་དུས་ནས་ལོག་པ་ཆགས་འདུག་ཨ། དེ་དུས་ནས་ཁོ་གི་གདོང་ལྟ་ད། ཁོ་གི་གདོང་ཤེས་ཁོ་རང་ལོགས་ཀ་ཡོད་རེད། ངས་ལབ་སོང་ཨ། དེ་མི་དེ་ནང་ལ་མི་བླ་མ་དཀོན་མཆོག་ཡིན་དང་འདྲེ། དེ་མི་དེ་ནང་ལ་མི་བླ་མ་དཀོན་མཆོག་ཡིན་དང་མི་དེ་ནང་ལ་འདྲེ་འཛུལ་ཚར་འདུག་ང་ཚོ་ཧ་གོ་གི་ཡོད་ལབ་ཡིན་པ། དེ་དུས་གང་ལ་ཁོ་ལ་འདྲེ་འཛུལ་ཚར་བ་རེད། སྐད་ཆ་འདི་རེད། འདྲེ་འཛུལ་འདུག་ལབ་ན་ཁོ་དམ་ཚིག་ད་ག་ལ་རང་འཁྲུག་ཚར་བ་རེད། ད་རིང་པད་མ་འབྱུང་གནས་ཀྱི་སྐད་ཆ་ཅིག་བཤད་ཀྱི་འདུག་ཨ། པད་མ་འབྱུང་གནས་ཀྱི་གདོང་པ་སྔོན་མ་ད་ད་ལྟ་ད། ཁོ་ཚོ་གི་གདོང་ཤེས་ཁོ་རང་ལོགས་ཀ་ཡོད་རེད། ག་རེ་བྱས་ནས་ལབ་ན། ཁོ་ཚོ་ནང་ལ་འདྲེ་འཛུལ་ཚར་བ་རེད། ཧ་གོ་སོང་ཨ། དེ་ང་ཚོ་རྣམ་པ་སྙིང་རྗེ་པོ་ཡོད་དམ་མེད། ཁ་མིག་སྣ་མིག་སྙིང་རྗེ་པོ་ཡོད་དམ་མེད་ཤེས་ཀྱི་ཡོད་མ་རེད་ད། ཁོ་ཚོ་ནང་ལ་འདྲེ་འཛུལ་ཚར་དུས་གང་ལ་མི་གི་གདོང་ཤེས་ཁོ་རང་ལོགས་ཀ་ཡོད་རེད། ཨོ་བྷ་མ་གི་གདོང་པ་ལྟ་ད། དང་པོ་སླེབས་དུས་ག་འདྲས་ཡོད། མགོ་དཀར་པོ་དེ་ཁོ་དང་པོ་སླེབས་ཡོད་རེད། ཡིན་ནའི་ཤ་ཚ་པོ་ག་འདྲས་ཡོད། ག་ལེ་ག་ལེ་ལྟ་གི་ལྟ་གི་འགྲོ་དུས་གང་ལ་ཁོ་འདྲེ་འདྲ་པོ་མཐོང་གི་འདུག་ཨ། ཨོ་དེ་འདྲས་རེད། ཧ་གོ་སོང་། ད་ག་གཅིག་པུ་ཚིག་མར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་ད། དེ་ཡག་པོ་ཡོད་ཨ་བསམ་གི་བསམ་གི་དེ་དེ་ནས་དེང་སང་ཁྱད་མཚར་ཞིག་མཐོང་གི་འདུག་ལབ་དུས་གང་ལ་དེ་ནང་ལ་གཅིག་ཡོད་རེད། འདྲེ་ཡོད་རེད། ཧ་གོ་ཅི། ཧ་གོ་སོང་ཨ། དེ་ང་ཚོ་ཌེ་མོ་ཀེ་རེ་ཊིག་དང་རི་པབ་ལིག་གི་སྐད་ཆ་ཅི་ཡང་མ་རེད། གཉིས་ཀ་མཉམ་དུ་ཕ་གི་ལ་ཚུད་ཡོད་རེད། འདྲེ་ནང་ལོགས་ལ་ཚུད་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ད་རིང་གི་ཉིན་མོ་ལ་ང་རང་ཚོ་གི་ཨ་རི་གི་མི་སེར་དེ་ཚོ་གིས་ཨ་རི་གི་གཞུང་ནང་ནས་གཞུང་འགྲིག་གི་མི་འདུག་གཞུང་གིས་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད་མེད་ན་རེད་དེ་འགྲིག་གི་མི་འདུག་ལབ་ནས་སྐད་རྒྱག་གི་ཡོད་རེད། ང་ཚོ་ག་ཚོད་ཀྱི་དོ་སྣང་ཡོད། ད་ལྟ་ཡིན་ནའི་ང་ཚོ་པོ་ལི་ཊི་ཀལ་པར་ཊི་གཉིས་ཀྱི་སྒང་ལ་བསྡད་ནས་སྐད་ཆ་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་བསླབ་བྱ་བསླབ་ཡ་དེ་ད་ག་རང་རེད། པར་ཊི་པོ་ལི་ཊིག་སི་མ་བྱེད་ཨ་ལབ་ནས། པར་ཊི་པོ་ལི་ཊིག་སི་གིས་ང་ཚོ་ཕུང་འགྲོ་གི་རེད། ཕན་ཐོགས་ཀྱི་མ་རེད། ང་ཚོ་བྱེད་དགོས་ཀྱི་འདུག་ན་ང་ཚོ་འཛམ་བུ་གླིང་གི་སྒང་ལ་རྒྱལ་ཁབ་ག་རེ་དང་ག་རེ་ཡིན་པ་ཡིན་ན་ཆབ་སྲིད་ཡག་པོ་ཅིག་ཁྲིད་ནས་བྱས་པ་ཡིན་ན་ཆབ་སྲིད་ད་ག་རང་ལ་མི་ལ་ཞབས་ཕྱི་ཞུ་ཡ་ཡོད་རེད། མི་ལ་ཕན་ཐོགས་བྱེད་ཡ་ཡོད་རེད། རང་རང་གཉིས་གཉིས་ལ་ཕན་ཐོགས་ཡོང་གི་རེད། མི་ལ་ཕན་ཐོགས་ཡོང་གི་རེད། འཛམ་བུ་གླིང་ལ་ཚང་མ་ལ་ཕན་ཐོགས་ཀྱི་རེད་ལབ་ནས་ཆབ་སྲིད་ཟེར་མཁན་དེ་ཆབ་སྲིད་ཡག་པོ་ངོས་ནས་བྱེད་དགོས་ཀྱི་རེད་ལབ་ནས། ཧ་གོ་སོང་། ད་རིང་གི་ཉིན་མོ་ལ་ག་བ་ག་ས་ལ་ཐོབ་སྐྱོ་གོ་སྐྱོ་ལ་དེ་ལ་བོམ་འཐོར་ཕ་གི་ལ་བོམ་འཐོར་དེ་འདྲ་ག་འདྲ་རེད། དེ་འདྲའི་གི་ཀོ་ཨིན་སི་ཌེན་སི་ད་མ་རེད། དེ་གང་ག་སྲོག་ཕུལ་གི་ཡོད་རེད་ལབ་ནས་ངས་འོ་དེ་ལབ་ཀྱི་ཡོད། ཧ་གོ་སོང་། སོ་སོ་གི་བྱེད་ན་བྱེད་དགོས་སྐོར་མི་རེ་རེ་གཉིས་གཉིས་ཀྱིས་དེ་འདྲའི་འདྲེ་ནང་ལོགས་ལ་འཛུལ་ཚར་བའི་རྗེས་ལ། དེ་འདྲའི་གི་འདྲེ་གི་ཚོགས་པ་ནང་ལོགས་ལ་འཛུལ་ཚར་བའི་རྗེས་ལ་སོ་སོ་གི་རེ་རེ་གཉིས་གཉིས་ཀྱི་བརྒྱུད་ནས་ཡང་མིན་ན་ལས་ཀ་ནག་པོ་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་འདྲེ་འདི་ལ་དགའ་ཡ་ཆེད་དུ་སྲོག་ཕུལ་དགོས་ཀྱི་ཡོད་རེད། ཁྲག་ཕུལ་དགོས་ཀྱི་ཡོད་རེད། འདི་གང་ག་སོ་སོ་གི་བྱེད་མ་ཐུབ་དུས་གང་ལ་སོ་སོ་གི་ཚབ་འཁྱེར་ཡོང་དགོས་ཀྱི་ཡོད་རེད། ཚབ་འཁྱེར་ཡོང་ས་མ་རག་དུས་གང་ལ་ད་རིང་ཧོ་ལི་ཝུཌ་གང་ག་ཤཊ་ཌའུན་རེད། ད་ཚབ་རག་གི་མི་འདུག་ལབ་དུས་གང་ལ་ཚབ་དེ་ག་བ་ག་ས་མཉམ་ག་སླེབས་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་། ཧ་གོ་སོང་ཨ། ཚབ་དེ་མཉམ་ག་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ཚབ་འདི་གི་བརྒྱུད་ནས་ངས་ལབ་ས་ལས་ཀ་གཅིག་གི་དོན་དག་ལ་བློ་བཟང་སེང་གེ་ཨ་རི་ནས་མར་རྒྱ་གར་ལ་རྒྱུག་གི་མ་རེད། དེ་རྒྱུ་མཚན་མང་པོ་ཅིག་འཁྱེར་ནས་ཨ་ནི་ལས་ཀ་མང་པོ་ཅིག་འཁྱེར་ནས་སྡོམ་རྒྱག་ནས་འཁྱེར་འགྲོ་གི་ཡོད་རེད་ལབ་ལབ་སོང་ཨ། གཅིག་པ་གཅིག་རྐྱང་ང་པེ་རིས་ལ་འགྲོ་ཡ་དེ་ངས་བེག་དོང་དང་ཨེ་ཧྥུ་གཅིག་པ་གཅིག་རྐྱང་ང་ པེ་རིས་ལ་འགྲོ་ཡ་དེ་བེག་དོང་དང་ཨེ་ཕོ་བོལ་གྱི་དོན་དག་གཅིག་པོ་འགྲོ་རྒྱུ་མ་རེད། ང་འགྲོ་ཡ་དེ་ཕ་གི་དེ་གཏོར་མ་གཏམ་ཚེ་དང་། དེ་ག་རེ་ཟ། ཅེག་རི་པབ་ལིག་གི་བསོད་ནམས་ཨ་ནུ་ཐང་དང་། དེ་ནས་ཧ་ཡང་རྡིབ་སྐྱོ་དང་དེ་ཚོ་གང་ག་ཕྱོགས་གཅིག་ལ་ངས་སྐོར་ར་བརྒྱབ་ནས་ངས་གཅིག་རྩིས་སྤྲད་དང་བསམ་ནས་ངས་འགྲོ་བ་རེད། ཧ་གོ་སོང་ཨ། དེ་བཞིན་ལས་ཀ་གཅིག་གཅིག་པོ་ལ་ང་ཚོ་སུ་ཡིན་ནའི་ཡར་རྒྱུག་ཕར་རྒྱུག་ས་རྒྱུག་རྡོ་རྒྱུག་བྱེད་ཀྱི་མ་རེད། ལས་ཀ་མང་པོ་ཅིག་མཉམ་དུ་འཁྱེར་འགྲོ་གི་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་སྲོག་ཕུལ་ཡོང་དུས་གང་ལས་ཨ། ཧ་གོ་སོང་ཨ། དེ་འདྲའི་བྱས་ནས་ཨ་ནི། ཁོ་ཚོ་གང་ག་དེ་ནང་འགྲིམ་སྐྱོ་རེད། ཧ་གོ་སོང་། ཁོ་ཚོ་ལ་ཁྱད་པར་འགྲོ་གི་ཡོད་མ་རེད། མི་ཟ་ན་ཟ་གསོན་ན་གསོན་གནོད་ན་གནོད། ཁོ་ཚོ་ལ་ཁྱད་པར་འགྲོ་གི་ཡོད་མ་རེད། དེ་འདྲའི་གི་རྐྱེན་གྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་གནོད་རྒྱག་གི་ཡོད་རེད། རྒྱ་མི་གིས་དགྲ་བྱེད་ཀྱི་ཡོད་རེད། ངས་རྒྱ་མི་ཡག་པོ་རེད་ལབ་ཀྱི་ཡོད་མ་རེད་ད། རྒྱ་མི་གིས་ག་རེ་བྱས་པ་དེ་ཡག་པོ་བྱས་ཡོད་མ་རེད། རྒྱལ་རབས་ནང་ལྟར་ན། ཡིན་ནའི། རྒྱལ་རབས་ནང་ལོགས་ལ་བལྟས་པ་ཡིན་ན་ང་རང་ཚོ་གི་ཕ་རྒྱུད་བུ་རྒྱུད་དེ་ཚོ་ཞི་ཅིན་ཕིང་གིས་བསད་པ་རེད་པས་ལབ་ན་ཞི་ཅིན་ཕིང་གིས་བསད་པ་མ་རེད་ད། ཧ་གོ་སོང་ཨ། ཞི་ཅིན་ཕིང་གིས་བསད་པ་མ་རེད། ཞི་ཅིན་ཕིང་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་ཀྱི་ཁོ་རང་ཚོ་གི་མི་རྒན་པ་དེ་ཚོ་གིས་བསད་ཀྱོག་རེད། ཤི་ངེས་བསད་ངེས་དང་ཤི་ངེས་དང་གང་ག་གྲོངས་ཚར་བ་རེད། ཧ་གོ་སོང་ཨ། ད་རིང་ང་རང་ཚོ་གཅིག་གིས་གཅིག་ལ་དཀའ་ངལ་འཕྲད་ཀྱི་འདུག་ཌའི་ལོག་བྱེད་ནས་འགྲོ་ས་ཡོད་རེད་ད་ལབ་ཀྱི་ལབ་ཀྱི་ལ་དེ་དཀྱིལ་མ་ལ་རྐང་བཙུགས་ནས་དམངས་གཙོ་ཡིན་ལབ་ནས་གང་བྱུང་མང་བྱུང་བཤད་བསྡད་མཁན་ཅིག་ཡོད་ཨ། ང་ཚོ་གི་དགྲ་ངོ་མ་དེ་འོ་དེ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། མི་གོ་བརྡ་མ་འཕྲོད་ནས་མི་ཁ་གཉིས་ལ་རིལ་བསྡད་འདུག་དེ་གཉིས་གཉིས་ལ་འཆམ་པོ་བཟོ་ཡ་གི་ཚབ་ལ་དཀྱིལ་མ་ལ་དམངས་གཙོ་ཡིན་ལབ་འཛུལ་ནས་ཡོང་ནས་ཨ་ནི་བད་ཁོ་ར་སྤྱི་ཚོགས་དཀྲུག་གི་འདུག་ཨ། འོ་འདི་ཚོ་རེད། ཧ་གོ་གི་ཡོད་ན། ང་ཚོ་གི་དགྲ་འོ་འདི་རེད། ཧ་གོ་སོང་ཨ། འདི་ང་ཚོ་གི་མི་བོད་པ་གི་དགྲ་རྒྱ་གར་གི་དགྲ་དབྱིན་ཇི་གི་དགྲ་ལབ་ནས་ལབ་ཡ་མ་རེད་ད། འདི་ང་ཚོ་མི་གི་མི་རིགས་ཀྱི་དགྲ་རེད། ཧ་གོ་སོང་ཨ། མི་གི་སྲོག་གི་དགྲ་རེད། ཧ་གོ་སོང་ཨ། འདི་དགྲ་འདི། འདི་བོད་དགྲ་འདི། གོ་དགོས་ཀྱི་ཡོད་རེད། མི་མང་གིས་གོ་དགོས་ཀྱི་ཡོད་རེད། གོ་བ་ནང་བཞིན་གྱི་ལག་ལེན་བསྟར་དགོས་ཀྱི་ཡོད་རེད། ང་རང་ཚོ་ཨ་རི་གི་མི་སེར་འདི་ཚོ་གིས་གཞུང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་བོད་མི་རིགས་སྦ་ར་ཁང་གི་བརྒྱུད་ནས་ཨ་རི་འདི་ཞེ་པོ་དགའ་ཅིག་ཡིན་པའི་གི་རྣམ་པ་ཅིག་བཏོན་ནས་ཁོ་རང་ཚོ་ལ་ཨ་ནི་ཅིག་ལབ་ག་འགྲོ་དུས་སྒང་ལ། ཨ་ནི་ཁོ་རང་ཚོའི་ག་ཅན་ཅིག་ཡིན་མདོག་མདོག་བྱས་ནས་ཨ་ནི་ང་ལ་པར་ཊི་ཡོད་དང་ང་ལ་མི་ཡོད་དང་ང་ལ་ཕོ་ལོ་ཝར་སི་ཡོད་དང་དེ་ཕོ་ལོ་ཝར་སི་གི་སྒང་ལ་ཁོ་ཚོ་ཆབ་སྲིད་རྩེ་གི་ཡོད་རེད། འགོ་ཚུགས་ཏེ། དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལ་ཆབ་སྲིད་རྩེ་ཡོང་དུས་སྒང་ལ། ཨ་ནི་ང་ཚོ་འཛམ་བུ་གླིང་ལ་ཆབ་སྲིད་ག་བ་ག་ས་ལ་སྦོ་ལུག་དགོས་ཡ་ཆགས་ཀྱི་ཡོད་མ་རེད། རྒྱ་གར་རྒྱ་གར་ལ་བསྡད་ན་སྐྱིད་པོ་ཡོད་རེད་ལབ་ཀྱི་འདུག་ཨ། རྒྱ་རྒྱ་ནག་ལ་སྐྱིད་བོད་བོད་ལ་སྐྱིད་ལབ་ཀྱི་འདུག་ཨ། དེ་ཡིན་ག་རེད་བ། དེ་འདྲའི་ཡིན་གྱི་ཡིན་གྱི་ལ་ས་བལ་ཡུལ་དང་རྒྱ་གར་དང་ག་བ་ག་ས་ལ་བསྙབས་ནས་འཁྲུག་པ་རྒྱག་དགོས་ཡ་མི་འདུག་ཨ། ཚོང་རྒྱག་སྙིང་བྲོ་ན་རྒྱབ། རྒྱག་སྙིང་མ་བྲོ་ན་མ་རྒྱབ། སོ་སོ་རྒྱལ་ཁབ་ཀྱི་ཅ་ལག་སོ་སོ་ཟ། སོ་སོ་རྒྱལ་ཁབ་ཀྱི་ཅ་ལག་སོ་སོ་ཉོས་བྱས་ནས་བསྡད་ན་འགྲིག་གི་འདུག་ཨ། ཐུག་མི་དགོས་ས་ལ་ཐུག་ག་འགྲོ། ཐོག་བཏང་མི་དགོས་ས་ལ་ཐོག་ཐོག་བཏང་མི་དགོས་ས་ལ་ཐོག་བཏང་། ཐོག་བཏང་ཚར་བའི་རྗེས་ལ་བཟོ་ཐབས་ཅིག་བྱས་ན་འགྲིག་གི་རེད་བ། གཏོར་བཤིག་རྐྱང་རྐྱང་བཏང་པ་ཡིན་ན་དེ་འདྲས་ཀྱི་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲས་ཀྱི་ཕན་ཐོགས་ཀྱི་ཡོད་མ་རེད། དེ་འདྲས་རྐྱེན་གྱིས་འགྲིག་གི་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་དེ། མི་ཆུང་ཏིག་ལེ་གིས་དེ་འདྲའི་འདྲ་བོ་ཅིག་ལབ་ཀྱི་འདུག་བ། གཟིགས་དང་། དེ་ཚོ་རེད། ཆོས་ཁང་དེ་ཚོ་ག་རེ་བྱེད་དགོས་ཟེར་ན་ཁྱོད་བློ་བཟང་སེང་གེ་རྒྱབ་སྐྱོར་བྱས་ཡིན་པ་ཟེར། གོ་ཨ་མི་མང་། འོ་དེ་ཆོས་བརྒྱུད་ཀྱི་རྒྱབ་སྐྱོར་བྱེད་མཁན་ཆོས་ཁང་དེ་ཚོ་རེད། ཆོས་ཁང་དེ་ཚོ་ག་རེ་བྱེད་དགོས་ཟེར་ན་ཁྱོད་བློ་བཟང་སེང་གེ་རྒྱབ་སྐྱོར་བྱས་ཡིན་པ་ཟེར། བློ་བཟང་སེང་གེ་ལ་རྒྱལ་བ་རིན་པོ་ཆེ་སྐུ་ངལ་བསྟོད་བསྔགས་བཏང་རོགས་དང་། དང་པོ་ང་རང་ཚོ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ལ་དེ་དུས་སྐབས་ལ་རོ་བློ་བཟང་སེང་གེ་མ་གཞི་གཞན་པ་ཡག་པོ་ཡོད་མ་རེད་དམ། བློ་བཟང་སེང་གེ་ལ་བསྐོས་ད་ལྟ། དེ་མི་དེ་དཀྲུག་ཤིང་རྒྱག་མཁན་གཅིག་རེད་ད། ཁོས་ལབ་ཀྱི་འདུག་བ། ཆོས་བརྒྱུད་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ། ང་གིས་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་ནི་ལབ་སོང་། དེ་བི་ཌི་ཡོ་པོ་སི་བླུག་མཁན་དེ་སུ་རེད་ལབ་ན་སྦྱིན་པ་མེད་སྐྱོ་ལུང་རྟོགས་རེད། ལུང་རྟོགས་ཀྱི་པོ་སི་རེད། དེའི་འོག་ལ་ཁོས་ཀྱི་བཤད་བསྡད་རྒྱུ་དང་མཛུ་གུ་ཨེ་འདྲ་འདྲ་བོ་སྟོན་གྱི་འདུག་བ། དེ་ཚོ་ཆབ་སྲིད་ནག་པོ་རེད། ང་ཆབ་སྲིད་ཀྱི་མི་ཁོ་རང་མ་རེད། ཧ་གོ་སོང་ཨ། ང་ད་ལྟ་སྤྱི་འཐུས་ནང་ལ་ཡོད་མ་རེད། ང་ཆབ་སྲིད་ནང་ལ་ཡོད་མ་རེད། ང་མི་མང་རྩ་ནས་མི་མང་དཀྱུས་མ་ཅིག་རེད། མི་མང་དཀྱུས་མ་གི་བོད་དགྲ་ཅིག་ཆགས་ཀྱི་ཡོད་ང་། ཧ་གོ་སོང་ཨ། དེ་འདྲའི་གི་སྒང་ལ་ད་ཆོས་བརྒྱུད་ལ་རྒྱབ་སྐྱོར་བྱེད་མཁན་ལབ་ན་ང་ག་རེ་པོ་ལི་ཊི་ཀལ་པར་ཊི་རེད་པས། ང་ལ་རྒྱབ་སྐྱོར་བྱེད་མཁན་ལབ་ན་དེ་མི་མང་ལ་གོ་རོ། ད་མི་མང་གིས་ད་ཁོ་ལ་བློ་བཟང་སེང་གེ་གི་སྒང་ལ་སྡུག་ཅག་བཤད་སོང་ལབ་ནས་ཨ་ནི་བཤད་པ་ཡིན་ན་དེ་ཆབ་སྲིད་ནག་པོ་ལབ་ན་ད་ག་རང་རེད་ད་མི་མང་། ཨ་ནི་སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལག་པ་ཟིན་ནས་འདུག་བྱས་ནས་བློ་བཟང་སེང་གེ་ལ་དགའ་མོས་བྱས་ཡོད་རེད་ལབ་དེ་བྱས་ཡོད་རེད། ང་ཚོ་ཚང་མས་མཐོང་ཡོད་རེད། ངས་ཀྱང་སྐྲག་ནས་བསྡད་ནི་མ། ཁྱོད་རང་མི་ཆུང་ཏིག་ལེ་ཁྱོད་རང་གཉིད་ཉལ་ནས་མཐོང་གི་ཡོད་མ་རེད། ཁྱོད་རང་སོ་སོ་གི་སྒང་ལ་མཐོང་གི་ཡོད་མ་རེད། ཁྱོད་རང་ནང་ལོགས་ལ་ཁྱོད་རང་གི་སྐྱེ་དམན་དང་སྤུ་གུ་དང་ཁྱོད་རང་ཚོ་གསུམ་མ་གཏོགས་མཐོང་གི་ཡོད་མ་རེད། བོད་པ་ལབ་ན་ཁྱོད་རང་ཚོ་གསུམ་གཅིག་པུ་ཡིན་དྲན་གི་ཡོད་རེད། དེ་བྱས་ནས་སྐྱོན་ཡོད་དེ་ལ་ཡོད་རེད། ཧ་གོ་སོང་ཨ། གཞིས་ལུས་མི་མང་བོད་སྐད་རྡ་རམ་ས་ལ་ལ་བབས་ཚར་བ་རེད། ཁྱོད་རང་གཉིད་ཉལ་ནས་གཉིད་སད་ཀྱི་ཡོད་རེད། གཞིས་ལུས་མི་མང་བོད་སྐད་བབས་ནས་ཡར་ལོག་ཚར་དུས་སྒང་ལ་ཁྱོད་རང་གཞི་ནས་ལབ་ཀྱི་ཡོད་རེད། ང་ཧ་ཡང་གོ་མ་སོང་ལབ་ཀྱི་ཡོད་རེད། དེ་ངས་ལབ་ཀྱི་ཡོད་རེད། ང་ཧ་གོ་ན་འགྲོ་གི་རེད་བ་ལབ་ཀྱི་ཡོད་རེད། དེ་འདྲའི་གི་མི། ཧ་གོ་སོང་ཨ། དེ་འདྲའི་གི་མི་གཅིག་གིས་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བློ་བཟང་སེང་གེ་ལ་མཉེས་པོ་གནང་སོང་། མཉེས་པོ་གནང་གི་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་གཏོར་མ་གཏམ་རྩེ་ལུང་རྟོགས་དེ་ག་གཅིག་པུ་ཚིག་མ་རེད། རྒྱལ་བ་རིན་པོ་ཆེ་གིས་རྒྱ་མི་ཞི་ཅིན་ཕིང་ལ་ཡང་སྙིང་རྗེ་གི་འདུག་ལབ་ནས་ལབ་དགོས་རྒྱུ་མཚན་ད་ག་རང་རེད། ད་ག་རང་སྐད་ཆ་སྒང་ལ་ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ལ་གུ་རི་གེང་དང་ལྷ་རྒྱ་རི་ཉ་ལི་གིས་ག་རེ་ལབ་ཡོད་ལབ་ན། རྒྱ་མི་ལ་སྙིང་རྗེ་གི་འདུག་ལབ་མཁན་དེ་ལ་ང་ཡིད་ཆེས་མེད་ལབ་ནས་ལབ་ཡ་སྐད་ཆ་དེ་དེ་ག་གོ། མི་མང་གི་རྙོག་དྲ་བཤད་ཡ་དེ། ལྷ་རྒྱ་རི་ཉ་ལི་སྒྲོལ་དཀར་ཟེར་མཁན་དེ་འགྲིག་གི་མི་འདུག་ད། གུ་རི་གེང་དེ་ཚོ་འགྲིག་གི་མི་འདུག་ད། གཏོར་མ་གཏམ་རྩེ་ལུང་རྟོགས་འགྲིག་གི་མི་འདུག་ད་ལབ་ནས་ལབ་དགོས་ཡ་དེ་མི་མང་གིས་དེ་ག་ལ་ལབ་ཀྱི་ཡོད་རེད། ཁ་ཅིག་ན་ཁོ་ཚོ་ཉ་ལི་སྒྲོལ་དཀར་ག་རེ་ལབ་ཀྱི་ཡོད་རེད་ལབ་ན། དགྲ་བོ་རྒྱ་མི་ལ་སྙིང་རྗེ་གི་འདུག་ལབ་མཁན་དེ་དེ་འདྲའི་དགྲ་བོ་གི་དབུ་ཁྲིད་ལ་ང་ཚོ་ཡིད་ཆེས་མེད་ལབ་ཀྱི་ཡོད་རེད། ཡིད་ཆེས་མེད་ན། གྲོས་ཚོགས་ནང་ལ་ག་རེ་བྱས་ནས་བསྡད་ཡིན། མ་ཐོན་ལབ་ལབ་ཀྱི་ཡོད་རེད། ཁྱོད་ཚོ་ལ་མགོ་སྐོར་བཏང་མཁན་སུ་ཡང་ཡོད་མ་རེད། ཁྱོད་རང་ཚོ་ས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 ོ་ལ་མགོ་སྐོར་བཏང་བ་མ་ཟད་རྐང་བཙུགས་ནས་མི་མང་ལ་མགོ་སྐོར་བཏང་ནས་གྲོས་ཚོགས་ནང་བསྡད་ཀྱི་ཡོད་ཡིན་ཙང་རེད། ཧ་གོ་གི་ཡོད་ན། རྒྱལ་བ་རིན་པོ་ཆེ་གིས་གསུང་ཡག་དེ་རྒྱལ་བ་རིན་པོ་ཆེ་སངས་རྒྱས་ཀྱི་སྐུ་ཤ་ལེན་པ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སངས་རྒྱས་ཀྱི་རྗེས་འཇུག་རེད། འདི་ཡིན་དུས་སྒང་ལ། ཡིན་པ་འདི་ཡིན་པ་སྒང་ལ། འབུ་བྱ་བྱིའུ་འབུ་བསད་ཉན་གྱི་མ་རེད་ད་ལབ་དུས་སྒང་ལ་ཞི་ཅིན་ཕིང་ཡིན་ནའི་མི་རེད་བ། ང་ཚོ་དགྲ་ཡིན་ནའི་ཁོ་མི་རེད་བ། སྲོག་ཅིག་ཡོད་རེད་བ། ང་ཚོ་སྲོག་རྩ་མེད་བཟོ་གི་ཡོད་མ་རེད་ད། སྲོག་དེ་བརྟན་པོ་བཞག་དགོས་ཡོད་རེད་ད། སྲོག་ལ་གནོད་པ་བྱེད་རྒྱུ་ཡོད་མ་རེད་ད། ང་ཚོ་རྐང་བཙུགས་ནས་བྱ་བྱིའུ་དང་ཉ་དང་གང་ག་ཚེ་ཐར་བཏང་གི་འདུག་བ། བཏང་དགོས་རྒྱུ་མཚན་ག་རེ་རེད། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་དེ་འདྲའི་དགྲ་བོ་སྐད་ཆ་ལ་ཉ་ལི་སྒྲོལ་དཀར་གྱིས་དེ་འདྲ་བཤད་ཡིན་ཙང་རྙོག་དྲ་འདི་བརླག་པ་རེད། ད་རིང་ཁྱོད་རང་གི་སྐད་ཆ་བཤད་ཡ་འདི་ལྟ་བ་ཡིན་ན། འདི་ཕྱི་ནས་ལབ་ཀྱི་འདུག་བ། ཁྱོད་རང་ལྐུགས་ཚེ་ཏོག་ཁ་བོ་བྱེད་ཀྱི་འདུག་བ། ཁྱོད་རང་ལྐུགས་པ་ཡིན་མདོག་མདོག་བྱེད་ག་བྱས་པ་རེད་མ་གཏོགས་ཨེག་ཅུ་ལི་ཁྱོད་རང་ལྐུགས་པ་རེད། མི་ཆུང་ཏིག་ལེ་ཁྱོད་རང་ལྐུགས་པ་རེད། ཁྱོད་རང་ག་ཀུ་ཅིག་ཤེས་ཀྱི་ཡོད་མ་རེད། ན་ཆབ་སྲིད་ཤེས་ཀྱི་ཡོད་རེད། ན་ཨ་རི་ལ་སླེབས་ནས་ལོ་ག་ཚོད་20་རྩ་གྲངས་28་ཕྱིན་ས་ནས་ཡུལ་གཅིག་པོ་རེད་མ་གཏོགས་སྐྱག་པ་ཁྱོད་རང་ཨ་རི་ལ་སླེབས་ནས་ག་རེ་ཀུ་ཅིག་འཛམ་བུ་གླིང་ཨ་རི་མཐོང་ཁོ་ར་ཡོད་མ་རེད། ཁྱོད་ལ་ཡ་ལ་འཛམ་བུ་གླིང་མཐོང་ཡིན་ལབ་ནས་འཇར་པན་སྐོར་ར་རྒྱག་ག་ཕྱིན་ཡིན། གཅིག་སྐོར་ར་རྒྱག་ག་ཕྱིན། གཉིས་སྐོར་ར་རྒྱག་ག་ཕྱིན། ང་ནང་ལ་བསྡད་བསྡད་ནས་ངས་འཛམ་བུ་གླིང་སྐོར་ར་རྒྱག་འོར་ཧ་གོ་ས། ཁྱོད་རང་ཚོ་ས་རྒྱུ་འདུག་རྒྱུ་ཐང་སྟེང་ལ་བབས་ནས་འཛམ་བུ་གླིང་སྐོར་ར་རྒྱག་ག་འགྲོ་ནས་འཛམ་བུ་གླིང་མཐོང་གི་ཡོད་མ་རེད། ག་རེ་བྱས་ན་ནི་ཁྱོད་རང་ཚོ་རྨོངས་དད་ཡིན་ཙང་རེད། ཁྱོད་རང་ཚོ་གི་ཝིས་ཌམ་གི་དེ་ཀླད་པ་དེ་ཁ་བས་མེད་ཡིན་ཙང་ཁྱོད་ཚོ་མཐོང་གི་ཡོད་མ་རེད། ང་ནང་ལོགས་བསྡད་ནས་མའུ་སི་དེ་ཡར་སྐྱུག་མར་གཡུག་བྱས་ནས་ངས་འཛམ་བུ་གླིང་མཐོང་གི་ཡོད་རེད། ཧ་གོ་གི་ཡོད་རེད། མགོ་ཚོས་ཀྱི་ཡོད་རེད། ཧ་གོ་སོང་ང་། ང་ཨ་རི་སླེབས་ནས་ཞེ་དྲག་ཕྱིན་མེད་ཁྱོད་རང་རྩིས་ཤིག་ང་ཨ་རི་སླེབས་ནས་ཞེ་དྲག་ཕྱིན་མེད། དེ་ནི་ག་ཚོད་ཕྱིན་སོང་བ། དེའི་ནང་ལོགས་ལ་ངས་ཨ་རིའི་ནང་ལོགས་ལ་ག་རེ་ཡིན་མེད་ད་ལྟ་ངས་ཤེས་སོང་ཨ། སའིན་ཊོ་ལོ་ཇི་སྒང་ལ། འོ་དེ་ཚོ་གང་ག་ངས་དུས་དུས་ནས་ཧ་གོ་ཚར། 2008་ནས་ཕྱིན་ནས་ངས་ཧ་གོ་ཚར་བ་རེད། 2008 9 10་དེ་ནས་ཕྱིན་ནས་ངས་ཧ་གོ་ཚར་བ་རེད། ཧ་གོ་གི་ཡོད་ན། དེ་བྱས་ནས་ང་ཚོ་ག་བ་ག་ས་ལ་འགྲོ་གི་ཡོད་མ་རེད། ཐག་རིང་པོ་ནས་རྒྱང་རིང་པོ་ནས་ལྟ་གི་ཡོད་རེད། ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་འདི་རེད། ཧ་གོ་གི་ཡོད་ན། དེ་འདྲས་ཡིན་ཙང་ཁྱོད་རང་ཚོ་འདྲ་བོ་མི་འདས་ཁ་ཀུ་ཅིག་མ་ཤེས་མཁན་དེ་འདྲ་རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱི་ཁ་འགྲོ་ཡ་ཅིག་ཡོད། ཧ་ལ་མ་སོང་ན་ཨ་ནི་འདི་ཕྱིན་ལ་ལབ་གི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་ཨ་ད། ཨེ་འདྲས་དྲ་རྒྱ་ག་ལ་གི་རེད། ཨེ་འདྲས་ག་ལ་གི་རེད། བི་ཌི་ཡོ་སྐད་གཅིག་པུ་བླུགས་ནས་བི་ཌི་ཡོ་ཡར་མར་ཡར་མར་གཡུག་གི་འདུག་ཨ། ཨ་ཅག་ལྷ་སའི་ཨ་ཅག་ཅིག་གིས་ལབ་གི་འདུག་ཨ། ལྷ་སའི་ཨ་ཅག་མ་རེད། ཁམས་པ་ཨ་ཅག་ཅིག་གིས་ལབ་གི་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་སྔོན་མ་གཅིག་ལབ་གི་འདུག་ད་ལྟ་གཅིག་ལབ་གི་འདུག་ང་ནི་མགོ་ཚོས་གི་མི་འདུག་སྔོན་མ་གཅིག་ལབ་གི་འདུག་ཡིན་ས་རེད་བསམ་ནས་འགྲོ་ཡིན། ད་ཡང་ད་ལྟ་གཅིག་ལབ་གི་འདུག་དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་རོ་ཨབ་ཌེཊ་ཁོ་རང་ཆགས་ཡོད་མ་རེད། སྔོན་མ་ག་རེ་ལབ་སོང་བ་དེ་གི་རྗེས་ལ་དཀྱིལ་མ་ལ་ག་རེ་ག་རེ་ལབ་ཡོད་རེད། ད་ལྟ་ག་རེ་ལབ་ཡོད་རེད། འོ་འདི་ག་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཁྱོད་རང་ཚོ་རྨོངས་དད་ཀྱི་དད་པ་རྐྱང་རྐྱང་བྱེད་བྱེད་ཉིད་ཀྱིས་ཁྱོད་ཚོ་མགོ་ཚོས་ཀྱི་ཡོད་མ་རེད། ཕོ་ལོ་བྱས་ཚར་བའི་རྗེས་ལ་འགོ་བཙུགས་ཚར་བའི་རྗེས་ལ་ཤུགས་པ་དང་ཉན་དགོས་ཀྱི་ཡོད་རེད། ཁྱོད་ཚོ་དཀྱིལ་མ་ལ་ཉན་གྱི་མེད་ཡིན་ཙང་ཨ་ནི་ཁ་ཚིག་གཅིག་ལབ་ཀྱི་འདུག་ད་རིང་གཅིག་ལབ་ཀྱི་འདུག་ཡིན་ག་རེ་བ། གྲོས་ཚོགས་ནང་ལོགས་ལ་ལྟ་ད། ད་ལྟ་བར་དུ་ངས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡུ་ཊུབ་པར་སོ་སོ་གང་ག་སྒོ་རྒྱབ་རོགས་གྱིས་སྒོ་རྒྱབ་རོགས་གྱིས་ལབ་དུས་ལབ་ཀྱི་ཡོད་མ་རེད། སུ་གས་ཡ་བྱེད་ཀྱི་ཡོད་མ་རེད། ད་རིང་གྲོས་ཚོགས་ནང་ལོགས་ལ་གུ་རི་གེང་ཁོ་རང་ཚོ་གི་རང་གྲོས་ཚོགས་ནང་ལོགས་ལ་ལབ་ཀྱི་ཡོད་རེད། ཡུ་ཊུབ་པར་སོ་སོ་སྒོ་རྒྱབ་ཐུབ་ཀྱི་མ་རེད་པས། སྒོ་རྒྱབ་ཐུབ་ན་ཡག་པོ་འདུག་ལབ་ཀྱི་ཡོད་རེད། འདི་གང་ག་ག་རེ་རྟགས་སྟོན་གྱི་ཡོད་རེད། འདི་གང་ག་ག་རེ་རྟགས་སྟོན་གྱི་ཡོད་རེད། ག་རེ་ལབ་ན། སྔོན་མ་བཤད་རྒྱུ་འདི་ལ་ཁོང་ཚོ་བསྡད་ཀྱི་ཡོད་མ་རེད། ད་ཁོང་ཚོ་གི་སྔོན་མ་གི་ཆབ་སྲིད་འདི་རྫོགས་པ་རེད། ད་ཁོང་ཚོ་ཆབ་སྲིད་གསར་པ་རེད། ད་ག་རང་ཆབ་སྲིད་ནག་པོ་ལབ་ཀྱི་ཡོད་རེད། ཧ་གོ་གི་ཡོད་ན། མགོ་ཚོས་པ་བྱེད། ང་ཚོ་ཡར་འགྲོ་གི་ལབ་དུས་ཁོང་ཚོ་མར་འགྲོ་གི་ལབ་ངེས་དྲང་གི་རེད་ལབ་ངས་ལབ་སོང་ཨ། ད་ག་རང་རེད། དེ་འདྲའི་བྱས་ནས་ཆབ་སྲིད་འཁྱེར་ཡོང་དུས་སྒང་ལ་ང་ཚོ་ལ་ཕན་གྱི་ཡོད་མ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་གྱི་ཡོད་མ་རེད། ང་ཚོ་ཁ་ནས་རོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་ཡོད་རེད། ཞབས་བརྟན་རྒྱག་གི་ཡོད་རེད། ག་རེ་ག་རེ་བྱེད་ཀྱི་ཡོད་རེད། ཉ་ཚེ་ཐར་བཏང་གི་ཡོད་རེད། ག་རེ་ག་རེ་བྱེད་ཀྱི་ཡོད་རེད། དེ་རིང་ཁ་སང་སེམས་ཅན་དེ་ཚོ་གང་ག་མི་ནང་བཞིན་སྙིང་རྗེ་པོ་ཆགས་ཀྱི་ཡོད་རེད། མི་གང་ག་འདྲེ་ལ་འགྱུར་འགྲོ་གི་ཡོད་རེད། ད་ག་རང་རེད། སེམས་ཅན་གཅིག་གིས་གཅིག་ལ་ག་ཚད་ཤ་ཚ་བྱེད་ཀྱི་འདུག་སྙིང་རྗེ་བྱེད་ཀྱི་འདུག་ཁོ་ཚོ་ཁ་གྲག་ཕོད་ཀྱི་ཡོད་མ་རེད་དེ། སྐད་ཆ་གང་ག་གོ་གི་ཡོད་རེད། ཁོ་རང་ཚོ་གི་པགས་ཚོད་ནས་ཁོ་རང་ཚོ་གི་བྱེད་ཀ་བྱེད་ཀྱི་ཡོད་རེད། གོ་བ་བླུག་ག་བྱེད་ཀ་བྱེད་ཀྱི་ཡོད་རེད། ང་རང་ཚོ་གི་མི་ལ་མི་གི་མི་ལ་བོད་སྐད་བརྒྱབ་ན་ཡང་གོ་གི་ཡོད་མ་རེད། ད་འདོད་བོད་ཡིག་ཡག་པོ་མི་འདུག་བོད་སྐད་ཤེས་ཀྱི་མི་འདུག་ལབ་ཀྱི་ཡོད་རེད། ངས་ད་ལྟ་བར་དུ་བཤད་བསྡད་དེ་བོད་སྐད་རང་ཡིན་ད། ཁྱེད་རང་ཚོ་གི་གོ་ཡག་གི་ཐབས་ཤེས་བྱས་པ་ཡིན་ན་རོ། བོད་ཡིག་ཤེས་ཀྱི་འདུག་དང་མི་འདུག་ལྟ་འགྲོ་དགོས་ཡ་ཡོད་མ་རེད། མི་གི་མི་སྐད་གོ་གི་ཡོད་མ་རེད། བོད་ཡིག་ཤེས་ཀྱི་འདུག་དང་མི་འདུག་དེ་ད་ག་ཚེ་གཡོལ་ས་དང་ལག་པ་ཕྱིས་ས་ཅིག་རེད་མ་གཏོགས་གད་སྐུ་ཅིག་མ་རེད་ལབ་ནས་ལབ་དགོས་ཡ་རྒྱུ་མཚན་འདི་རེད། ད་ག་ཚེ་རེད་ད་ད་ག་ཚེ། མི་ལ་དཀའ་ངལ་མྱངས་བསྡད་རྒྱུ་དེ་དཀའ་ངལ་དེ་ངོ་ཤེས་ཀྱི་འདུག་བས། དེ་དཀའ་ངལ་དེ་ངོ་ཤེས་ཀྱི་མེད་ན། བོད་ནང་ལོགས་ཀྱི་བོད་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་ཡ་དེ་གཞིས་ལུས་མི་མང་དེ་མིག་གི་མདུན་ལ་མཐོང་གི་ཡོད་མ་རེད། གཞིས་ལུས་མི་མང་གི་མེ་གེ་ཡེ་གེ་ནས་གསུང་གོ་ལབ་གོ་རེད། ཁྱོད་རང་ཚོ་གི་བཤད་བསྡད་དེ་ང་ཚོ་ལ་ཕན་གྱི་མི་འདུག་ད། གོ་ཨ་གོ། ཧ་གོ་སོང་ཨ། Connect the dots. ཧ་གོ་སོང་ཨ། ཕན་གྱི་མི་འདུག་ད་ལབ་དུས་སྒང་ལ་ད་འདོད་ཡིན་ནས་ད་ག་རང་ཁྱེད་ནི་རྐང་བཙུགས་ནས་དཀྲུག་བསྡད་དེ་ག་རེ་རེད། ཡ་ཡིན་པ་ཆ་རྒྱ་མི་གི་བླ་མ་ག་ཡིན་ན་གཅིག་ལ་ནི་ཕ་གི་ཝེ་ཏི་ནམ་ལ་བསད་པ་རེད། དེ་ཝེ་ཏི་ནམ་དེ་བོད་ནང་ལོགས་ལ་མ་རེད་བ། རྒྱ་ནག་ནང་ལོགས་ལ་མ་རེད་བ། ཝེ་ཏི་ནམ་ལ་རེད་བ། ཕྱི་རྒྱལ་ཁབ་ལ་རེད་བ། ཡིན་ནས་ཕྱི་རྒྱལ་ཁབ་ཀྱི་གཞུང་གིས་ང་ཚོ་ལ་གཙང་བཤེར་བྱེད་ཀྱི་མི་འདུག་ན་བྱེད་མི་དགོས་ཡག་གི་རྒྱུ་མཚན་ཡོད་རེད། ཁོ་རང་ཚོ་ཆབ་སྲིད་ནག་པོ་ལ་ཐུག་ཡོད་རེད། དེ་ཧ་གོ་གི་ཡོད་པས། དེ་བྱས་ནས་ང་རང་ཚོ་གི་མི་དེ་ཚོ་ལྷབ་ལྷབ་བྱས་ནས་ག་བ་ཡིན་ནས་རང་བཙན་དང་རང་བཙན་ལབ་ནས་སྐད་རྒྱག་ནས་མ་འགྲོ། གནས་སྐབས་རིང་ང་སློབ་སྦྱོང་སྦྱང་ཡོན་ཏན་སྦྱང་མགོ་ཚོས་ཡས་དེ་ཚུགས་གནས་སྐབས་རིང་ང་གསོན་ཡོད་ལབ་ཡས་དེ་གོ་གི་མི་འདུག་ཨ། གསོན་དགོས་ཡ་གལ་ཆེན་པོ་ཡོད་རེད། ཧ་གོ་སོང་ཨ། མི་གིས་མི་ལ་ཡིད་ཆེས་ག་འདྲས་བྱེད་དགོས་རེད། ད་རིང་བླ་མ་དེ་ཝེ་ཏི་ནམ་ལ་གྲོངས་པ་ཡིན་པ་ཡིན་ནའི། བླ་མ་དེ་དེ་ལ་བསྡད་ཀྱི་ཡོད་རེད། འདུག་བསྡད་ཀྱི་ཡོད་རེད་ལབ་ནས་སུས་ཀྱིས་སྐད་པ་རེད་སྐད་ཆ་དེ། དེ་བླ་མ་དེ་ཐེངས་དང་པོ་རེད་པས་མ་རེད་བ། ང་རང་ཚོ་དེ་ཨ་མེ་རི་ཀ་ནང་ལོགས་ལ་སྔོན་མ་དེ་ལ་ཨ་ཕའི་ག་ཡིན་ན་ཅིག་ལ་ནི་བླ་མ་ཅིག་གྲོངས་སོང་ཨ། ད་ག་རང་གཡས་གཡོན་ལ་སྐོར་ར་རྒྱབ་སྐོར་ར་རྒྱབ་རག་གི་ཡོད་མ་རེད། ཨ་ནི་ཉི་མ་ཁ་ཤས་ཤིག་གི་རྗེས་ལ་ད་ག་རང་ཆུ་གཡས་གཡོན་གྱི་ཆུ་ནང་ལོགས་ལ་ཕུང་པོ་དེ་རག་པ་རེད་ལབ་ན་ཡ་མཚན་རེད་བ། Right? ཡ་མཚན་རེད་བ། སྐད་ཆ་འདི་རེད། དེ་འདྲའི་ཡིན་དུས་སྒང་ལ་ང་ཚོ་ཞེད་སྣང་བྱེད་དགོས་ཡ་རེད་ད། 2023་ལ་ངེད་ཀྱི་ཨེ་མར་ཇེན་སི་ལབ་ནས་ལའིབ་ཅིག་བཏོན་ནས་འདི་ནང་ལོགས་ལ་བཤད་ནས། དེ་CBN་གི་དེ་འདྲས་དེ་འདྲས་ཅིག་ལབ་གི་འདུག་ད་ལབ་ནས་ལབ་གི་ལབ་གི་ལ། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་སོང་ཨ། ཨེ་པི་རིལ་ལ། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ། I stand for Dalai Lama. I'm with Dalai Lama ལབ་མཁན་ག་ཚོད་ཡོད་ང་ཚོ་བོད་པ་ནང་ལོགས་ལ། ག་ཚོད་ཡོད། བཞུགས་ས་ལབ་དུས་སྒང་ལ་CNN་གི་ལབ་ཀྱོག་རེད་ལབ་ནས་ངས་ཁྱོད་རང་ཚོ་ལབ་སོང་ཨ། CNN་ལབ་ན་ར་གོ་ཡོད་ཀྱོག་ཆེན་པོ་ཞེ་རང་ཚོ་དེ་འདྲ་ཡོད་མ་རེད་ད། ཞེད་དགོས་ཡ་ཅི་ཡང་ཡོད་མ་རེད། ཧང་སང་ཡོད་མ་རེད། འདི་ཚོ་གང་ག་བི་ཀའོ་རེད་ལབ་ནས་ངས་ལབ་སོང་ཨ། དེ་CNN་འདི་ད་རིང་སུ་མཉམ་པོ་འབྲེལ་བ་འདུག་ག་འདྲས་འབྲེལ་བ་འདུག་ག་རེ་བྱེད་ཀྱི་འདུག་ལྟ་ད། ལྟ་ད། ངའི་སེམས་པ་ལ་འདི་པར་ཊི་གཅིག་གི་རྐང་བཙུགས་ནས་བྱེད་ཀྱི་ཡོད་རེད་བསམ། འདི་པར་ཊི་གཅིག་གཅིག་པོ་རེད་མི་འདུག་ད། འདི་ཨོ་ཝར་ཨོལ་རེད་འདུག་བ། ང་རང་ཚོ་ཨ་རི་ལ་འདི་ལྟ་ལབ་ཀྱི་ཡོད། USAID ཕན་ཌི་འདྲ་བོ་དེ་འདྲས་གླེང་། ཨ་ནི་ཁྱེད་རང་ཚོ་སྤྲང་པོ་ནང་བཞིན་གླེང་བསྡད་པ་ཡིན་ན། ཁོ་ཚོ་གིས་ཁྱེད་རང་ཚོ་ང་ཚོ་ལ་སྤྲང་པོ་ནང་བཞིན་རང་ཊི་རིཊ་བྱེད་ཀྱི་རེད་བ། དེ་བྱས་ནས་ངེད་ཀྱི་ཌོ་ནེ་ཤན་ཡག་པོ་མི་འདུག་ལབ་ནས་ངས་འགོ་བཙུགས་ས་དེ་ཌོ་ནེ་ཤན་ནས་བཙུགས་ཡིན། Did I know this, all this? ངས་འདི་གང་ག་ཧ་གོ་རེད་ལབ་ན་ང་དུས་དུས་ཧ་གོ་གི་མེད་ད། ངས་ཌོ་ནེ་ཤན་འདི་ཡག་པོ་མ་རེད་མེད་པའི། ཌོ་ནེ་ཤན་ཡག་པོ་མེད་པའི་གི་རྒྱུ་བ་རྒྱུ་མཚན་འདི་ང་རང་རང་གི་སྤྱི་ཚོགས་ནང་ལ་མཐོང་ཡག་དེ་ག་རེ་རེད་ལབ་པ་ཡིན་ན། སོ་སོ་གི་བྱས་བཞག་རྒྱུ་དེ་ལ་ཕན་ཐོགས་ཆེ་འདུག་ཌོ་ནེ་ཤན་རྐྱང་རྐྱང་ཟ་ནས་བསྡད་མཁན་དེ་ཚོ་ང་རང་མིག་གི་མདུན་ལ་དངོས་གནས་ཌོ་ནེ་ཤན་རག་སོང་ཌོ་ནེ་ཤན་ལབ་ནས་འགྲེལ་ལོག་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་དངོས་གནས་ཐ་མ་ཐ་ཤུལ་ལ་བསྡད་པའི་རིང་ལ་དངོས་གནས་འབུ་སྲིན་ནང་བཞིན་བསྡད་བསྡད་པ་དེ་ངའི་མིག་གིས་མཐོང་ཡིན་ཙང་ངས་ལབ་ཡིན། ཧ་གོ་སོང་། ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་བཟང་སྤྱོད་ཀྱི་ངང་ནས་ངས་བཤད་པ་ཡིན་ཉམས་མྱོང་འདི། ཧ་གོ་སོང་ཨ། དེ་ནས་དེའི་སྒང་ལ་བཤད་ཀྱི་བཤད་ཀྱི་ད་རིང་གི་སྒང་ལ་ངས་USAID་གི་སྒང་ལ་བཤད་པ་ཡིན་ན། ངས་འདི་པར་ཊི་གཅིག་གི་སྐད་ཆ་རེད་བསམ་སོང་། པར་ཊི་གཅིག་གི་སྐད་ཆ་རེད་མི་འདུག་ད། དེ་ཨ་རི་གཞུང་གི་སྐད་ཆ་རེད་འདུག་ཨ་རི་གཞུང་གང་རང་འདྲེ་ལ་རྩིས་བརྒྱབ་ཚར་འདུག་བ། དེ་ཧ་གོ་དགོས་རེད་ད། ཧ་གོ་སོང་ཨ། ད་མགོ་སྐོར་ཐེབས་འདུག་ལབ་ན་ང་ཚོ་འཛམ་བུ་གླིང་མགོ་སྐོར་དེ་ལ་ཐེབས་ཡོད་རེད། ངས་མདང་དགོང་ད་རིང་ལབ་སོང་ཨ། CIA ནང་ལོགས་ལ་ཁོ་རང་ཚོ་ཁ་གཉིས་ལ་བརྩི་གི་འདུག་སྔོན་མ་གི་CIA དང་ད་ལྟ་CIA འདྲ་པོ་མེད་པའི་སྐད་ཆ་བཤད་ཀྱི་འདུག་ཨ་རིའི་ནང་ལོགས་ལ་Democrats སྔོན་མ་དཔེ་ཡག་པོ་རེད་ལབ་ཀྱི་ཡོད་རེད། སྔོན་མ་ཡག་པོ་ཡིན་པ་དང་ད་ལྟ་འདི་ཡག་འདྲ་པོ་གཅིག་པ་བརྩི་གི་མི་འདུག་ཁོ་རང་ཚོ་ནང་ལོགས་ལ་གབ་ཤ་མང་པོ་བརྒྱབ་ཤག་ག་ཚོད་དོ་སྣང་སྤྲད་ཀྱི་ཡོད། Geopolitics ཤེས་བསྡད་མཁན་དེ་ཚོ། སྤྱི་ཚོགས་ནང་ཆབ་སྲིད་ཞེ་པོ་ཤེས་ཀྱི་ཡོད་ལབ་མཁན་དེ་ཚོ། བློ་བཟང་སེང་གེ་གིས་འདི་ག་སྤྱོད་པ་ངན་པོ་བྱས་ནས་Washington DC Post ནང་ལོགས་ལ་ཐོན་པ་རེད། དེ་ལ་ཁོ་ཚིག་གཅིག་བཤད་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་ཁོ་གདོང་པ་སྟོན་ནས་ཧམ་པ་བཤད་ནས་འདྲ་ཕྱིན་འགྲོ་གི་ཡོད་རེད། ང་ཚོ་མི་དེ་ཚོ་གིས་ད་ག་ནང་བཞིན་དགའ་རྟགས་བྱས་ནས་སྐྱག་ག་བྱེད་ག་བྱེད་ཀྱི་ཡོད་རེད། སྐྱག་པའི་རྐུབ་བཀྱག་ལབ་ན་འོ་དེ་རང་རེད། ཁྱོད་རང་ཚོ་སྐྱག་པ་རང་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་སྐྱག་པ་རང་རེད། སྐྱག་པ་ཆེན་པོ་ཆགས་པ་རེད་ལབ་ནས་ལབ་དགོས་རྒྱུ་མཚན་ཁོ་རང་དང་རང་རེད། ཧ་གོ་སོང་ཨ། ད་ལྟ་བར་དུ་ཟམ་གདོང་རིན་པོ་ཆེ་གི་སྐབས་ལ་བཀའ་བློན་ཁྲི་པ་བྱེད་དུས་སྒང་ལ་ང་ཚོ་མི་ལ་ལག་པ་ཟེར་མི་དགོས་ཅིག་ཡིན། དེ་དུས་སྒང་ལ་ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ནའི་བླ་མ་ཅིག་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་བླ་མ་ཅིག་རེད། ཁོ་རང་གཉིས་ལ་ཞལ་འདེབས་ཕུལ་བ་ཡིན་ན་རེད། USAID རག་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། མེ་ཏོག་ལ་འགྱུར་ཐུབ་ཡས་ཀྱི་ནུས་པ་ཡོད་རེད་ཁོ་རང་ཚོ་ལ། བླ་མ་གྲྭ་པ་རེད། ད་ག་ནང་བཞིན་གྱི་ཆོས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། རྟོགས་པ་ཡོད་རེད། ཁོ་རང་ཚོ་གིས་བྱས་པ་ཡིན་ན་མེ་ཏོག་ལ་འགྱུར་ཐུབ་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་བློ་བཟང་སེང་གེ་དེ་fund ཞེ་པོ་ཅིག་གླེང་པ་རེད་ལབ་ནས་དེ་fund གླེང་ཡས་དེ་ཞེ་པོ་ཡག་པོ་རེད་བསམ་སའི་རྐང་བཙུགས་ནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཆབ་སྲིད་ཀྱི་མི་སྣ་རྐུབ་བཀྱག་སྒང་ལ་ལངས་ཡོང་དུས་སྒང་ལ་ལབ་ཡ་ལ་གླ་ཆ་དེ་སྒོར་མོ་70000་80་མ་གཏོགས་མེད་ལབ་ཀྱི་ཡོད་རེད། ཆབ་སྲིད་ཀྱི་མི་སྣ་སུ་དང་སུ་ཡིན་ན་ཡང་དེ་ལ་ཨ་རི་ལ། ཡིན་ན་ཡང་ཁོ་རང་ཚོ་ཆབ་སྲིད་ཀྱི་མི་སྣ་ལངས་ཡ་ལ་campaign བྱེད་སྟངས་དེ་ལ་ལྟ་བ་ཡིན་ན་million མང་པོ་ཅིག་གིས་བེད་སྤྱོད་བཏང་ནས་campaign བྱེད་ཀྱི་ཡོད་རེད། གཞས་བཏང་མཁན་རེ་རེ་གཉིས་གཉིས་ལ་སྐད་བཏང་དུས་སྒང་ལ་ཨ་རི་གི་Beyonce འདྲ་བོ་དེ་ཚོ་སྐད་བཏང་དུས་སྒང་ལ་billion dollar དེ་འདྲ་སྤྲད་ཀྱི་ཡོད་རེད། དེ་འདྲའི་billion dollar སྤྲད་ནས་དེ་འདྲའི་གི་རྐུབ་བཀྱག་དེ་ཐོབ་ནས་དེ་རྐུབ་བཀྱག་དེ་ལ་གླ་ཆ་ནི་ག་ཡེ་མི་འདུག་ག་རེ་རེད་ལབ་དུས་སྒང་ལ་ཆབ་སྲིད་ནག་པོ་འཛམ་བུ་གླིང་བཙོང་ནས་ཟ་གི་ཡོད་རེད། ད་ག་རང་རེད། ཧ་གོ་གི་ཡོད་ན། ཧ་གོ་སོང་། ཆབ་སྲིད་ནག་པོ་དེ་རེད། ཁྱོད་རང་ཚོ་ད་ག་geopolitics ད་ལབ་ནས་ཁ་ཆུང་ཆུང་ག་ལི་གི་ནག་ལས་ཀྱི་ཀི་རེད་ལབ་ཀྱི་འདུག་ཨ། ཧ་གོ་སོང་ཨ། སྲང་ལམ་ནང་གི་འབུ་སྲིན་ལབ་ཀྱི་འདུག་ཨ། གད་སྙིགས་ག་པར་སྤུངས་ན་དེ་ལ་འབུ་ཝང་ལ་ལངས་ཀྱི་འདུག་ཨ། ཁྱོད་རང་ཚོ་ཚང་མ་འདི་རེད། དཀྲུག་བསམ་དང་གཏོར་མ་གཏམ་ཚེ་ལུང་རྟོགས་ནས་བྱས་ནས་ཧ་ཡང་རྡིབ་སྐྱོག་ནས་བྱས་ནས་ཁྱོད་རང་ཚོ་ཚང་མ་འདི་རེད། ཧ་གོ་སོང་ཨ། ད་སང་ཉིན་ང་སྲོག་ལ་ཉེན་ཁ་བྱུང་ཟེར་ནས་ངས་ཉི་མ་དང་པོ་ནས་ལབ་སོང་ཨ། སྲོག་བློས་བཏང་གི་ཡིན་ལབ་ནས་ད་ག་རང་ཡིན། ཧ་གོ་སོང་ཨ། ཐུགས་རྗེ་ཆེ་གནང་། གོ་བརྡ་འཕྲོད། རེ་བ་དང་སྨོན་ལམ་ཡོད། ད་འདོད་གོ་གི་མི་འདུག་ན་ང་ཚོ་མི་འདི་ལ་རེ་བ། དྲང་བདེན་རྩོད་ཡ་གི་དཔའ་རྩོད་དེ་གདེང་ཚོད་མི་འདུག་འདི་གང་ག་རྩོད་ཆོག་མི་འདུག་ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་viral བྱུང་དུས་སྐབས་ལ་CNN གིས་དེ་འདྲའི་ནང་བཞིན་གྱི་རྙོག་པ་ཅིག་བསླངས་ནས་བཤད་ཡོད་རེད། དེ་ལ་གདོང་ལེན་སུས་བྱེད་འདོད་ཡོད་རེད། དེ་ལ་དེ་དུས་སྒང་ལ་Democrat གིས་བཀག་ན་བཀག་ཐུབ་ཀྱི་ཡོད་རེད་བ། བཀག་མ་སོང་ཨ། ག་རེ་ཡིན་པའི་སྐད་ཆ་རེད། དེ་སུ་ལ་དགྲ་བྱེད་ཀྱི་ཡོད་པའི་སྐད་ཆ་རེད། ངས་ལབ་སོང་ཨ། ང་ཚོ་ག་རེ་ཟ། རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱེད་ཀྱི་ཡོད་མདོག་མདོག་བྱས་ནས་དགྲ་དེ་ཉེ་པོ་བཞག་པ་ཡིན་ནའི། ཕྱོགས་གཅིག་ནས་དགྲ་དེ་ཉེ་པོ་བཞག་དགོས་གལ་ཆེན་པོ་རེད། ག་ལ་མིག་ལྟ་དགོས་ཀྱི་ཡོད་རེད་བ། མིག་ལྟ་དགོས་ཀྱི་ཡོད་རེད། ཁོ་ག་རེ་བྱེད་འགྲོ་འདུག་ལབ་ནས། ཡིན་ན་ང་ཚོ་གིས་དགྲ་རེད་ལབ་ནས་རྒྱ་མི་གཅིག་པོར་ལྟ་དགོས་རེད། རྒྱ་མི་བཞག་ནས་གཡས་གཡོན་ལ་གཞན་པ་ལ་དགྲ་རེད་འདུག་དང་མི་འདུག་ལྟ་དགོས་རེད་བས། ངའི་དྲི་བ་ཡིན། དྲི་བ་ཡིན་ད། ད་རིང་གྲོས་ཚོགས། ད་རིང་ངས་བཤད་ཡའི་སྐད་ཆ་དེ་གྲོས་ཚོགས་ནང་སླེབས་དགོས་ཀྱི་ཡོད། ད་རིང་གྲོས་ཚོགས་ཚར་ཡའི་གི་སྔོན་ལ། ཊམ་འདི་རྫོགས་ཡའི་གི་སྔོན་ལ་འདི་སྐད་ཆ་དེ་ངས་བཤད་དགོས་ཡའི་རྒྱུ་མཚན་ག་རེ་ཡིན་ལབ་ན། གྲོས་ཚོགས་ནང་གི་སྤོ་རོ་དཀར་པོ་དེ་ཚོ་ག་རེ་བྱེད་ཀྱི་འདུག་ག་ཚོད་ཤེས་ཀྱི་འདུག་ངས་འདི་ལབ་ཀྱི་ཡོད། ཁྱེད་རང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ག་ཚོད་འཕག་འཚག་བློ་མ་བློ་ཡོད་མ་རེད། ཁྲོམ་པའི་ནང་གི་སྦལ་པ་རང་རེད། ག་ཅི་ལབ་ན་དངོས་གནས་ཀྱི་ཆབ་སྲིད། འཛམ་བུ་གླིང་གི་ཆབ་སྲིད་དེ་འདི་རེད། ཁྱེད་རང་ཚོ་USAID གི་ཕན་ལ་ནི་དེ་ག་རང་ལ་མགོ་སྐོར་ཐེབས་ཀྱི་འདུག་ལ་ཡིན། ད་རིང་གའོ་ཧྥིན་དེ་འཕག་འཚག་ལོག་ག་བྱེད་ཀྱི་འདུག་ན། འོ་དེ་ལ་འཕག་འཚག་ལོག་ག་བྱེད་པའི་སྐད་ཆ་རེད། ག་རེ་ཤེས་ཀྱི་ཡོད། རོ་ཆོ། ཧ་གོ་སོང་ཨ། རོ་ཅོ། ཁ་ནི་འདི་ཟ་ངེ་འདི་ཁྱོད་མ་རེད། ནང་པ་སངས་རྒྱས་བསྟན་པ་གི་ན་བཟའ་དམར་མོ་དང་། དགོན་པ་གི་བླ་མ་དང་གྲྭ་པ་གང་ག་ལ་རྫི་འགྲོ་མཁན་འདི་ཁྱོད་མ་རེད་པས། དང་པོ་ཁ་སང་དེ། ཆོས་བརྒྱུད་ཀྱི་ཚོགས་ཆེན་ཅིག་ཚོགས་སོང་། དེ་ནང་ལོགས་ལ་བླ་མ་རྒན་པ་དེ་ཚོ་ག་རེ་ལབ་ཀྱི་འདུག་སོ་སོ་རང་རང་གཉིས་གཉིས་བཞག་ནས་སྤྱི་པ་སྒང་ལ་བསམ་བློ་བཏང་རོགས་གྱིས་ལབ་ཀྱི་ལབ་ཀྱི་ལ། སྤྱི་པ་སྒང་ལ་བསམ་བློ་ག་ཚོད་བཏང་ཡོད། ཁྱོད་རང་ཚོ་གི་ཁ་ནས་ལབ་སོང་ཨ། ཡུ་ཊུབ་པ་ཚོ་དེ་འདྲས་བྱས་ན་ཡག་པོ་མི་འདུག་དེ་ལ་བཀག་སྡོམ་བྱེད་མཁན་ཡོད་མ་རེད་པས་ལབ་གྲོས་ཚོགས་ནང་ལབ་སོང་ཨ། དེ་ཁྱོད་རང་ཚོ་ཡ། ཡུལ་སྐོར་སྤྲོ་འཆམ་ག་ཚོད་བྱེད་ཀྱི་ཡོད་དེ་དུས་སྒང་ལ་ལབ་དགོས་ཀྱི་རེད་བ། ཁྱེད་རང་ཚོ་ལབ་ཀྱི་མེད་བ། གཡོལ་གྱི་ཡོད་བ། སོ་སོ་འགན་འཁུར་གྱི་ཡོད་མ་རེད། སོ་སོ་འགན་མ་འཁུར། གྲོས་ཚོགས་ནང་ལོགས་ལ་ཁྲིམས་མ་བཟོ་བྱེད་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་མི་ལ་བཤད་འགྲོ་བ་ཡིན་ན་ཡག་པོ་ཡོད་རེད་པས། ད་ལྟའི་བཀའ་ཤག་ལ་དགག་པ་བརྒྱབ་པའི་སྐད་ཆ། ཤེས་རིག་ལ་དགག་པ་བརྒྱབ་པའི་སྐད་ཆ། དགག་པ་རྒྱག་ཡ་ལ་འགན་དེ་ཁྱོད་རང་གི་རེད་ད། ཨ་ནི་ཤེས་རིག་ལབ་སོང་ཨ། ཕ་གི་སུ་ལུ་ཁུམ་བུ་ལ་དགོན་པ་ནང་ལོགས་ལ། བོད་ཡིག་བོད་སྐད་ཤེས་མཁན་ཅིག་དགོས་ཀྱི་འདུག་ན་དེ་དགོན་པ་རེད་འདུག་བ། དེ་ཁྱེད་རང་ཚོ་གི་ཀེ་ཊི་གོ་རི་ནང་ཚུད་ཀྱི་འདུག་བ། གྲྭ་པ་ཡ་རེད། བོད་སྐད་རྒྱག་དགོས་རེད། བོད་སྐད་རྒྱག་ཡ་གཅིག་པོ་མ་རེད། གྲྭ་པ་རེད་འདུག་ཨ། དེ་དགོན་པ་རེད་འདུག་ཨ། དེ་ཁྱོད་རང་ཚོ་གིས་ཐབས་ཤེས་བྱས་ན་འགྲིག་གི་འདུག་ཨ། དེ་བདེན་པ་རེད་བ། སུ་གིས་ཐུབ་ཀྱི་འདུག་དེ་གིས་བྱེད་ཡ་རེད་མ་གཏོགས། དེ་ངའི་གི་མ་རེད་ལབ་ནས་9 to 5་རྐྱང་རྐྱང་ལབ་ནས། This is not my duty. ང་ལ་ཐོབ་ཐང་མི་འདུག་དམངས་གཙོ་མི་འདུག་ལབ་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་གིས་བྱས་དེ་དེ་གཅིག་པོ་རེད་ལབ་ནས་དེ་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། མི་རེད་བ། མགོ་ཚོས་ཚར་བ་རྗེས་ལ་མི་གི་མདུན་ལ་མི་གཅིག་བསད་ཀྱི་འདུག་ན། དེ་སྐྱོར་ཡ་དེ་ང་པུ་ལིས་མ་རེད་ལབ་ནས་ལག་པ་དུམ་དུམ་བྱས་བསྡད་ཡིན་པས། དེ་འདྲའི་བྱས་རྐྱེན་གྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ཕན་གྱི་ཡོད་མ་རེད་ལབ་ཡ་དེ་ད་ག་རང་རེད། ད་སྤྱི་ཚོགས་ནང་ལོགས་ལ་སྡུག་རུས་ངན་ཚོད་བཀྲམ་བསྡད་མཁན་དེ་ཚོ་མཐོང་གི་འདུག་བ། དེ་ལུང་རྟོགས་ཀྱིས་ག་རེ་བྱེད་ཀྱི་འདུག་དེ། དཀྲུག་བསམ་གྱིས་སྐད་ཆ་ག་རེ་བཤད་ཀྱི་འདུག་ལུང་རྟོགས་ཀྱིས་ག་རེ་བྱེད་ཀྱི་འདུག་དེ་ལུང་རྟོགས་ཀྱིས་བཀྲམ་གྱི་འདུག་ཨ། ད་ག་ནང་བཞིན་ཁྱེད་རང་གིས་ཀུན་དགའ་བསོད་སྟོབས་ཁྱོད་རང་གིས་མ་ཚབ་ཀྱི་བུ་མོ། སྦེག་པ་Tibetan་ཚེ་རིང་ས་ཚེ་རིང་དཔའ་མོ་ས་མོ། མོ་གིས་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་ན་ཆུང་དེ་ཚོ་ལ་སློབ་བྱ་རྒྱག་ཡ་གི་ཚབ། སློབ་བྱ་རྒྱག་ཡ་གི་ཚབ་ལ་འགྲན་བསྡུར་གྱི་རྣམ་པ་ལ་ད་དུང་ཡིན་ནའི་ཁྱོད་ཤོད་དང་ང་ཤོད་ལབ་ནས་འཛིང་ཤག་རྒྱག་པ་མ་ཟད་སྤྱི་ཚོགས་ནང་ལ་པར་བཀྲམ་གྱི་འདུག་ཨ། ཁྱེད་རང་ཞེ་དྲག་ཐག་རིང་པོ་ལབ་མ་ཐུབ་ན་ཁྱེད་རང་སྦེག་པ་སྐྱེ་དམན་སྦེག་པ་གདོང་པ་དེ་ལ་ལབ་ད། ཁྱེད་རང་ད་ནས་བཟུང་པ་YouTube་བྱེད་དགོས་ས་མ་རེད། ཙུ་གུ་སྡོད་ལབ་ལབ་ད། ཕྱི་ལབ་གི་མ་རེད། ཧ་གོ་སོང་ཨ། Contribution་ཅིག་ཡིན་པ་ཡིན་ནའི་སོ་སོ་ནང་ནས་start་བྱེད་ཀྱི་རེད་ལབ་འོ་རེད། དེ་འདྲས་ཡིན་པ་ཡིན་ན། ཁྱེད་རང་སོ་སོ་གི་ནང་ལོགས་ཀྱི་ཁྱོད་རང་མ་ཚབ་ཀྱི་བུ་མོ་དེ་ལབ་ད། ཧ་གོ་སོང་ཨ། ཕྱི་ལ་ལབ་ཡག་གི་སྔོན་ལ་སོ་སོ་ནང་ལོགས་ལབ། ཁྱོད་རང་ཚོ་དང་པོར་ལབ་ཡོད་པ། ནང་ལ་ཕ་མ་གི་སྐད་ཆ་ཉན་གྱི་ཡོད་ས་མ་རེད། ཁྱོ་ག་ལ་ཁྱོ་ག་གི་སྐད་ཆ་ཉན་གྱི་ཡོད་ས་མ་རེད། ཁྱོད་རང་ཚོ་ཉན་གྱི་ཡོད་པས། ཁྱོད་རང་ཚོ་གི་བྱེད་སྟངས་ནག་པོ་འདི་ག་རེ་བྱེད་དེ་ཡོད་འདི་ལྟ་གི་ཡོད་པས། དེ་ཚོ་གང་ག་ལྟ། ཧ་གོ་སོང་ཨ། དེ་གང་ག་འགོ་ཚུགས། ཨ་ནི་གཞི་ནས་ཁ་བཏང་ན་ཡག་པོ་ཡོད་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་དེ་ག་ས་བསྡད་ཚུགས་ཀྱི་མི་འདུག YouTube་ནང་ཐོན་མ་ཐོན་ན་བསྡད་ཐུབ་ཀྱི་མི་འདུག་བསམ་ན་ཐོན་ཚར་བའི་རྗེས་ལ་ཐོན་སྟངས་ཡོད་རེད། གཞན་གང་ག་གྲབས་རྒྱག་རེད་ལབ་དེ་ལབ་དགོས་རྒྱུ་མཚན་འདི་ག་རང་རེད་ངེད་ཀྱི། ཧ་གོ་སོང་ཨ། ད་རིང་འཇམ་དབྱངས་ནོར་བུ་ཡི་པགས་པ་མཐུག་པོ་ག་འདྲས་འདུག་དོན་ག་ཆེ་ག་ཅིག་འདུག་ཨ། ཁོ་ག་རེ་SFT་དང་དེ་Free Tibet Movement་གི་སྒང་ལ་ཞེ་པོ་ཅིག་བཤད་ཡིན་པའི་གི་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་ཁྱོད་རང་ཚོ་སྐྱག་པ་ག་ཚོད་བཤད་མ་བཤད་ཡོད་མ་རེད། ཁྱོད་རང་ཚོ་ད་ལྟ་བར་དུ་རྨོངས་དད་མི་གི་ཆབ་སྲིད་ནག་པོ་གི་འོག་ལ་དྲུད་ནས་འགྲོ་གི་འདུག་ད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་སོ་སོ་ལ་ཕན་གྱི་ཡོད་མ་རེད། སོ་སོ་གི་མི་ལ་ཕན་གྱི་ཡོད་མ་རེད། མི་གཞན་པ་ལ་ཕན་གྱི་ཡོད་མ་རེད། ཁྱོད་རང་ཚོ་ད་ག་ཚོད་ཕན་མ་ཐོགས་པ་ལས་ཀ་རྐྱང་རྐྱང་བྱས་ནས་མིང་གུ་རུ་རིན་པོ་ཆེ་གིས་གསུངས་ཡོད་རེད། དུས་ཚོད་འདི་འདྲའི་ཅིག་སླེབས་ཀྱི་རེད། དེ་ལ་བསོད་ནམས་སྙན་གྲགས་ལབ་ཡིན་དེ་ལ་མཐོང་ཡོད་མ་རེད་ལབ་དེ་དུས་ཚོད་ད་ལྟ་རེད་ད། ད་རིང་Gen Z་གི་མིང་ལ་སུ་དཱན་གུ་རུང་ལབ་ཡིན་དེ་ག་ཚོད་ཉན་གི་འདུག་ཁོ་རང་ལབ་ཡོད་རེད། ང་ཧ་མི་ནེ་པཱལ་གི་མི་ཡིན། ང་Gen Z་གི་མེད་ལབ་ཡོད་རེད། ཁོ་Gen Z་གི་མི་མེད་ལབ་ཀྱི་ལབ་ཀྱི་ལ། ཁོ་ལ་སྐད་གྲགས་ཆགས་པ་རེད། ཁོ་སྐད་གྲགས་བྱུང་བ་རེད། ཁོ་སྐད་གྲགས་ཡིན་མདོག་མདོག་བྱས་པ་རེད། ད་བྱུང་ཚར་རྗེས་ལ་ད་རིང་Gen Z་གི་འགྲིག་མ་སོང་ལབ་དེ་Gen Z་མ་རེད། སུ་དཱན་གུ་རུང་རེད་ལབ་ན་ཁོ་ག་ཚོད་ཉན་གི་འདུག་ད་ཁོ་རང་རང་གི་དང་པོ་Pradhan Mantri་བླངས་རེད། ཡང་ད་ལྟ་ཁོ་རང་རང་གི་མར་བབས་དགོས་ཡོད་ལབ་གོ། ཧ་གོ་སོང་ཨ། ད་ཕྱོགས་གཅིག་ནས་Sanduk Ruit་གི་མིང་སླེབས་འདུག་ཁོ་Barbara Foundation་ཡིན་ན་ཅིག་པེ་ཤག་ཟ་འདུག་ལབ་གོ་རེད། ཁོ་པེ་ཤག་ཟ་ན་ཟ་མ་ཟ་ན་མ་ཟ། Barbara Foundation་དེ་ག་རེ་ཡིན་མེད་ཁོ་རང་ཚོ་ཧ་གོ་གི་ཡོད། ཁོ་རང་ཚོ་རྒྱུ་པ་རྒྱུ་མཚན་ཡག་པོ་ཡོད་ལབ་གོ་རེད། ཕྱི་ལོགས་མི་གི་པེ་ཤག་ད་ག་སེ་སྤྲད་ཀྱི་མ་རེད། གལ་སྲིད་ཁ་ཤས་ཅིག་དངོས་གནས་ལྷག་བསམ་རྣམ་དག་ངང་ནས་སྤྲད་པ་ཡིན་ན་ཡང་ཁ་ཤས་ཅིག་གིས་རྐང་བཙུགས་ནས་ཀྱག་ཀྱག་བྱེད་ཀྱི་རེད། དེ་འདྲས་ཀྱི་པེ་ཤག་སླེབས་ས་གི་རྒྱུ་པ་རྒྱུ་མཚན་ང་ཚོ་ལ་offer་སླེབས་ཀྱི་ཡོད་རེད། ང་ཚོ་ཡ་བྱེད་ཀྱི་མེད། ག་ལབ་ན་སང་ཉིན་མ་འོངས་པ་ལ་ག་རེ་ལབ་འདོད་ཡོད་ཅི་ཧ་གོ་ལས་བྱ། ཧ་གོ་སེ། འདི་offer་སླེབས་ཀྱི་ཡོད་རེད་ད། ང་ཚོ་ལ་སླེབས་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཡ་བྱེད་ཀྱི་ཡོད་མ་རེད། ག་ལབ་ན་སང་ཉིན་རྒྱ་མི་གི་རྒྱུག་ཁྱི་རེད་ལབ་ཡ་ཉེན་ཁ་ཡོད་རེད། སང་ཉིན་གཅིག་རེད་ལབ་ཡ་ཡོད་རེད། སང་ཉིན་ཨ་དང་བ་དི་ལ་རེད་ལབ་ཡ་ཉེན་ཁ་ཡོད་རེད། སོ་སོ་གི་དཀའ་ལས་ཁྲག་དང་རྣག་བསགས་རྒྱུ་ཡིན་ན་དེ་ཡག་པོ་ཡོད་རེད། དེ་མ་ཟད་པ་གཞན་པ་མི་གི་རྒྱུ་ལག་པ་འཐམ་ཡ་ཟེར་དེ་དཔེ་ཞེད་སྣང་གི་སྐད་ཆ་རེད་ལབ་དེ་རྒྱུ་མཚན་ཁོ་རང་ད་ག་རང་རེད། ད་ད་རིང་བྲོས་ཀྱི་འདུག་བ། ཧ་གོ་སོང་ཨ། ད་Sanduk Ruit་འདྲ་བོ་མི་འདྲ་བོ་ཡིན་པ་ཡིན་ན་མི་ཁོ་དངོས་གནས་མི་མང་པོ་ཅིག་གི་མིག་བཟོ་མཁན་མི་རེད། མི་མང་པོ་ཅིག་ལ་ཕན་ཐོགས་མཁན་མི་རེད། མི་ཡག་པོ་ཞིག་རེད། ད་ད་རིང་ཁོ་རང་གི་མིང་འདྲ་བོ་ཅིག་བྲོས་འདུག་ལབ་དུས་ག་ལ་དེ་ང་ཚོ་སློབ་སྦྱོང་སྦྱང་དགོས་ཡ་གི་དུས་ཚོད་སླེབས་ཡོད་རེད་ད། ཧ་གོ་སོང་ཨ། མི་དེ་འདྲའི་ཡག་པོ་ཅིག་ལ་ནག་པོ་བཟོ་གི་འདུག་ལབ་དུས་ག་ལ་མི་ཁོ་ཡག་པོ་ཡིན་པ་ཙམ་ལ་ཁོ་གི་རྒྱབ་ལྗོངས་དང་དེ་ཚོ་ཡག་པོ་ཡིན་དགོས་ཡ་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། མི་ཁོ་གི་ག་རེ་བྱས་པ་དེ་ཡག་པོ་རེད། མིའི་ཁོག་པ་ནང་ལ་ཐར་གྱི་མ་རེད་ལབ་དེ་ངས་ལབ་སོང་ཨ། མི་ཁོ་ཡག་པོ་རེད་ད། ཁོ་གི་དངོས་གནས་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་ག་ལབ་དགོས་རེད། བ་སྟི་དང་བ་སྟི་སྡེ་བ་ལ་འགྲོ་ནས་ཁོ་གི་མི་མང་པོ་ཅིག་ལ་ཕན་ཐོགས་ཡོད། ཡིན་ན་ཡང་ ཁོས་ཀྱི་བརྒྱུད་ལམ་ནས་སུ་དང་སུ་འབྲེལ་བ་བྱེད་ག་སླེབས་ཀྱི་འདུག་ག་འདྲ་ག་འདྲ་འབྲེལ་བ་བྱེད་ག་སླེབས་ཀྱི་འདུག་དེ་ཚོ་གཟབ་གཟབ་བྱེད་དགོས་ཡ་རེད་ད། དེ་དངོས་ཡོད་གནས་ཚུལ་རེད་ད། ད་ཁོ་རང་ཚོས་ལབ་ཀྱི་འདུག་ཨ། Free Tibet Movement མ་ང་ལ་མིང་བླུགས་ཤག་ཅིག་ཅིག་ཅིག་ལབ་ཀྱི་འདུག་ཨ། त्यसो भए त तिमीलाई केही थाहै छैन रहेछ नि बाबु ལབ་རེད་ཨ། यो Free Tibet Movement र यो के अरे Gen Z ལབ་ཡ་དང་यो colour revolution ལབ་ཡ་དང་यसको थ्रुबाट के के हुँदैछ त्यो सँगै सँगै མི་མང་ཚོ་གི་བརྒྱུད་ནས་ཡུ་ཊུབ་བཟོས། རིལ་བཟོས། ཊིག་ཊོག་བཟོས། ཡ་ཡུ་མ་ཡུ། Everyone is involved. ཧ་གོ་སོང་ཨ། Not just one or two. Everyone is involved. ཧ་གོ་གི་ཡོད་ན། Now it's time to stop all of this. ཧ་གོ་གི་ཡོད་ན། སྐད་ཆ་འདི་རེད། ད་ག་རང་ཡིན།